ལོ། ཨ་ནི་ཐད་གཏོང་དེ་འགྲིག་སོང་། འདི་ཡིན་དུས་ཙམ་པ་ང་ཚོ་དབུ་འཛུགས་ཞུ་ཆོག་ཅེས་ཞུ་ཡས་ཡིན། ཨ་ནི་དབུ་འཛུགས་མ་ཞུ་སྔོན་ལ་ཡ་ཨ་ནི་སྤུ་གུ་ཆུང་ཆུང་ཅིག་གིས་གུ་རུ་སྐལ་བཟང་ཕུན་ཚོགས་ལགས་ཀྱི་ལོ་རྒྱུས་མདོར་བསྡུས་ཅིག་སྒྲོག་སྦྱང་ཞུ་ཡས་ཡིན། འདི་ནས་གུ་རུ་སྐལ་བཟང་ཕུན་ཚོགས་ལགས་ཀྱི་གཏམ་བཤད་དེ་ཚོ་དབུ་འཛུགས་ཞུ་གི་ཡོད། ཐུགས་རྗེ་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་18པའི་བྱང་ཨ་རིའི་སྤྱི་འཐུས་འོས་མི་གུ་རུ་སྐལ་བཟང་ཕུན་ཚོགས་ལགས་ཀྱི་ལོ་རྒྱུས་མདོར་བསྡུས། བོད་ལ་དུས་འགྱུར་བྱུང་བའི་རྗེས་བལ་ཡུལ་ཤར་ཁུམ་དུ་གནས་སྡོད་བྱས། ངའི་ཕ་མས་ངའི་བུ་ཕྲུག་ཚོ་གསོ་སྐྱོང་སོགས་ཀྱི་དཀའ་ངལ་ཤིན་ཏུ་ཆེ་བའི་སྐབས་དེར་གོང་ས་མཆོག་ལ་ཕུལ་བ་ཡིན་གསུངས་ཏེ་རྒྱ་གར་རྡ་རམ་ས་ལར་ཕུལ་བཞག་པའི་བུ་ཕྲུག་ཉམ་ཐག་རང་ལོ་3ལོན་པ་དེ་གུ་རུ་སྐལ་བཟང་ཕུན་ཚོགས་ཡིན། གོང་ས་མཆོག་དང་བཙན་བྱོལ་བོད་གཞུང་གི་བཀའ་དྲིན་ལ་བརྟེན་ནས་པན་ཇབ་གཙུག་ལག་སློབ་གྲྭ་ཆེན་པོ་ནས་དཔལ་འབྱོར་རིག་པའི་སློབ་སྦྱོང་རིགས་གཅིག་རྐང་འཛིན། MA in Economics དང་ཧ་རི་ཡ་ན་གཙུག་ལག་སློབ་གྲྭ་ཆེན་མོ་ནས་ཆེས་མཐོའི་འཛིན་སྐྱོང་སློབ་སྦྱོང་། Postgraduate Studies in Management མཐར་སོན་བྱུང་། 2001ནས་2007བར་ལོ་ངོ་6རིང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོའི་འགན་འཁུར་ཞུས། 2001ལོར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་འདེམས་ཐོན་གྱིས་ཚོགས་གཙོའི་ཐོག་མའི་དམ་བཞེས་གནང་། མི་ལོ་30སྔོན་རང་གི་མི་ཚེ་གནས་སྟངས་ཤིན་ཏུ་ཉམ་ཐག་པའི་སྐབས་གོང་ས་མཆོག་ལ་ཕུལ་བའི་ཚུགས་སྐུ་དེ་ད་ཆ་འཐབ་ཕྱོགས་གཉིས་ལྡན་ཤེས་ཡོན་དང་ལྷག་བསམ་གྱི་ཕོངས་པ་མེད་པར་བོད་རྒྱལ་ཁབ་དང་མི་རིགས་ཀྱི་རང་དབང་སླར་གསོའི་ཆེད་ལེགས་སྐྱེས་འབུལ་རྒྱུའི་དམ་བཅའ་བརྟན་པོ་ཡོད་པ། རང་ཉིད་ད་ལམ་བོད་རྒྱལ་ཁབ་དང་བོད་མི་རིགས་ལ་སླར་ཡང་ཕུལ་བ་ཡིན། ཞེས་ཚོགས་ཆེན་སྟེང་དམ་བཅའ་ཕུལ་ཡོད། ད་བར་རང་ཉིད་བདེ་སྡོད་སྐྱིད་སྡོད་ཀྱི་སྣང་བ་སྤངས་ཏེ་གོ་སྐབས་ནམ་བྱུང་བོད་མི་རིགས་ཀྱི་རང་དབང་ལ་འབད་མུས་ཡིན། དེང་འཛམ་གླིང་གང་སར་རང་དབང་འཐབ་རྩོད་ཀྱི་སྒྲོན་མེ་ཁྱབ་བཞིན་པ་དང་། རྒྱལ་ཁབ་མང་པོས་རྒྱ་ནག་དམར་པོའི་གཞུང་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་བཏང་དང་གཏོང་བཞིན་པའི་སྐབས་དང་གཅིག་བོད་རྒྱལ་ཁབ་དང་མི་རིགས་བཙན་བྱོལ་བོད་མིའི་གནས་སྟངས་བཅས་ལ་བསམ་གཞིག་ནན་པོ་བྱེད་རྩིས་ཀྱིས་ཤིན་ཏུ་གལ་ཆེ་དོན་ཆེ་སེམས་ནས་ད་ལམ་གུ་རུ་སྐལ་བཟང་ཕུན་ཚོགས་རང་ཉིད་2026སྐབས་18པའི་བྱང་ཨ་རིའི་སྤྱི་འཐུས་འོས་མི་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ཨ་ནི་ངོ་སྤྲོད་མདོར་བསྡུས་དེ་དུ་མཇུག་སྒྲིལ་བ་ཡིན་ལ། ཨ་ནི་ད་ལྟ་དངོས་གཞི་ང་ཚོ་གི་ས་གནས་ལ་ཡང་གདན་འདྲེན་ཞུས་པ་གི་བྱང་ཨ་རིའི་2026ལོའི་སྤྱི་འཐུས་འོས་མི་གུ་རུ་སྐལ་བཟང་ཕུན་ཚོགས་ལགས་ཀྱིས་དེ་ས་གནས་དུ་གཏམ་བཤད་གནང་གི་རེད། ཨ་ནི་གུ་རུ་སྐལ་བཟང་ཕུན་ཚོགས་ལགས་ཡང་ཆིབས་བསྒྱུར་གནང་རོགས་ཅེས་ཞུ་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཞབས་སྔོན་དུ་བཏང་སྟེ། གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་ཐོག་མར་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། སྤྱི་བཏང་ངས་མང་ཚོགས་ལ་ཡང་དེ་འདྲའི་བཀའ་མོལ་ཞུ་ཡས་ཀྱི་དུས་ཚོད་ཧ་ལས་པའི་མང་པོ་བྱུང་ཡོད་རེད། རྒྱ་བལ་འབྲུག་གསུམ་རེད། ལྷག་པར་དུ་འཛམ་གླིང་ཡུལ་གྲུ་ཆ་ཚང་ནང་ལོགས་ལ་ཡང་བོད་པའི་གནས་སྡོད་སྐབས་ལ་ཡང་། ཡིན་ནའི་ད་རིང་གི་ མང་ཚོགས་ལ་བཀའ་མོལ་ཞུ་ཡས་ཀྱི་དུས་ཚོད་འདི་ཆེད་དུ་ནས་གཟི་བརྗིད་ཆེན་པོ་ཡིན་བསྡད་པ་དང་། ཆེད་དུ་ནས་ང་ཚོ་ཚང་མ་ཞེ་པོ་ཅིག་དགའ་བོ་བྱེད་དགོས། སྤོབས་པ་བྱེད་དགོས། ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ནམ་རྒྱུན་ང་ཚོ་ས་ག་ཟླ་བའི་ཚེས་པ་15་ལ་ཡ་དགེ་བ་གཅིག་བཏང་པ་ཡིན་ན་འདི་སྟོང་འགྱུར་ལ་འགྲོ་གི་རེད་གསུང་གི་ཡོད་པ་ནང་བཞིན། ད་རིང་བོད་པའི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ང་རང་ཚོས་ལེགས་སྐྱེས་ཕུལ་ཐུབ་པའི་གི་གོ་སྐབས་འདི་ཆབ་སྲིད་ཀྱི་ངོ་བོའི་ཐོག་ནས་དངོས་གནས་འགྱུར་བ་སྟོང་འགྱུར་འགྲོ་ཐུབ་ཡ་ཅིག་རེད། འདས་པའི་ལོ་ལྔ་བཅུ་15འི་ནང་ལོགས་ལ་ཡ། བོད་མིའི་གནས་སྟངས་རེད། ལྷག་པར་དུ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་དཀའ་ངལ་བྱུང་པ་འདི། ད་ང་ཚོ་དཀྱུས་མའི་ཚིག་ལ་ཞུས་པ་ཡིན་ན་ང་ཚོ་ག་རེ་ཟེར་དགོས་རེད། དཀའ་ངལ་ཞེ་པོ་བྱུང་བ། སེམས་ཚོར་ཞེ་པོ་བྱུང་བསྡད་པ། སེམས་ཚོར་དང་དཀའ་ངལ་བྱུང་བསྡད་པ་འདི་ད་རིང་གི་དུས་ཚོད་འདི་ལ་ཡ། སེམས་ལ་སྤོབས་པ་ཆེན་པོའི་ཐོག་ནས་འདི་འདྲའི་གི་དཀའ་ངལ་ཅིག་སེལ་ཡས་ཀྱི་ལམ་ཁ་ཅིག་སོ་སོའི་ལག་པ་ཡོད་བསམ་པའི་གི་ལྡེ་མིག་འདི་སླེབས་ཡོང་གི་རེད་ད། ནམ་རྒྱུན་ཡིན་པ་ཡིན་ན་ད་ག་རེ་བྱེད་དགོས་རེད། ང་ཚོ་ཡིན་ན་སྡུག་སྐད་ཤོར་བ་རེད། སྡུག་སྐད་རྐྱང་རྐྱང་རྒྱབ་བྱས་འདིས་འགྲིག་གི་མི་འདུག་ཕ་གིས་འགྲིག་གི་མི་འདུག་ཡིན་ན་འདི་འདྲའི་གི་དཀའ་ངལ་འདི་སེལ་ཡས་ཀྱི་ལམ་ཁ་ཅིག་རྙེད་ཀྱི་ཡོད་མ་རེད། ད་ད་ལྟ་སྤྱི་འཐུས་ཀྱི་འོས་བསྡུ་སླེབས་ཡོང་བར་སྲིད་སྐྱོང་གི་འོས་བསྡུ་ལ་ཕེབས་པའི་སྐབས་ལ་ཡ། མང་ཚོགས་ཁྱེད་རང་ཚོའི་ཕྱག་ལ་ཡ་འོས་ཤོག་བླུག་ཡ་ཡོད་བསྡད་པ་འདི། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། སྲིད་སྐྱོང་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཡིན་པ་ཡིན་ནའི་རེད། འདི་ལ་འགྱུར་བ་བཏང་དང་མ་བཏང་། ད་ལྟ་བར་དུ་བྱུང་བསྡད་པའི་གི་ང་ཚོའི་སེམས་ཚོར་འདི་འགྱུར་བ་དགོས་ཀྱི་ཡོད་དམ་མེད། འདི་ཐག་གཅོད་བྱེད་ཡས་ཀྱི་དུས་ཚོད་ཡིན་ཙང་སེམས་ནང་ལ་དགའ་བོ་ཞེ་པོ་ཅིག་དཔེར་ན་མི་ཞེ་པོ་ཅིག་གྲོད་ཁོག་ལྟོགས་བསྡད་མཁན་ཅིག་གི་ཨམ་ཕྲག་ནང་ལ་དངུལ་ཡོད་བསྡད་པ་དང་མདུན་ལ་ཟ་ཁང་ཡོད་པ་ནང་བཞིན། གྲོད་ཁོག་ལྟོགས་པའི་སེམས་ཁྲལ་བྱེད་མ་དགོས་ཡས། ཡིན་ན་ཡང་ཁ་ལག་ཟ་ཡས་དངུལ་དང་ཁ་ལག་ཡོད་པའི་དགའ་ཚོར་སྐྱེ་དགོས་ཡས་ནང་བཞིན། ད་རིང་དུས་སྐབས་དེར་ང་ཚོ་དཀའ་ངལ་འདི་གས་བརྗེད་བྱས། ད་དཀའ་ངལ་སེལ་ཡས་ཀྱི་ནུས་པ་འདི་ཡོད་བསམ་པའི་གི་དགའ་ཚོར་བྱེད་དགོས་པའི་དུས་ཚོད་ཡིན་ཙང་། ངའི་མི་ཚེའི་ནང་ལོགས་ལ་ཡ་འདི་འདྲའི་དུས་སྐབས་འདི་ཆེས་ཉུང་ཉུང་བྱུང་སོང་། ད་རིང་དུས་སྐབས་འདི་འདྲའི་ཡོང་པའི་སྐབས་ལ་ཡ་ཞེ་པོ་ཅིག་དགའ་བོ་འདུག་རྣམ་པ་ཚོ་དེར་ཕེབས་པའི་སྐབས་ལ་ཡ་རྣམ་པ་ཚོ་འདི་རེད། ངའི་ངོས་ནས་ཡིན་ནའི། བཙན་བྱོལ་ལ་འཚར་ལོངས་བྱས་པ་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ཤེས་ཡོན་གྱི་གནས་ཚད་ཧང་སང་ཡས་ཅིག་བྱུང་ཡོད་རེད། ཆབ་སྲིད་ཀྱི་གནས་ཚད་དུས་ཡུན་མང་པོའི་ནང་ལོགས་ལ་ཡ། བཙན་བྱོལ་སྤྱི་ཚོགས་ནང་ལོགས་ཡིན་ན་རེད། རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཡིན་པ་ཡིན་ན་རེད། སོ་སོའི་མི་མང་ཧ་གོ་ཡས་ཀྱི་གནད་དོན་ཡིན་པ་ཡིན་ན་རེད། སོ་སོའི་དབུ་ཁྲིད་ཡག་པོ་ཅིག་ཧ་གོ་དགོས་ཡས་གནད་དོན་ཡིན་པ་རེད། སྤྱི་ཚོགས་ནང་གི་དཀའ་ངལ་ག་པར་བལྟས་པ་ཡིན་ན་སོ་སོས་ད་ལྟ་བལྟས་པའི་སྐབས་ལ་ཡ། དཀའ་ངལ་དེ་འདྲས་ཅིག་ཡོང་དུས་དཀའ་ངལ་སེལ་ཡས་ནུས་པ་ད་ཡོད་བསམ་བསམ་རབ་ཅིག་དེ་འདྲས་ཀྱི་ཅིག་ང་རྒྱལ་དང་ཕྲག་དོག་དབང་དུ་ཕྱིན་པའི་སྤོབས་པ་དང་མ་རེད་དེ། དབུ་ཁྲིད་ཀྱི་བཀའ་དྲིན་དང་སྤྱི་ཚོགས་ཀྱི་བཀའ་དྲིན་གྱིས་དེ་འདྲའི་སེལ་ཡས་ཀྱི་ནུས་པ་ཅིག་འདུག་བསམ་བསམ་གྱི། འདིའི་ཐོག་ནས་རྣམ་པ་ཚོའི་མདུན་ལ་བཅར་དུས་ཙམ་པ་དགའ་བ་ཞེ་པོ་ཅིག་ལྷག་པར་དུ་མི་མང་ཚོ་བཅར་བའི་སྐབས་ལ་ཡ། ཅིག་མི་མང་གི་དཀའ་ངལ་ཡོད་པ་དེ་ངས་དཀའ་ངལ་སེལ་གྱི་ཡིན་ཞུ་ཡའི་གནད་དོན་མ་ཡིན་པ། རྣམ་པ་ཚོའི་དཀའ་ངལ་དེ་ངའི་དཀའ་ངལ་ཡིན་བསྡད་པ། ང་རང་ཚོ་དཀའ་ངལ་གཅིག་པ་གཅིག་རྐྱང་ཡིན་བསྡད་པ། ཡིན་ན་ཁྱད་པར་དེ་རྣམ་པ་ཚོ་ཚང་མ་ཡ་གི་གྲོས་ཚོགས་ཕེབས་ཐུབ་ཀྱི་མ་རེད། གྲོས་ཚོགས་ནས་བྱང་ཨ་རི་ནས་སྤྱི་འཐུས་གཉིས་བདམས་དགོས་ཀྱི་ཡོད་རེད། རྣམ་པ་ཚོས་ཚབ་བྱས་རྗེས་ང་རང་ཚོ་སྤྱི་ཡོངས་ཀྱི་དཀའ་ངལ་འདི། མི་མང་གི་མངོན་འདོད་གཞི་བཟུང་སེལ་ཐུབ་ཡས་དང་། བཙན་བྱོལ་གྱི་དཀའ་ངལ་སེལ་ཐུབ་ཡས། བླ་མའི་དགོངས་གཞི་སྒྲུབ་ཐུབ་ཡས། བོད་དོན་བདེན་མཐའ་གསལ་ཡས་ལ་ལེགས་སྐྱེས་ཕུལ་ཐུབ་ཡས་ཀྱི། ངས་རྣམ་པ་ཚོ་ཚབ་བྱས་ནས་ཞུ་ཐུབ་ཀྱི་རེད་བསམ་པའི་གི་གདེང་ཚོད་ཐོག་ནས་རྣམ་པ་ཚོ་ལ་ཡ་བཅར་གྱི་ཡོད་རེད། རྒྱུན་དུ་ནས་མང་ཚོགས་ཀྱི་ངོས་ནས་ཡིན་ནའི་རེད། ད་རིང་སྤྱི་འཐུས་ཀྱི་འོས་འདེམས་འདི་སྐབས་ལ་ཡ། སྲིད་སྐྱོང་གི་འོས་བསྡུའི་སྐབས་ལ་ཡ། ནམ་རྒྱུན་བསམ་བསྡད་ཡས། ནམ་རྒྱུན་བཤད་བསྡད་ཡས་འདི། ད་རིང་ལག་ལེན་འཁེལ་ཡས་མི་མང་གི་ཕྱག་ལས་ཕེབས་ཀྱི་ཡོད་རེད། སྤྱི་འཐུས་ལངས་མཁན་ཚོ་ང་ལྟ་བུ་ཅིག་ཡིན་པ་ཡིན་ནའི་ནམ་རྒྱུན་བསམ་བསྡད་ཡས་ནམ་རྒྱུན་བཤད་བསྡད་ཡས་འདི། ད་སྤྱི་ཚོགས་ཀྱི་དཀའ་ངལ་སེལ་ཐུབ་ཡས་ལ་སོ་སོས་ཉམས་མྱོང་གི་ཐོག་ནས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་བློས་བཏང་ག་རེ་བྱེད་དགོས་ཀྱི་ཡོད་ན། འདི་འདྲས་ཀྱི་ཆེ་ཆུང་ཅིག་མ་གཏོགས་ལེགས་སྐྱེས་ཕུལ་ཐུབ་ཀྱི་རེད། ངས་མ་བྱས་ན་སུས་བྱས་བསམ་བསམ་ར་བ་ཅིག་ངས་མ་བྱས་ན་ལས་རྒྱུ་འབྲས་འགྲོ་གི་མ་རེད་བསམ་བསམ་གྱི་དང་དུ་དགའ་བའི་ཐོག་ནས་མང་ཚོགས་ལ་ཡང་ང་ཚོས་འདི་ཞུ་གི་ཡོད་རེད། སེམས་ཁྲལ་ང་ཚོ་ཚང་མ་ལ་ཡོང་གི་ཡོད་རེད། དཀའ་ངལ་ང་ཚོ་ཚང་མ་ལ་ཡོད་རེད། ཡིན་ན་དཀའ་ངལ་ཡོད་ཚད་ཚང་མ་ལ་ཡ། ཨ་ནི་ག་སོ་རེད། ང་ཚོ་ལ་མ་སོང་ནས་དཀའ་ངལ་ཤེས་པ་ཙམ་གྱིས་འགྲུབ་པ་མ་ཡིན་པ། དཔེར་ན་ང་སྤྱི་འཐུས་ལངས་མཁན་ང་ལྟ་བུ་གཅིག་གིས་བློས་བཏང་བྱེད་ཀྱི་ཡིན། མང་ཚོགས་ཀྱི་འདོད་དོན་སྒྲུབ་ཐུབ་པ་བྱེད་ཀྱི་ཡིན། རྒྱལ་བའི་བཀའ་བཞིན་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར་དུས་ཙམ་པ། བློས་བཏང་བྱས་པའི་རྒྱབ་ལྗོངས་དེ་ལ་ཡང་དོན་དག་ཅིག་ཆེ་ཆུང་ལས་མ་གཏོགས་པའི་དོན་དག་ཅིག་སྒྲུབ་ཀྱི་ཡོད་པ་སོ་སོ་ཡིད་ཆེས་ཡོད་ཙང་། མང་ཚོགས་མདུན་ལ་ཡང་ངས་བྱེད་ཀྱི་ཡིན། ངས་བློས་བཏང་གི་ཡིན། ང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཀྱི་གནད་དོན་འདི་རེད། ད་སྤྱི་འཐུས་ཅིག་ཡིན་ངོ་བོའི་ཐོག་ནས་སྤྱི་ཡོངས་ཀྱི་ད་འདི་འདྲས་ཀྱི་བགྲོ་གླེང་མང་པོ་ཞུས་ཚར་དུས་མི་མང་ཚོས་སྤྱི་འཐུས་བཞེངས་མཁན་ཅིག་གིས་ བཀའ་མོལ་ག་རེ་གནང་གི་རེད་ཧ་ལམ་ཧ་ལམ་མི་མང་ཚོས་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ན་གཅིག་མདོར་བསྡུས་རབ་ཞུས་པ་ཡིན་ན། གནས་ཚུལ་དང་པོ་དེ། གོང་ས་མཆོག་གི་མཚན་གནས་སྲུང་སྐྱོབ་ཟེར་ཏེ། ངའི་མི་རབས་དང་ངའི་ལོ་ཚོད་ཚོས་གོང་ས་མཆོག་གི་མཚན་གནས་སྲུང་སྐྱོབ་ཟེར་མཁན་དེ་ང་ཚོས་བསམ་ཞིབ་བྱས་པའི་སྐབས་ལ་ཡ། ཏོག་ཙམ་ལྷོད་ཡངས་ཡོད་རེད། ལྷོད་ཡངས་ག་རེ་བྱས་ནས་ཡོད་རེད་ལབ་ཡིན་ན། མི་ཚེ་བརྒྱུད་རིམ་ནང་ལོགས་ཡ། རེད་བ། གོང་ས་མཆོག་གི་མཚན་གནས་ཟེར་དུས་ཙམ་པ་གོང་ས་མཆོག་འཚོ་ཞིང་བཞུགས་པའི་སྐབས་ཀྱི་གོང་ས་མཆོག་གི་མཚན་གནས་དང་འདས་པའི་གོང་ས་མཆོག་གི་ལོ་རྒྱུས་ཙམ་མ་གཏོགས། མ་འོངས་པའི་གི་གོང་ས་མཆོག་གི་མཚན་གནས་ལ་ང་ཚོ་དེ་ག་གི་གོམས་གཤིས་དང་འདི་མེད་བསྡད་པ་ཅིག་རེད། ཡིན་ན་ཡང་། མ་འོངས་པ་ལ་ང་ཚོས་བལྟས་པ་ཡིན་ན་ལྷག་པར་དུ། ཡང་སྲིད། སྐུ་ཕྲེང་15་པ་ཡང་སྲིད་གནད་དོན་གྱི་ཐོག་ལ་ད་འདི་འཛམ་བུ་གླིང་གི་ནང་ལོགས་ལ་གནད་དོན་དེང་སང་གལ་ཆེ་ཤོས་ཅིག་རེད། རྒྱ་མིའི་ངོས་ནས་བལྟས་པ་ཡིན་ན་ཡང་མ་འོངས་པ་ལ་ལོ་50འི་ནང་ལ་ཁོ་ཚོས་གྲ་སྒྲིག་བྱེད་ས་ལམ་ཁ་འདི་རེད་ད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་ན་བཙན་བྱོལ་སྤྱི་ཚོགས་ལ་དཀྲུག་ཤིང་རྒྱག་མཁན་ཚོས་ལག་པ་འཆང་ས་དང་འོ་ཡ་འགལ་ཟླ་བྱེད་ས་ཀྱི་ལས་འགུལ་ལྟེ་བ་དེ་ད། འདིའི་སྒང་ལ་སླེབས་ཡོང་གི་ཡོད་རེད། མ་འོངས་པ་སྐུ་ཕྲེང་15་པ་ངོས་འཛིན་བྱེད་ཡས་ཀྱི་ཐད་དེ་ལ་ཡ། འདིའི་ཐོག་ལ་སྤྱི་འཐུས་སུ་བཞེངས་ཀྱི་ཡོད་པ་ཡིན་ན་ཡང་། རེད་བ། མ་འོངས་པ་སྐུ་ཕྲེང་15་སྤྱི་བཏང་། རྒྱ་མིས་སྔོན་མ་བོད་ལ་བཙན་འཛུལ་བྱས་པའི་སྐབས་ལ་ཡ། ཨ་ནི། རྒྱ་ནག་དམག་མི་གིས་59་ལོར་བཙན་འཛུལ་བྱས་ཚར་བ་ཡིན་ཟེར་མའོ་ཙེ་ཏུང་ལ་ཡ་ཁ་པར་བཏང་དུས་ཙམ་པ་མའོ་གིས་ཨ་ནི་ཏཱ་ལའི་བླ་མ་ག་རེ་བྱས་སོང་། ཏཱ་ལའི་བླ་མ་ཨ་ནི་བྲོས་ཚར་བཞག་ཟེར་དུས་ཙམ་པ་ཨ་ནི་ཁྱེད་རང་ཚོ་བཙན་འཛུལ་བྱས་ཐུབ་བཅིངས་འགྲོལ་བཏང་ཐུབ་ཡོད་མ་རེད་ལབ་པ་ནང་བཞིན་ད་ལྟ་ཡི་རྒྱ་མིའི་སྲིད་བྱུས་འདི་གང་ལྟར་བོད་མི་ཚོ་ལ་ཡ་བོད་ལ་ཡོད་པའི་བོད་མི་ཚོ་ལ་ཡ་སྡུག་སྦྱོང་ག་ཚོད་བཏང་པ་ཡིན་ན་ཡང་སྲིད་བྱུས་ག་ཚོད་འགྱུར་བ་བཏང་པ་ཡིན་ན་ཡང་ཇི་སྲིད་བར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་འཚོ་ཞིང་བཞུགས་པ་དང་ད་ག་ནང་བཞིན་གྱི་བོད་པའི་ཆོས་དང་རིག་གཞུང་གནས་གནས་བར་དུ་དེ་གས་བརླག་ཁེལ་ས་མ་རེད་བསམ་ནས་མ་འོངས་པ་སྐུ་ཕྲེང་15་པ་འདི་ད་ལྟའི་པཎ་ཆེན་རིན་པོ་ཆེ་གི་གནས་བབ་ནང་བཞིན་བཟོ་དགོས་བསམ་པའི་འཆར་གཞི་དེ་བརྒྱ་ཆ་100་རེད་ད། འཛམ་བུ་གླིང་གི་ནང་ལ་མ་འོངས་པའི་དམག་ཆེན་གསུམ་པ་ཡོང་ན་ཆུ་དང་སྣུམ་གྱིས་ཡོང་གི་རེད་ལབ་པ་ནང་བཞིན་མ་འོངས་པ་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་ན། མ་འོངས་པའི་རྒྱལ་བ་རིན་པོ་ཆེ་དེ་ལ། འདས་པའི་ཁྱེད་རང་ཚོ་གྲོས་ཚོགས་ནང་གཟིགས་པ་ཡིན་ན་འདས་པའི་གྲོས་ཚོགས་ནང་དེ་བྱུང་ཚར་ཡོད་རེད། དགའ་ལྡན་ཕོ་བྲང་ལ་ཡ་སྐྱོན་འཛུགས་དང་གཞི་མེད་སྐྱོན་འཛུགས་དང་དགའ་ལྡན་ཕོ་བྲང་ལ་ཟུར་ཟ་དང་དེ་གས་དཔེ་ཤུགས་ཆེན་པོ་བྱུང་ཡོད་རེད། དེ་གས་དེ་བྱུང་ཡས་ཀྱི་གནས་ཚུལ་དེ་དཔེར་ན་དགའ་ལྡན་ཕོ་བྲང་གི་ངོས་ནས། མ་འོངས་པའི་ཡང་སྲིད་ཀྱི་གནད་དོན་འདི་དགའ་ལྡན་ཕོ་བྲང་ནས་ཐག་གཅོད་གནང་གི་ཡིན་གསུང་ཡས་འདི། དེ་ཚོ་ལ་གཞི་བཞག་པའི་ཐོག་ང་ཚོའི་མ་འོངས་པ་ང་ཚོའི་གྲ་སྒྲིག་ག་འདྲ་ཞིག་དགོས་རེད་ལབ་ན། མ་འོངས་པའི་ཡང་སྲིད་འདི་དགའ་ལྡན་ཕོ་བྲང་ནས་ཐག་གཅོད་གནང་པ་འདི་ལ་རྒྱ་གཅིག་ཕྱོགས་གཅིག་གིས། ད་ལྟའི་རྒྱལ་བ་རིན་པོ་ཆེ་ལ་ང་ཚོས་རེད་བ། བོད་ནང་དང་བོད་ཕྱི་ལ་ཡང་ཡིད་ཆེས་བློ་གཏད་ཡོད་པ་ནང་བཞིན་མ་འོངས་པ་ཅིག་ང་ཚོས་བརྒྱ་ཆ་100་ཡོང་ཐུབ་པ་དགོས་ཀྱི་ཡོད་པ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། སྤྱི་འཐུས་གཅིག་གི་ངོ་བོའི་ཐོག་ནས་མ་འོངས་པ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་རེད། གྲོས་ཚོགས་ཕྱི་ལ་ཡིན་པ་ཡིན་ན་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་ཟེར་མཁན་དེ་རྒྱལ་བ་རིན་པོ་ཆེ་ད་ལྟ་རྒྱལ་བ་རིན་པོ་ཆེ་མེད་དུ་མི་རུང་བ་ང་ཚོ་ལ་ཡིན་དང་ཡིན། མ་འོངས་པ་ལ་ཇི་སྲིད་བར་དུ་བོད་པའི་གི་བདེན་མཐའ་མ་གསལ་བར་དུ། ཇི་སྲིད་བར་དུ་ང་ཚོ་གཞིས་བྱེས་མཉམ་འཛོམས་མ་ཡོང་བར་དུ་རྒྱལ་བ་རིན་པོ་ཆེ་ལྟ་བུ་ཅིག་མེད་ན། བོད་མིའི་འཐབ་རྩོད་གནས་དང་མ་བསྡད། ཆིག་སྒྲིལ་གྱི་ནུས་པ་བྱུང་དང་མ་བྱུང་ད་ག་རང་ལ་རག་ལས་པ་ཡིན་ཙང་། མ་འོངས་པ་ཇི་སྲིད་བོད་བདེན་མཐའ་མ་གསལ་བར་དུ་རྒྱལ་བ་རིན་པོ་ཆེ་གི་མཚན་གནས་དེ་དགོས་ཀྱི་ཡོད་རེད། དགའ་ལྡན་ཕོ་བྲང་གནས་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་སྲུང་སྐྱོབ་བྱེད་དགོས་ཡ་ལ། སྤྱི་འཐུས་གཅིག་གིས་མ་འོངས་པ་ལ་སྤྱི་འཐུས་འདི་ད་འདི་ལ་ཞེ་པོ་ཅིག་གཟབ་གཟབ་བྱེད་དགོས་ཡ་དང་ཞེ་པོ་ཅིག་གི་ཐོག་ནས་འདི་བྱེད་དགོས་ཡ་རེད། ང་ལྟ་བུ་ཅིག་རྣམ་པ་ཚོས་དེ་འདྲའི་སྤྱི་འཐུས་ཀྱི་ཞབས་ཕྱི་ཞུ་བའི་གོ་སྐབས་རག་པ་ཡིན་ན། དེའི་ཐོག་ལ་ཆད་ལུས་མེད་པ་ཅིག་ཕྱི་དང་ནང་དང་ག་བ་ཡིན་པ་ཡིན་ན་ཡང་དེ་ཚོ་ལ་ཡང་གདོང་ལེན་འདི་མཐའ་གཅིག་ཏུ་བྱེད་ཀྱི་ཡིན། དམ་བཅའ་གཅིག་འདི་རེད། གཉིས་པ་འདི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་དགོས་ཡ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཆེད་དུ་ཡང་བསྐྱར་ང་ཚོ་ངའི་ལོ་ཚོད་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ལྟ་སྟངས་ཅིག་ཡོད་རེད་པ། འདི་ཁྱད་མཚར་པོ་ཡོད་རེད། གང་ཞུ་ན་བཙན་བྱོལ་ང་ཚོ་འཚར་ལོངས་བྱས་པའི་དཔེར་ན་ང་ལྟ་བུ་ཞིག་འཚར་ལོངས་བྱས་པའི་སྐབས་ལ་ཡ། བཙན་བྱོལ་སྒྲིག་འཛུགས་ཁོ་རང་མཉམ་པོ་འཚར་ལོངས་བྱས་པ་རེད། རྒྱལ་བ་རིན་པོ་ཆེ་སྐུ་ན་གཞོན་གཞོན་ཡིན་དུས་ནས་ང་ཚོས་ཅིག་མཉམ་འཁྲིད་བྱས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་དུས་ཧ་ལམ་རྒྱལ་བ་རིན་པོ་ཆེ་དང་གཅིག་པ་གཅིག་པ་འདྲ་བོ་ཅིག་བརྩིས་ཡོང་ཡ་འདྲ་བོ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་དུས་ཙམ་པ་ཞེ་པོ་ཅིག་གིས་འདི་འདྲའི་ག་རེ་ཟེར་དགོས་རེད། གལ་ཆེན་པོ་ཡིན་པ་གང་ཞིག་ལ་དེ་ལ་ལྟ་སྟངས་དེ་རེད་བ། ཏོག་ཙམ་མ་འདྲ་བ་རེད་ཅོ་རེད། ད་ཡིན་ན་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ག་འདྲས་ལྟ་དགོས་རེད་ཟེར་ལབ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་མི་མང་ལ་གནང་ཚར་བའི་རྗེས་ལ་ཡ། ད། ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོའི་ལོ་རྒྱུས་མར་དྲངས་བྱས། གཉའ་ཁྲི་བཙན་པོ་ནས་མར་དྲངས་བྱས་ཆོས་རྒྱལ་མེས་དབོན་རྣམ་གསུམ། དེ་ནས་མར་དྲངས་བྱས་དགའ་ལྡན་ཕོ་བྲང་གི་ད་རྒྱུན་འཛིན་མཁན་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་རེད། མ་འོངས་པ་བོད་པའི་གི་དཀའ་ངལ་ཅིག་སེལ་དགོས་ཀྱི་ཡོད་ན་འདི་ནས་སེལ་དགོས་ཀྱི་རེད་ད། མ་འོངས་པ་བཙན་བྱོལ་གནས་དགོས་ཀྱི་ཡོད་ན་འདི་ནས་གནས་དགོས་ཀྱི་ཡོད་རེད། མ་འོངས་པ་གཞིས་བྱེས་མཉམ་འཛོམས་བྱེད་དགོས་ཀྱི་ཡོད་ན་འདི་གནས་དགོས་ཀྱི་ཡོད་རེད། བྱས་ཙང་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ད་འདི་སྲུང་སྐྱོབ་བྱེད་ཡ་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་ཟེར་དུས་ཙམ་པ་སྲིད་སྐྱོང་སྲུང་སྐྱོབ་བྱས་མ་བྱས་ཀྱི་གནད་དོན་ཞུ་གི་ཡོད་མ་རེད། བཀའ་བློན་དང་སྲིད་སྐྱོང་སུ་ཡང་ཡོང་སྲིད་ཀྱི་རེད། མཚམས་རེ་ཡར་ཙམ་ཡོང་གི་རེད། མཚམས་རེ་མར་ཙམ་ཡོང་སྲིད་ཀྱི་རེད། ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་མཁན་དེ་རྡོ་འདྲ་བོ་ཅིག་དེ་ལ་ཉེན་ཁ་ཡོང་གི་འདུག་ན། དེ་སྲུང་སྐྱོབ་བྱེད་དགོས་པ་དེ། སྤྱི་འཐུས་སྒེར་སོ་སོ་གི་མེད་དུ་མི་རུང་བའི་ལས་འགན་ཅིག་རེད། བྱས་ཙང་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་བཟོ་ཡས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཨ་ནི་ག་སོ་རེད་འགན་འཁྱེར་དགོས་ཟེར་ན་ག་རེ་གསུང་དགོས་རེད། འདི་གོ་བ་ལེན་དགོས་རེད་བ། ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་མཁན་དེ་ག་བ་མཚོན་གྱི་ཡོད་རེད་ལབ་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་སྲིད་སྐྱོང་དང་བཀའ་བློན་གྱི་གནད་དོན་གསུང་གི་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་རྡ་རམ་ས་ལའི་ཁང་པར་གསུང་གི་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་གསུང་གི་ཡོད་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་གསུང་གི་ཡོད་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྨང་གཞི་འདི། ཁང་པའི་རྩིག་གཞི་འདི་ག་བ་རེད་ཟེར་ན། ད་ལྟ་ང་ཚོའི་དམངས་གཙོའི་ལམ་ལུགས་ལ་འགྲོ་ཡས་ཀྱི་ལམ་ལུགས་འདི་རེད། བྱས་ཙང་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། ང་ཚོ་ད་ལྟ་ཡོད་པའི་དམངས་གཙོ་འདི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། བཙན་བྱོལ་ལ་ཡོད་པའི་དམངས་གཙོ་འདི། བྱས་ཙང་བཙན་བྱོལ་ལ་ཡོད་པའི་དམངས་གཙོ་འདི་སྲུང་སྐྱོབ་བྱེད་དགོས་ཡོད་ན། ད་བཙན་བྱོལ་ཡུལ་ལ་ཡོད་པའི་དམངས་གཙོ་འདི་ད་ལྟ་གནས་སྟངས་ག་འདྲའི་ཅིག་ཡོད་རེད། དཀའ་ངལ་ག་ཚོད་འདུག་མ་འོངས་པ་ལ་དཀའ་ངལ་ག་ཚོད་ཡོང་ས་རེད། ད་འདི་མ་འོངས་པའི་སྤྱི་འཐུས་སུ་ཕེབས་ཀྱི་ཡོད་པ་ཡིན་ན་ཤིན་ཏུ་ནས་གལ་ཆེན་པོ་རེད། ད་ལྟ་ང་ཚོའི་སྤྱི་འཐུས་ཀྱི་སྒྲོམ་གཞི་ཡོད་བསྡད་པ་འདི་དེའི་སྐབས་དེའི་ཚེ་རྒྱུ་མཚན་ཡོད་རེད། རྒྱུ་མཚན་མེད་པ་གང་ཡང་མ་རེད། ཡིན་ན་ཡང་དམངས་གཙོ་ཟེར་མཁན་འདི་དམངས་གཙོ་གི་གཞི་རྟེན་གཙོ་བོ་འདི་འདྲ་མཉམ་ཟེར་མཁན་དེ་རེད་བ། འོས་ཤོག་བླུགས་པ་ཡིན་ན། བོད་པའི་མངའ་ཁོངས་སུ་ཡོད་པའི་བོད་པ་ཅིག་ཡིན་ན། ཚང་མ་ལ་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་འདྲ་མཉམ། འོས་ཤོག་གཅིག་བླུག་དགོས་ཡིན་ན་ཚང་མ་གཅིག་དགོས་ཀྱི་ཡོད་རེད། 10་བླུག་དགོས་ཡིན་ན་ཚང་མ་10་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་གནས་བབ་ཅིག་ང་ཚོ་དེ་ཡོད་རེད་ཡོད་མ་རེད། གནས་ཚུལ་གཅིག་དེ་རེད། གཉིས་པ་དེ། འོས་ལ་ཡར་ལངས་ཡས་ཀྱི་ཐོབ་ཐང་དེ་འདྲ་མཉམ་ཡོད་རེད་པས་ཟེར་ན། འདྲ་མཉམ་ཡོད་མ་རེད་ད། ལྷག་པར་དུ་བྱང་ཨ་རིའི་སྤྱི་འཐུས་འདྲ་བོ་དེ་འདྲས་ཡིན་པ་ཡིན་ན། སྤྱི་འཐུས་རྒྱུན་ལས་ལ་ལངས་ཆོག་གི་ཡོད་མ་རེད། ད་ལྟ་ང་ཚོ་བྱང་ཨ་རི་ལ་ཡོད་པའི་གཞོན་སྐྱེས་ཚོ་ལ་རེད་བ། དམངས་གཙོ་དང་ལམ་ལུགས་བཤད་དུས་ཁྱེད་རང་ལག་དེབ་ལྗང་ཁུ་དེ་མ་བཅད་པར་སྤྲད་དགོས་རེད་ད། ཡིན་ན་ཁྱེད་རང་འདི་བྱེད་ཆོག་གི་མ་རེད་ད། སྤྱི་འཐུས་རྒྱུན་ལས་བྱེད་ཆོག་གི་མ་རེད། ཁྱེད་རང་སྤྱི་འཐུས་ཚོགས་གཙོ་བྱེད་ཆོག་གི་མ་རེད། ཁྱེད་རང་སྤྱི་འཐུས་ཀྱི་ཚོགས་གཞོན་བྱེད་ཆོག་གི་མ་རེད། འདི་འདྲས་སོང་ན་མ་འོངས་པའི་གི་ང་ཚོའི་དམངས་གཙོའི་སྒྲོམ་གཞི་དེ་ལ་ད་ལྟའི་འཚར་ལོངས་བྱས་པའི་གཞོན་སྐྱེས་ཚོས་རྒྱབ་སྐྱོར་ག་འདྲས་ཡོང་གི་རེད། ད་ལྟའི་འཚར་ལོངས་བྱས་པའི་གཞོན་སྐྱེས་ཚོའི་རྒྱུད་ལ་ཆོས་དང་རིག་གཞུང་དང་གནས་ཚུལ་ཁག་ཁག་ཅིག་རེད་བ། ལྡན་མ་ལྡན་གྱི། ཡིན་ན་ཁོང་ཚོ་ལ་གོམས་གཤིས་ག་རེ་ཡོད་ཟེར་ན། འཛམ་བུ་གླིང་གི་དམངས་གཙོ་ཟེར་མཁན་དེ་ག་འདྲ་ཡོད་མེད་ཁོང་ཚོས་ཧ་གོ་གི་ཡོད་རེད་ད། བྱས་ཙང་ང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་ན། མཁྲེགས་པོ་ཅིག་གནས་དགོས་ཀྱི་ཡོད་ན། བཙན་བྱོལ་སྒྲིག་འཛུགས་ཀྱི་ད་ལྟ་འགྲོ་བཞིན་པའི་གི་དམངས་གཙོའི་ལམ་ལུགས་འདི་བརྟན་པོ་དགོས་ཀྱི་ཡོད་རེད། དམངས་གཙོའི་ལམ་ལུགས་དགོས་ཡ་ལ་ད་ག་ནང་བཞིན་དམངས་གཙོའི་གི་སྒྲོམ་གཞི་འདི་བཅའ་ཁྲིམས་འདི་མེད་དུ་མི་རུང་བ་ཞིག་དགོས་ཀྱི་ཡོད་རེད། འདི་དེའི་སྐབས་དེའི་ཚེ་རྒྱུ་མཚན་གཅིག་གི་ཐོག་ནས་བྱུང་བ་རེད། ད་ལྟ་ང་ཚོ་ཡོད་བསྡད་པའི་གི་བཅའ་ཁྲིམས་དང་དམངས་གཙོ་འདི། དེའི་སྐབས་ལ་ཡང་རྒྱ་བལ་འབྲུག་གསུམ་གྱི་གནས་སྟངས་གཅིག་ལ་ཐོག་ནས་བྱུང་བསྡད་པ་རེད། ད་ལྟ་དངོས་ཡོད་ཀྱི་གནས་ཚུལ་འདི། ད་གང་ལྟར་རྒྱ་བལ་འབྲུག་གསུམ་དང་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ཡོད་པ་དེ་བརྒྱ་ཆ་50་50་རེད། ལོ་15་20་རྗེས་ལ་ཡང་རྒྱ་བལ་འབྲུག་གསུམ་དང་ཕྱི་ལོགས་ལ་ཡོད་པའི་བརྒྱ་ཆ་70་སླེབས་འགྲོ་གི་རེད། རྒྱ་བལ་འབྲུག་གསུམ་ནང་ལོགས་ལ་བརྒྱ་ཆ་20་25་30་ཙམ་ལྷག་བསྡད་ཀྱི་རེད། དེ་འདྲས་ཀྱི་གནས་བབ་ཅིག་བྱུང་བསྡད་པའི་སྐབས་ལ་ཡང་ཨ་ནི་ང་ཚོའི་དམངས་གཙོ་འདི། དམངས་གཙོ་མཚན་ཉིད་དང་ལྡན་པ། མི་མང་གི་མངོན་འདོད་དང་ལྡན་པའི་དམངས་གཙོ་ཆགས་ཀྱི་རེད་མ་རེད། ད་ག་ནང་བཞིན་གྱི་བཙན་བྱོལ་སྒྲིག་འཛུགས་སྲ་བརྟན་ཡོང་ཐུབ་ཡས་ཀྱི་དམངས་གཙོ་ཅིག་ཡོང་གི་རེད་ཡོང་གི་མ་རེད། དེ་ཚོ་ལ་དཔྱད་པའི་ཐོག་ནས་བྱས་ཙང་ང་སྤྱི་འཐུས་ཀྱི་ཞབས་ཕྱི་ཞུ་བའི་གོ་སྐབས་རག་པ་ཡིན་ན། ཐོག་མ་ཉིད་ནས་ད་ལྟ་ང་ཚོ་ཡོད་བསྡད་པའི་གི་དམངས་གཙོའི་སྒྲོམ་གཞི་ད་ག་རང་བཅའ་ཁྲིམས་ཆ་ཚང་འདི། ད་བསྐྱར་ཞིབ་བྱེད་པའི་དུས་ཚོད་མེད་དུ་མི་རུང་བ་སླེབས་ཡོད་རེད། ལོ་ངོ་30 སོ་གྲངས་ཀྱི་བར་དུ་ལ་ཡ། ང་ཚོའི་བཅའ་ཁྲིམས་ལ་གཞི་རྩའི་གི་བསྐྱར་བཅོས་བྱུང་ཡོད་མ་རེད། བྱས་ཙང་། སྤྱི་འཐུས་བྱུང་བའི་ཉི་མ་དང་པོ་ནས། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ། བཅའ་ཁྲིམས་བསྐྱར་ཞིབ་དགོས་ཡས་ཀྱི་གྲོས་འཆར་དང་། ལྷག་པར་དུ་དེ་འདྲས་ཀྱི་བསྐྱར་ཞིབ་བྱེད་ཡས་ཀྱི་ཚོགས་ཆུང་ཆེས་མཐོའི་ཚོགས་ཆུང་ཅིག་དགོས་ཀྱི་ཡོད་པ། ཚོགས་ཆུང་དེའི་ནང་ལོགས་ལ་ཡ། བོད་པའི་སྤྱི་ཚོགས་དང་ཡིན་དང་ཡིན། རྒྱ་གར་གྱི་དམངས་གཙོའི་འགྲོ་ལུགས་མཁས་པ། འཛམ་བུ་གླིང་གི་དམངས་གཙོའི་འགྲོ་ལུགས་ལ་མཁས་པ་ཙམ་ད་ང་ཚོའི་བཅའ་ཁྲིམས་འདི་འབྱུང་འགྱུར་གྱི་ལོ་50་ནང་ལོགས་ལ་ཡ། གནས་ཐུབ་པ་ཅིག་ག་འདྲས་དགོས་ས་རེད། ག་རེ་འགྱུར་བ་དགོས་ས་རེད། འདི་འདྲས་ཀྱི་དངོས་གནས་དུས་ཚོད་བཏང་། འགྲོ་སོང་བཏང་དགོས་ཡིན་ནའི་བཏང་། ད་ག་ནང་བཞིན་གྱི་དགོས་ངེས་བྱུང་པ་ཡིན་ན་བཅའ་ཁྲིམས་ལེའུ་59འི་ནང་ལོགས་གསལ་བ་ནང་བཞིན་ཛ་དྲག་གི་ཚོགས་འདུ་སྐོང་དགོས་ཀྱི་ཡིན་ན་ཚོགས་གནང་བྱས་གང་བྱས་འདི་འདྲས་ཀྱི་འདི་མེད་དུ་མི་རུང་བའི་ཆ་རྐྱེན་ཡིན་ཙང་འདི་གྲོས་ཚོགས་ནང་ལོགས་ལ་ཡ་གྲོས་འཆར་འཁྱེར་ཡས་དང་ལག་ལེན་འཁེལ་ཐུབ་པ་ཅིག་ངེས་པར་དུ་ཞུ་གི་ཡིན། གནས་ཚུལ་གཅིག་འདི་རེད། གནས་ཚུལ་གཉིས་པ་འདི་ད་འདི་གས་འདི་དུས་ཏོག་ཙམ་དུས་ཚོད་འགོར་སྲིད་ཀྱི་རེད། བཅའ་ཁྲིམས་ཆ་ཚང་ལ་བསྐྱར་བཅོས་ཞུ་ཡས་དང་། བཅའ་ཁྲིམས་འབྱུང་འགྱུར་གྱི་ལོ་50འི་ནང་ལོགས་ལ་ཡ་གཅིག་ག་ཚོད་རེད། མི་མང་གི་མངོན་འདོད་དང་མཐུན་པ། ད་ལྟའི་གནས་སྟངས་དང་མཐུན་པ། བཅའ་ཁྲིམས་ཀྱི་ག་ཚོད་རེད། དམངས་གཙོའི་འགྲོ་ལུགས་དང་མཐུན་པ་གི་ཨ་ནི་བཅའ་ཁྲིམས་ཀྱི་བསྒྱུར་བཅོས་གཏང་དགོས་ཀྱི་ཡོད་ན། འདི་ཚོ་ལ་དུས་ཚོད་འགོར་སྲིད་ཀྱི་རེད། གནས་སྟངས་ག་རེ་ཡིན་ནའི་ཡོང་སྲིད་པ་རེད། ཡིན་ན་ཛ་དྲག་གི་དགོས་ངེས་ཀྱི་ད་འགྱུར་བ་མང་པོ་ཅིག་དཔེར་ན་སྤྱི་འཐུས་ཅིག་ཡིན་པའི་ངོ་བོའི་ཐོག་ནས་དཔེར་ན་བྱང་ཨ་རིའི་ཁུལ་ལ་ཡ་སྤྱི་འཐུས་ཀྱི་སྤར་ཆ་དགོས་ཀྱི་ཡོད་པ་དང་། བྱང་ཨ་རིའི་ཁུལ་ལ་ཡ་སྤྱི་འཐུས་ཉུང་མཐར་བཞི་དགོས་ཀྱི་ཡོད་པ་དང་། ཁེ་ན་ཌ་ལྟ་བུ་ལ་ཡ་སྤྱི་འཐུས་གཅིག་གི་ངོ་བོ་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ཀྱི་རྒྱུན་ལས་དེ་ནང་ལོགས་ལ་ཡ་སྤྱི་འཐུས་ལོ་གཅིག་ལ་ཐེངས་མ་གཉིས་ཚོགས་གནང་གི་ཡོད་རེད། དེ་མིན་པ་དུས་ཚོད་ཆ་ཚང་གི་ཐག་གཅོད་དེ་གས་མང་ཐག་གཅོད་ཅིག་ལྷག་པར་དུ་ཤིན་ཏུ་ནས་གལ་ཆེ་བའི་ཐག་གཅོད་ཅིག་དེ་གས་དེ་ཨ་ནི་སྤྱི་འཐུས་རྒྱུན་ལས་ནང་ནས་གནང་གི་ཡོད་རེད། སྤྱི་འཐུས་རྒྱུན་ལས་ཀྱི་ད་ལྟ་ཁྱེད་རང་ཚོ་འདི་གཟིགས་ན་ད་སྒྲོམ་གཞི་དེ་ག་འདྲ་ཅིག་ཡོད་རེད། བརྒྱ་ཆ་48་ཆོས་ལུགས་སྤྱི་འཐུས་རེད། ཆོལ་ཁ་ནས་སྤྱི་འཐུས་དྲུག་ཕེབས་ཀྱི་ཡོད་རེད། གཞན་པ་ད་ཡོད་མ་རེད། མ་འོངས་པ་ལ་བྱང་ཨ་རིའི་སྤྱི་འཐུས་འདྲ་བོ་ཕྱི་རྒྱལ་གྱི་སྤྱི་འཐུས་བརྒྱ་ཆ་མང་ཚོགས་བརྒྱ་ཆ་60བསྡད་ཡོད་པ་ཡིན་ན་ཡང་སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ལ་ཡང་ཞབས་བརྟན་ཅིག་ཡང་ཡོད་མ་རེད། བྱས་ཙང་འདི་ཚོ་སུས་བལྟས་པ་ཡིན་ན་ཡང་རེད་བ། ངེས་པར་དུ་བསྒྱུར་བཅོས་དགོས་ཡས། བསྒྱུར་བཅོས་མགྱོགས་པོ་དགོས་ཡས། བྱང་ཨ་རི་ལྟ་བུ་དང་ལྷོ་བྱང་ཨ་རི་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ཀྱི་འདིའི་ནང་ལ་སྤྱི་འཐུས་རྒྱུན་ལས་ནང་ལ་ཞུགས་ཐུབ་ཡས་ཀྱི་གོ་སྐབས་དེ་ཆ་རྐྱེན་མེད་དུ་མི་རུང་བ་ཡིན་ཙང་འདི་སོ་སོས་དང་དུ་བླངས་བྱས་གང་ལྟར་གྲོས་འཆར་རེད། ད་ག་ནང་བཞིན་གྱི་འདི་ཚུད་པ་བྱེད་ཡས་ལ་ཐབས་ཤེས་ག་རེ་བྱེད་དགོས་འདུག་སློབ་སྦྱོང་ག་རེ་བྱེད་དགོས་འདུག་ཕྱི་ལོགས་གྲ་སྒྲིག་ག་རེ་བྱེད་དགོས་འདུག་དེ་གས་འདི་ཆ་ཚང་ད་ལྷོ་བྱང་ཨ་རི་ནས་སྤྱི་འཐུས་སུ་ཕེབས་ཀྱི་ཡོད་པ་ཡིན་ན་དེ་ཚོ་ད་གནང་ཡས་ཤིན་ཏུ་ནས་གལ་ཆེན་པོ་རེད། ད་གནས་ཚུལ་གཅིག་འདི་རེད། ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་འདི་ནང་ལོགས་ལ་ཡང་ལྷོ་བྱང་ཨ་རི་དང་ཕྱི་རྒྱལ་གྱི་སྤྱི་འཐུས་ཚོ་ཞུགས་ཡས་མེད་པའི་རྒྱུ་མཚན་གྱི་ཐོག་ནས་སྤྱི་འཐུས་ཚོགས་གཙོ་དང་སྤྱི་འཐུས་ཀྱི་ཚོགས་གཞོན་ལྟ་བུ་ལ་ཡང་གོ་སྐབས་མེད་གསུང་གི་ཡོད་རེད། ད་བཅའ་ཁྲིམས་ཀྱི་ནང་ལོགས་ལ་གཟིགས་པ་ཡིན་ན་ཚོགས་གཙོ་དང་ཚོགས་གཞོན་གྱི་ཆ་རྐྱེན་འདི་རེད་བ། ཚོགས་གཙོ་དང་ཚོགས་གཞོན་འདི་སྤྱི་འཐུས་སུ་ཡིན་པ་ཡིན་ན་ཡང་ང་ཚོའི་བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་ཆ་རྐྱེན་ཚང་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་སྤྱི་འཐུས་གྲོས་ཚོགས་ཀྱི་ཡང་བསྐྱར་ག་སོགས་རེད། ཁྲིམས་སྒྲིག་དང་བཅའ་ཁྲིམས་ནང་ལ་མ་གསལ་བའི་ཁྲིམས་སྒྲིག་མང་པོ་ཡོད་རེད་བ། ལས་དོན་བྱེད་ཕྱོགས་ཀྱི་ཁྲིམས་གཞི་ཡོད་རེད། ད་ག་ནང་བཞིན་གྱི་འོས་བསྡུའི་ཁྲིམས་གཞི་ཡོད་རེད། ད་ག་ནང་བཞིན་ལ་སོགས་པའི་བྱས་ཙང་འདི་འདྲས་ཀྱི་བརྒྱུད་ལམ་གྱི་ཐོག་ནས་མ་འོངས་པ་ལ་ཡང་ལྷོ་བྱང་ཨ་རི་རེད། ལྷག་པར་དུ་ཕྱི་རྒྱལ་གྱི་སྤྱི་འཐུས་ཚོ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡང་ཕེབས་ཐུབ་ཡས་དང་ཚོགས་གཙོ་དང་ཚོགས་གཞོན་གྱི་གོ་གནས་ལ་ཡང་ལྷོ་བྱང་ཨ་རི་གཙོས་པའི་ཕྱི་རྒྱལ་སྤྱི་འཐུས་ཚོ་དེ་ལ་ཡང་གོ་སྐབས་བསྐྲུན་ཐུབ་ཡས་འདི་ད་བཟོ་ཡས་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཞུ་གི་ཡིན། ཐག་གཅོད་གཅིག་འདི་རེད། ངས་ཁ་ཚིག་སྔོན་མ་ཞུས་པ་ནང་བཞིན། འདས་པའི་གི་གྲོས་ཚོགས་ནང་ལ་མང་ཚོགས་མང་པོས་གཟིགས་ཡོང་དུས་ཙམ་པ་དཀའ་ངལ་མང་པོ་ཞེ་པོ་ཅིག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡང་སྤྱི་འཐུས་རྣམ་པ་ཚོས་བཀའ་མོལ་གནང་སྟངས་དང་དགོངས་པ་བཞེས་སྟངས་དང་། ད་ག་ནང་བཞིན་གྱི་ལྷག་པར་དུ་སྤྱི་འཐུས་ཚོགས་གཙོ་གི་སྟངས་འཛིན་གནང་སྟངས་ལ་མ་འགྲིག་པའི་རྒྱུ་མཚན་གྱི་ཐོག་ནས་བཙན་བྱོལ་སྤྱི་ཚོགས་ནང་ང་ཚོ་དཀའ་ངལ་ཞེ་པོ་བྱུང་བསྡད་པ་དེ་དངོས་ཡོད་གནས་ཚུལ་རེད། ལྷོ་བྱང་ཨ་རིའི་སྤྱི་འཐུས་ལ་འོས་འདེམས་བྱུང་བ་ཡིན་ན། སྐབས་18པའི་སྤྱི་འཐུས་ཀྱི་ཚོགས་གཙོ་འདི་བརྒྱ་ཆ་100ཐམ་པ་འདི་འདྲས་ཀྱི་ཐག་གཅོད་བྱེད་ཐུབ་མཁན། ཐག་གཅོད་དྲང་པོ་བྱེད་ཐུབ་མཁན། ལྷག་པར་དུ་བཅའ་ཁྲིམས་གཞིར་བཟུང་བསྐྱོད་ཐུབ་མཁན་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཞུ་གི་ཡིན། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་འདི་འདྲས་འཁོད་ཐུབ་པ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་འདི་ཚོ་གལ་ཆེ་ག་སོགས་རེད། གནད་དོན་གཅིག་དེ། གནད་དོན་གཉིས་པ་དེ། བཅའ་ཁྲིམས་ཀྱི་ནང་ལོགས་ལ་ཡང་། སྤྱི་འཐུས་རྒྱུན་ལས་ཀྱི་ཁྲིམས་སྒྲིག་ལ་བསྒྱུར་བཅོས་ངོ་བོའི་ཐོག་ནས་སོ་སོ་རང་ཉིད་ཡིན་པ་ཡིན་ན་ཕ་གའི་སྤྱི་འཐུས་ཀྱི་ཚོགས་གཙོའི་ཞབས་ཕྱི་ཞུ་ཡའི་གོ་སྐབས་རག་པ་ཡིན་ན་བརྒྱ་ཆ་100ཐམ་པ་ཞུ་ཐུབ་པ་བྱེད་ཀྱི་ཡིན། ད་འདི་ངས་ཤིན་ཏུ་ནས་གལ་ཆེན་པོ་ཅིག་མཐོང་གི་ཡོད་ད། ལགས། ད་འདི་འདྲའི་གི་ཁས་ལེན་ཅིག་ཞུས་པའི་སྐབས་ལ་ཡ། མང་ཚོགས་ལ་ང་ཚོས་གསལ་པོ་ཞུ་ཡ་ལ། བཅའ་ཁྲིམས་སྒྲིག་གཞི་འགྱུར་བ་བཏང་ཡས་ཟེར་མཁན་དེ་དཔེ་མ་སྲིད་ཁག་པོ་ཅིག་རེད། འདིའི་གྲོས་ཚོགས་ནང་ལོགས་ལ་ཡ་ཚོགས་འདུ་ཐེངས་མ་གཅིག་གཉིས་བཅར་ནས་ཡོང་ཡས་དེ་འདྲས་མ་རེད། འདི་ཚོ་ཁྲིམས་དང་སྒྲིག་གཞི་གི་གནད་དོན་ཡིན་པ་ཡིན་ཙང་ཕ་གའི་དུས་ཚོད་མང་པོ་བཏང་ནས་གྲ་སྒྲིག་མང་པོ་བྱས་ནས་འདི་ཡས་མི་གཅིག་གཉིས་ཀྱི་གྲ་སྒྲིག་མ་རེད། བཙན་བྱོལ་སྤྱི་ཚོགས་ཁོ་རང་ཆ་ཚང་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། དགོན་པ་དང་བླ་ཆེན་ཚང་མ་ལ་ཡ་བཀའ་འདྲི་ཞུ་དགོས་ཀྱི་ཡོད་རེད། ཚོགས་འདུ་ཚོགས་དགོས་ཀྱི་ཡོད་རེད། གཏམ་བཤད་བྱེད་དགོས་ཀྱི་ཡོད་རེད། གཞིས་ཆགས་ས་ཆ་ཚང་ལ་ཡ་ཕྱོགས་བསྐྱོད་བྱེད་དགོས་ཀྱི་ཡོད་རེད། མི་མང་གི་བསམ་ཚུལ་བསྡུ་རུབ་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་གི་བརྒྱུད་རིམ་ཅིག་གི་ཐོག་ནས་ཨ་ནི་གཞི་ནས་གྲོས་ཚོགས་ནང་ལོགས་ལ་ཡ་གྲོས་འཆར་གྱིས་གྲ་སྒྲིག་གིས་གྲ་སྒྲིག་བྱས་བྱས་ཨ་ནི་སྤྱི་འཐུས་45ཡོད་པ་ནང་ལོགས་ལ་45འི་ནང་ལོགས་ལ་ཡ་མདོ་སྟོད་ཀྱི་སྤྱི་འཐུས་ཡིན་ནའི་རེད། མདོ་སྨད་སྤྱི་འཐུས་ཡིན་ནའི་རེད། ཕྱི་རྒྱལ་སྤྱི་འཐུས་ཡིན་པ་ཡིན་ནའི་རེད། ཚང་མ་ལ་ཡ་མོས་མཐུན་ཐུབ་ཐབས་ཀྱི་འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་འགྲོ་དགོས་ཡས་ཅིག་རེད། ཕ་གིའི་ནང་ལོགས་ལ་ཡ་ཅིག་ག་རེ་ཟེར་སྐད་ཤུགས་ཆེ་ལོས་དང་། བློ་ཁོག་ཆེ་ལོས་དང་། འདི་འདྲའི་གི་གནད་དོན་ཅིག་མ་རེད། བྱང་ཨ་རི་ལྷོ་བྱང་ཨ་རི་ནས་སྤྱི་འཐུས་སུ་ཕེབས་ཀྱི་ཡོད་པ་ཡིན་ན་ཡང་སྤྱི་འཐུས་གཉིས་རྣམ་པ་ཚོ་བདམས་གནང་ཡས་ཀྱི་ཐོབ་ཐང་ཅིག་ཡོད་རེད། སྤྱི་འཐུས་གཉིས་འདི་རྣམ་པ་ཚོ་ག་འདྲས་ཅིག་བདམས་དགོས་རེད་ལབ་ཡིན་ན། བརྒྱུད་ལམ་གཅིག་ལ་འགྲོ་ཐུབ་མཁན། ལམ་ཁ་གཅིག་ལ། མི་གཉིས་ལ་སེམས་གཅིག་ཡིན་པ་ལྟ་བུ་ཅིག་ཐག་གཅོད་བྱེད་པའི་སྐབས་ལ་ཐག་གཅོད་གཅིག་སྒང་ལ་འགྲོ་ཐུབ་མཁན། དེ་འདྲས་ཀྱི་སྤྱི་འཐུས་གཉིས་རྣམ་པ་ཚོ་བདམས་ཐུབ་ན། མ་འོངས་པ་ལ་སྒྲོམ་གཞི་ལ་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་འགོག་རྐྱེན་བྱེད་མཁན་ལ་ཡང་གདོང་ལེན་བྱེད་དགོས་ཀྱི་ཡོད་པ་ཡིན་ན་རེད། ཐག་གཅོད་ཆེན་པོའི་སྐབས་ལ་ཕྱག་བརྐྱང་དགོས་ཀྱི་ཡོད་པ་ཡིན་ན་རེད། དེ་ཚོའི་ཐོག་ལ་ཕྱག་བརྐྱང་ཡ་མ་ནོར་བ་ཅིག་ཐག་གཅོད་མ་ནོར་བ་ཅིག་ཏན་ཏན་ཡོང་གི་རེད་བསམ་པའི་ང་ཡིད་ཆེས་ཡོད། གནས་ཚུལ་གཅིག་འདི་རེད། དེ་དང་མཉམ་པོ་ལ་ཡང་ངས་འདི་བཅའ་ཁྲིམས་དང་དགོངས་དོན་ཞུས། དཔེར་ན་ང་ཚོས་ད་དེ་འདྲ་ལྷོ་བྱང་ཨ་རིའི་སྤྱི་འཐུས་ལྷོ་བྱང་ཨ་རིའི་ནང་ལོགས་ལ་ཡང་དཀའ་ངལ་ཆེ་ཤོས་ཅིག་སྤྱི་མཐུན་ཚོགས་པ་ཚགས་ཚུད། ད་ག་ནང་བཞིན་གྱི་ང་ཚོའི་གཟའ་མཇུག་སློབ་གྲྭ། ད་ག་ནང་བཞིན་གྱི་ལྷོ་བྱང་ཨ་རིས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གཞོན་སྐྱེས་ཕྲུ་གུ་ཚོ་གསོ་སྐྱོང་དང་གཞོན་སྐྱེས་གསོ་སྐྱོང་བྱེད་ད། ང་ཚོས་ད་དཀའ་ངལ་ཡོད་ལ་མེད་ལ་འདི་རེད་བ། དཀའ་ངལ་ཡོད་ལ་མེད་ལ་འདི་རེད། གཅིག་སེམས་ཀྱི་ནང་ལ་བསམ་པ་ནང་བཞིན་སྒྲུབ་ཀྱི་ཡོད་ན། སེམས་ཀྱི་ནང་ལ་བསམ་པ་ནང་བཞིན་སྒྲུབ་ཀྱི་ཡོད་ན་ད་དེ་ཡོད་པ་འདི་གས་ནི་ཕར་ཕེབས་ཀྱི་མ་རེད་བ། ཕེབས་སྲིད་ཀྱི་མ་རེད་ད། ཡིན་ན་ཕ་གིར་ཡོད་པ་འདི་ནི་རིམ་པས་རིམ་པས་བརྒྱ་ཆ་70 80 90ཚུར་ཡོང་ང་ཡིན་པ་ཡིན་ཙང་། གཅིག་གདམ་ག་རེ་བ་ཅིག་ཡོད་པ་ཡིན་ན་ད། ང་ཚོའི་སྲིད་འཛིན་ཌོ་ནལ་ཊམ་ལ་ཞུས་ནས་ཨ་ལ་སི་ཀ་ཁྲིད་བསྡད་པ་ཅིག་ཨེ་ཀར་འབུམ་འགའ་ཤས་ཤིག་རག་ན། ཨ་ནི་མ་གི་གཞིས་ཆགས་ཆ་ཚང་ཚུར་སྤོས། དགོན་པ་ཚང་མ་ཚུར་སྤོས། ལས་ཁུངས་ཚང་མ་ཚུར་སྤོས། རྒྱལ་བ་རིན་པོ་ཆེ་ཕོ་བྲང་དེ་ཚུར་སྤོས། བྱེད་དགོས་ཡ་དེ་འདྲའི་ར་བ་ཅིག་རེད། ད་དེ་འདྲའི་ད་ཐུབ་མ་རེད་བ། ད་དེ་འདྲའི་མ་ཐུབ་པ་ཡིན་ནའི་ང་རང་ཚོ་ལྷོ་བྱང་ཨ་རིའི་གི་སྤྱི་མཐུན་ཚོགས་པ་དང་གཞོན་སྐྱེས་དེ་གས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཉེ་རུ་བཏང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ད། ཐག་ཉེ་རུ། འདི་ཉེ་རུ་འགྲོ་ཡ་གི་ཐབས་ལམ་གཅིག་ད་ལྟ་ང་ཚོས་དེ་ག་རེ་ཟེར་རེད། བཙན་བྱོལ་ལ་ཡོད་པའི་གི་སྒྲོམ་གཞི་དེ་དཔེར་ན་སློབ་གྲྭ་ཡིན་པ་ཡིན་ནའི་རེད། གཞིས་ཆགས་ཡིན་པ་ཡིན་ནའི་རེད། འཛིན་སྐྱོང་ཡིན་པ་ཡིན་ནའི་རེད། གྲོས་ཚོགས་ཡིན་པ་ཡིན་ནའི་རེད། ལྷན་ཁང་ག་རེ་ཡིན་པ་ཡིན་ནའི་གཞི་བཞག་ས་དེ་རྒྱ་བལ་འབྲུག་གསུམ་ལ་བཞག་ཡོད་ཙང་ཕ་གིར་གཟིགས་རྟོག་དཔེ་ཡག་པོ་གནང་ཐུབ་ཀྱི་ཡོད་རེད། ང་ཚོའི་འདི་གས་དེ་སྔོན་མ་བཅའ་ཁྲིམས་དགོངས་དོན་གཞིར་བཟུང་ཁོ་རང་མེད་པ་ཡིན་ཙང་། དེ་བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་གཟིགས་རྟོག་གནང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ངས་ཧ་གོ་གི་ཡོད་དེ། ང་རང་ཚོ་བྱང་ཨ་རིའི་གི་ཚོགས་ཆེན་འདི་ཚོའི་སྐབས་ལ་གནད་དོན་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་གླེང་པ་ཅིག་རེད། ལག་ལེན་ལ་མ་འཁེལ་བ་མ་གཏོགས། བྱས་ཙང་ང་ལྟ་བུ་ཅིག་ལྷོ་བྱང་ཨ་རིའི་སྤྱི་འཐུས་ལ་གོ་སྐབས་བྱུང་པ་ཡིན་ན། ཐོག་མ་དང་པོ་དེ་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་གི་གྲོས་ཚོགས་ནང་ལོགས་ལ་ཡ་གྲོས་འཆར་འཁྱེར་བྱས། ལྷོ་བྱང་ཨ་རིའི་སྤྱི་མཐུན་ཚོགས་པ་འདི་གས་དེ་ཁྲིམས་མཐུན་གྱི་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆ་ཤས་ཡིན་པ་ཅིག་བཟོ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། ད་ལྟ་ང་ཚོ་དངོས་ཡོད་གནས་ཚུལ་འདི་ང་ཚོ་ལ་དོན་གཅོད་ཡོད་རེད་ཟེར་ན་དོན་གཅོད་ཡོད་རེད། དོན་གཅོད་ཅིག་གིས་ཁྱབ་ཀྱི་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཁྱབ་ཀྱི་ཡོད་མ་རེད། ང་ཚོ་ལ་སྤྱི་མཐུན་ཚོགས་པ་ཡོད་རེད་ཟེར་ན་སྤྱི་མཐུན་ཚོགས་པ་ཡོད་རེད། སྤྱི་མཐུན་ཚོགས་པ་ཡོད་རེད་དེ་སྤྱི་མཐུན་ཚོགས་པའི་གི་གཟའ་མཇུག་སློབ་གྲྭ་ཚད་དང་ལྡན་པ་ཡོང་ཡས་དང་གཞོན་སྐྱེས་ཚོའི་རྒྱུད་ལ་ཆོས་དང་རིག་གཞུང་དང་ཨ་ནི་གཞོན་སྐྱེས་ཚོ་ལ་རྒྱལ་ཁབ་དང་མི་རིགས་ཀྱི་ལ་ཞེན་བསྐྲུན་ཐུབ་ཀྱི་ཡོད་མ་རེད། འདང་གི་ཡོད་མ་རེད། ཕ་མ་ཚོ་ཡིན་པ་ཡིན་ན་ཕ་མ་ཚོ་ཕ་མ་སྤུ་གུ་ལ་ཡ་འདི་འདྲས་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་ཤེས་ཡོན་དང་འདི་མ་བཟོ་འདོད་མེད་མཁན་སུ་ཡོད་རེད། ཆ་ཚང་ལ་ཡོད་རེད། ཡིན་ནའི་ཆབ་ལུང་པའི་གནས་སྟངས་ཀྱི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་གས་དེ་སྒྲུབ་ཐུབ་པ་བྱེད་ཡས་ལ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གང་ལྟར་སྤྱི་མཐུན་ཚོགས་པ་ཁག་རེད། ད་ག་ནང་བཞིན་གྱི་གཞོན་སྐྱེས་ཚོ་ཉེ་རུ་བཏང་དགོས་ཡས། འདི་ཉེ་རུ་བཏང་ཡས་དེ་ཁྲིམས་དང་སྒྲིག་གཞི་ཡོང་ནས་བཅའ་ཁྲིམས་ཀྱི་བསྒྱུར་བཅོས་བཏང་ནས་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་གི་ཐོག་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ག་ཚོད་སྙོབ་ས་རེད། ག་འདྲས་སྙོབ་ས་རེད། དེ་རིམ་པས་ཨ་ནི་བགྲོ་གླེང་ལ་བྱས་པའི་བརྒྱུད་རིམ་གྱི་ཐོག་ནས་ཡོང་གི་རེད། འདི་ཅིག་ཞུ་འདོད་བྱུང་། བྱས་ཙང་། སྤྱི་འཐུས་ཅིག་ཡིན་པའི་ངོ་བོའི་ཐོག་ནས་ཐོག་མ་འདི་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་ཡས་དང་ལྷག་པར་དུ། ཡང་སྲིད་ངོས་འཛིན་གྱི་ཐད་ལ་ཡང་ཨ་ནི་དོ་སྣང་ཆེན་པོ་བྱེད་དགོས་ཡས་དང་། དགའ་ལྡན་ཕོ་བྲང་ལ་ཡང་ཨ་ནི་དོན་གཅིག་གྲོས་ཚོགས་ནང་ཡིན་པ་ཡིན་ནའི་རེད། གྲོས་ཚོགས་ཕྱི་ལ་ཡིན་པ་ཡིན་ནའི་རེད། འདི་གས་དེ་དགའ་ལྡན་ཕོ་བྲང་ལ་ཞེ་པོ་ཅིག་སྡང་ཟུག་བྱས་ཏེ་གང་ཟག་གཅིག་གཉིས་ཀྱི་གནད་དོན་མ་རེད། གང་ཟག་ཁོང་ཚོའི་གི་འཆར་གཞི་འདྲ་བོ་དེ་མ་འོངས་པ་སྐུ་ཕྲེང་15ཕེབས་པའི་སྐབས་ལ་ཡང་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ཡོང་ཡས་དང་། དགའ་ལྡན་ཕོ་བྲང་ནས་ཨ་ནི་ངོས་འཛིན་གནང་བའི་གི་རྒྱལ་བ་རིན་པོ་ཆེ་དེ་ལ་ཡང་བོད་མི་ གཅིག་མཐུན་གྱི་མཉམ་མཐུན་གྱི་ཨ་ནི་གུས་བརྩི་མ་ཡོང་བ་འདི་འདྲས་འཐོར་བཤིག་བྱུང་བའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་རྒྱ་ནག་གིས་ངོས་འཛིན་བྱས་པ་དེ་ལམ་ལྷོང་འགྲོ་ཡ་འདི་འདྲས་ཀྱི་འཆར་གཞི་རེད། བྱས་ཙང་འདི་ཚོ་གནད་དོན་གཅིག་བྱས། གནད་དོན་གཉིས་པ་དེ་དམངས་གཙོ་སྲ་བརྟན་ཡོང་ཡ་དེ་གཉིས་པ་བྱས། གསུམ་པ་དེ། སྤྱི་འཐུས་གྲོས་ཚོགས་སྤྱི་འཐུས་ཟེར་མཁན་དེ་ཆབ་སྲིད་ཀྱི་དབུ་ཁྲིད་རེད། བཙན་བྱོལ་གྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཆགས་ཀྱི་ཡོད་རེད། ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཆགས་ཡོང་དུས་ཙམ་པ། ང་ཚོའི་བོད་མིའི་རྩ་དོན་དང་འབྲེལ་བའི་གལ་ཆེའི་སྲིད་བྱུས་གསུང་གི་འདུག་བ། འགའ་ཤས་ཀྱིས་བགྲོ་གླེང་འགའ་ཤས་ནང་ལ་ཨེ་འདྲས་གསུང་མཁན་བྱུང་སོང་། ཨོ་གྲོས་ཚོགས་ནང་ལོགས་ལ་ཡ་ཅིག་གནད་དོན་ཕར་ཚུར་གྲོས་ཚོགས་ཁོ་རང་ཚོའི་ཕ་གའི་ཅིག་གསུམ་ཆ་གཉིས་དང་རེ་བ་བཞི་ཆ་གསུམ་དང་ལག་པ་བརྐྱང་རེས་ཀྱི་གནད་དོན་བྱས་པའི་བརྒྱུད་རིམ་གྱི་ཐོག་ནས་གཅིག་བྱས་ན་གྲོས་ཚོགས་ནང་ལོགས་ལ་ཡ་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་ཐེབས་ས་རེད། འགྱུར་བ་བཏང་ས་རེད་གསུང་མཁན་དེ་འདྲས་ཐུགས་ཕམ་གནང་མཁན་དང་བློ་འཚབ་གནང་མཁན་དེ་ཡོད་རེད། ཡིན་ནའང་བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་ཐོག་ནས་རེད་བ། བོད་མིའི་རྩ་དོན་དང་འབྲེལ་བའི་གལ་ཆེའི་སྲིད་བྱུས་འདི། སྤྱི་འཐུས་45མཉམ་པོ་ཡོད་ནའི་འགྱུར་བ་བཏང་ཆོག་གི་མ་རེད་འདི། གལ་ཆེའི་སྲིད་བྱུས་འདི་ཡིན་གཅིག་མིན་གཅིག་བཅའ་ཁྲིམས་དགོངས་དོན་50་50་གཞིར་བཟུང་གི་མང་ཚོགས་མི་མང་ལ་འགྲོ་དགོས་པར་མང་མོས་མི་མང་ལ་ཡང་བསྐྱར་སྐད་ཆ་དྲིས་ནས་འགྲོ་དགོས་པ་ཞིག་རེད་མ་གཏོགས་འདི་འགྱུར་བ་བཏང་ཐུབ་ཡས་ཀྱི་གནད་དོན་ཅིག་ཡིན་མ་རེད། བྱས་ཙང་། བྱས་ཙང་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་བ་བྱེད་ཡས་ཀྱི་ཨ་ནི་ལས་འགན་གཙོ་བོ་གཅིག་དེ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དེ་སྤྱི་འཐུས་དེ་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་རྒྱུ་མཚན་གྱི་ཐོག་ནས། འདི་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་ལ་ཤར་བསྐྱོད་དང་དེ་སྒྲུབ་པར་བྱེད་པའི་ཐབས་ལམ་ཉག་གཅིག་ལ་འགྲོ་དགོས་པ་དེ་མེད་དུ་མི་རུང་བའི་ཆ་རྐྱེན་ཅིག་རེད། ང་ལྟ་བུ་གཅིག་ལ་མང་ཚོགས་མང་པོས་ཨོ་དེ་འདི་ག་འདྲས་བྱེད་ཀྱི་ཡོད་ན་འདི་སྔོན་མ་གཅིག་རེད་གཉིས་རེད་གསུང་མཁན་ད་མང་པོ་ཡོད་རེད། ཡིན་ན་ཡང་སྤྱི་འཐུས་མ་ཆགས་སྔོན་ནས་སྤྱི་འཐུས་ལ་ཡར་ལངས་པའི་སྐབས་ལ་ཡང་དཔེར་ན་ང་འདྲ་བོ་ཅིག་ད་རེས་ཐེངས་མ་དང་པོ་མ་རེད། ཐེངས་མ་གསུམ་པ་རེད། སྔོན་མ་ཐེངས་མ་དང་པོ་དེ་བགྲོ་གླེང་དེ་ནིའུ་ཡོག་ལ་ཞུས་པ་ཡིན། གཉིས་པ་དེ་བགྲོ་གླེང་དེ་ལ་ཞུས་པ་ཡིན། སྤྱི་འཐུས་ལ་ཡར་ལངས་པའི་སྔ་རོལ་ལ་ཡ་ག་རེ་ཧ་གོ་དགོས་རེད་ལབ་ཡིན་ན། སྤྱི་འཐུས་ལངས་མཁན་ཡིན་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་དགོས་ཀྱི་ཡོད་པ་ཁས་ལེན་ཐུབ་པ། འདི་ཁས་ལེན་ཐུབ་ཀྱི་ཡོད་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་འདི་ངེས་པར་དུ་ཁས་ལེན་དགོས་ཀྱི་ཡོད་པ། འདི་ལ་ཡང་མཐའ་གཅིག་ཏུ་རེད་བ། མདུན་སྐྱོད་བྱེད་དགོས་ཀྱི་ཡོད་པ། འདི་མེད་དུ་མི་རུང་བའི་ཆ་རྐྱེན་རེད། བྱས་ཙང་འདི་འདྲས་ཀྱི་དཔེར་ན་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་འདི། མང་ཚོགས་འགའ་ཤས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་སློབ་སྟོན་གནང་པའི་ལམ་སྟོན་རེད། ཨོ་རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་བྱེད་ཀྱི་འདུག་ཁོང་ཚོས་རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་བཏང་སྟེ་ཨ་ནི་མགོ་སྐོར་གསུང་མཁན་མང་པོ་ཡོད་རེད་བ། ཡིན་ན་དེ་ལས་ལྷག་པའི་བཙན་བྱོལ་བོད་མིའི་བཙན་བྱོལ་གྱི་གྲོས་ཚོགས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་གཅིག་ཀྱང་རེད། དེ་ལས་ལྷག་པ་བོད་ལ་ཡོད་པའི་བོད་མི་དང་བཙན་བྱོལ་ལ་ཡོད་པའི་བོད་མི་མང་མོས་འོས་བསྡུ་བྱས་ནས་ཐག་གཅོད་བྱུང་བསྡད་པའི་གི་ཨ་ནི་གཏན་ལ་ཕབ་པའི་སྲིད་བྱུས་གཅིག་རེད། བྱས་ཙང་དེའི་སྲིད་བྱུས་འདི་རེད་བ། ང་ཚོ་བོད་མིའི་གི་རྩ་དོན་དང་འབྲེལ་བ་ཡོད་པའི་གལ་ཆེའི་སྲིད་བྱུས་དེ་ལྟ་བུ་ཅིག་ཨ་ནི་སྤྱི་འཐུས་བཞེངས་མཁན་ད་ཡིན་ན་ཡིན། སྤྱི་འཐུས་ཆགས་པའི་ཉིན་མོ་དེ་ནས་དེ་ལ་ཤར་བསྐྱོད་བྱེད་ཡ་དེ་ཐེ་ཚོམ་མེད་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་སྒོ་དྲུག་སྐལ་བཟང་ཕུན་ཚོགས་ལྟ་བུ་ཡིན་ན་ད་ལྟ་མང་ཚོགས་ལ་ཡ་གོ་མ་སོང་། ཧ་གོ་མ་སོང་ཞུ་ཡ་མེད་པའི་ཐོག་ནས། མ་འོངས་པ་ལྷོ་བྱང་ཨ་རིའི་སྤྱི་འཐུས་བྱུང་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་ཤར་བསྐྱོད་ཐུབ་པ་བྱེད་ཀྱི་ཡིན། དེ་ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་ལབ་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་ལ་ཤར་བསྐྱོད་མ་བྱས་ན་འགྲིག་ཐབས་མེད་པ་དེ་ག་རེ་ཟེར་ལབ་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་རང་དེ་བོད་རྒྱའི་དཀའ་ངལ་སེལ་ཡས་ཆེད་དུ་རེད་བ། བོད་རེད་བ། ང་རང་ཚོ་བོད་ཀྱི་དཀའ་ངལ་དེ་ག་འདྲས་སེལ་དགོས་རེད་ཟེར་ཏེ་ལས་འགན་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འདི་དཀའ་ངལ་སེལ་ཡས་ཀྱི་ལམ་འདི་དབུ་མའི་ལམ་ཟེར་མཁན་དེ་བདམས་ཡོད་རེད། དབུ་མའི་ལམ་གྱི་བརྒྱུད་རིམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་གྱི་དེའི་ཆ་ཚང་འདི་གས་དེ་ལ་ཡ་སྤྱི་འཐུས་སུ་ཕེབས་ཀྱི་ཡོད་པ་ཡིན་ན། དཔེར་ན་ང་ལྟ་བུ་ཅིག་སྤྱི་འཐུས་ཞུ་བའི་གོ་སྐབས་རག་པ་ཡིན་ན་ལས་དོན་འདི་གས་ཆ་ཚང་ལ་ཡ་སོ་སོའི་ངོས་ནས་དོགས་པ་སྤུ་ཙམ་མེད་པའི་ཐོག་ནས་རང་ནུས་གང་ལྕོགས་ཀྱིས་བློས་བཏང་ག་རེ་བྱེད་དགོས་ཡོད་ཡིན་ན་འདི་འགྲུབ་པ་བྱེད་ཡ་དང་འདི་ཡར་རྒྱས་ཡོང་ཡ་དང་འདི་ལམ་ལྷོང་ཡོང་ཡ་ངེས་པར་དུ་བྱེད་ཀྱི་ཡིན། ཁས་ལེན་འདི་ཞུ་ཡ་ཡིན། མང་ཚོགས་འགའ་ཤས་ཀྱིས་ང་ལ་འདི་འདྲས་ཞུ་བ་བྱུང་སོང་། དབུ་མའི་ལམ་གྱི་ཁྱེད་རང་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་པའི་སྐབས་དེ་ལ་ཡ། ཨ་ནི་རང་བཙན་གྱི་གནད་དོན་འདི་ལ་ཡ། ཨ་ནི་ད་ ད་སྐད་ཆ་བཤད་ཀྱི་མེད་ཟེར་གྱི་ཡོད་རེད། རང་བཙན་གྱི་གནད་དོན་འདི་ལ་ཡ་ད་དོ་སྣང་གང་ཡང་བྱེད་ཀྱི་མེད་ཟེར་གྱི་ཡོད་རེད། འདི་ལ་འགལ་ཟླ་བྱེད་ཀྱི་ཡོད་རེད། འདི་འདྲས་གསུང་མཁན་མང་པོ་འདུག་ངའི་གྲོགས་པོ་འདི་འདྲས་ཀྱིས། ངས་ཞུས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་འདི། དངོས་ཤུགས་བརྒྱུད་གསུམ་ནས་སྲ་བརྟན་ཡོང་ཡ་བྱེད་ཡ་ལ། འཛམ་གླིང་སྡིངས་ཆའི་སྟེང་ལ་བོད་དེ་ལོ་རྒྱུས་ཀྱི་རང་བཙན་ཡིན་པ་དེ་གསལ་སྟོན་ཞེ་པོ་བྱེད་དགོས་ཀྱི་ཡོད་རེད། སྐད་ཆ་བཤད་དགོས་ཀྱི་ཡོད་རེད་ཟེར། ཡིབ་དགོས་ཡ་དེ་འདྲ་གང་ཡང་མ་རེད། ད་ལྟ་ང་ཚོ་སྲིད་སྐྱོང་གཟིགས་པ་ཡིན་ན་སྲིད་སྐྱོང་འཛམ་གླིང་སྡིངས་ཆ་ག་པར་ཕེབས་པ་ཡིན་ནའི། བོད་དེ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་རང་བཙན་ཡིན་བསྡད་པ། དེ་ཙམ་དུ་མ་ཟད་བོད་ཀྱི་ནང་ལོགས་ཀྱི་གནས་སྟངས་དེ་བོད་ལ་ཛ་དྲག་གི་གནས་སྟངས་ག་འདྲ་ཡོད་རེད། དེ་ཚོ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་གསལ་སྟོན་བྱས་ཏེ་སྤྱི་འཐུས་གཅིག་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ལས་འགན་མེད་དུ་མི་རུང་བ་ཞིག་རེད། བྱས་ཙང་དེ་ཚོའི་ངོ་བོའི་ཐོག་ནས་རང་ཉིད་སྤྱི་འཐུས་ཀྱི་ཞབས་ཕྱི་ཞུ་བའི་གི་གོ་སྐབས་ཅིག་རག་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་ལ་ཤར་བསྐྱོད་དང་དབུ་མའི་ལམ་སྲིད་བྱུས་འདི་ལམ་ལྷོང་ཡོང་ཡས་ལྷག་པར་དུ་བོད་དོན་དཀའ་ངལ་བོད་རྒྱའི་དཀའ་ངལ་སེལ་ཐབས་ལ་ཡ། བོད་རྒྱ་འབྲེལ་མོལ་ཡོང་ཐབས་ཆད་ལུས་མེད་པ་ཅིག་ཞུ་གི་ཡིན། འདི་ཞུ་ཡས་ཅིག་ཡིན། ད་ད་ག་ནང་བཞིན་གྱི། ད་ད་ག་ནང་བཞིན་གྱི། འཛམ་བུ་གླིང་ག་པར་བལྟས་པ་ཡིན་ན་དངོས་གནས་བྱས་པ་ཡིན་ན་ཨ་མི་རི་ཀ་བལྟས་པ་ཡིན་ན་རེད། ང་ཚོ་རྒྱ་གར་གྱི་ཆབ་སྲིད་འགྲོ་སྟངས་ལ་གོམས་བསྡད་ཡོད་རེད། བལ་པོའི་ཆབ་སྲིད་འགྲོ་སྟངས་ལ་གོ་བསྡད་ཡོད་རེད། འཛམ་བུ་གླིང་ག་པར་བལྟས་པ་ཡིན་ན་ཆབ་སྲིད་ཀྱི་འགྲོ་སྟངས་ལ་ཡ་དཔེར་ན་ང་ཚོ་གྲོས་ཚོགས་འདི་རྙོག་དྲ་ཚ་པོ་ཞེ་པོ་ཡོད་ན། འཛམ་བུ་གླིང་ཚང་མ་གྲོས་ཚོགས་རྙོག་དྲ་ཡོད་རེད། རྙོག་དྲ་མེད་མཁན་ཡོད་མ་རེད། ཡིན་ན་རྙོག་དྲ་ཡོད་པ་ཡིན་ན་རྙོག་དྲ་དེ་སེལ་འགྲོ་གི་ཡོད་རེད། ག་འདྲས་སེལ་གྱི་ཡོད་རེད་ལབ་ཡིན་ན། ཆབ་སྲིད་ཀྱི་ཚོགས་པ་ཡོད་རེད། གཞུང་འཛིན་ཚོགས་པ་ཡོད་རེད། འདི་ལ་ཕྱོགས་འགལ་གྱི་ཚོགས་པ་ཡོད་རེད། ཚོགས་པ་གཅིག་གིས་གཅིག་ལ་སྟངས་འཛིན་བྱས་པའི་འགྲོ་ལུགས་ཞེ་པོ་ཡོད་རེད་བ། ང་ཚོའི་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་ཕ་གིའི་ནང་ལོགས་ཆབ་སྲིད་ཀྱི་ཚོགས་པ་ཡོད་མ་རེད། ཨ་ནི། ཅིག་སྤྱི་འཐུས་རྣམ་པ་ཚོས་ལམ་ཁ་ནོར་བ་ཅིག་འགྲོ་གི་འདུག་ན་དེ་བཀག་མཁན་གྱི་ཨ་ནི་ཕྱོགས་འགལ་གྱི་ཚོགས་པ་ཡང་ཡོད་མ་རེད། འདི་འདྲས་མེད་པ་ཡིན་ཙང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཤིན་ཏུ་ནས་གལ་ཆེན་པོ་མེད་དུ་མི་རུང་བ་འདི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་གི་དེ་རེད། 1970 80 90འི་ནང་ལོགས་ལ་ཡ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་དངོས་གནས་འགན་ཆེན་པོ་འཁྱེར་བྱས། གྲོས་ཚོགས་ནང་ལོགས་ལ་ཐག་གཅོད་འགའ་ཤས་ཐག་གཅོད་ནོར་འཁྲུལ་ཡོང་གི་ཡོད་པ་ཡིན་ན་རེད། ད་ག་ནང་བཞིན། སྤྱི་འཐུས་ཀྱི་སྒྲོམ་གཞི་ལ་འགྱུར་བ་དགོས་ཀྱི་ཡོད་པ་ཡིན་ན་རེད། དེ་འདྲ་མང་དག་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོས་འགན་འཁྱེར་བྱས་གནང་ཡོད་རེད། བྱས་ཙང་ད་ལྟའི་སྐབས་ལ་ཡང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ཕྱོགས་གཅིག་ནས་ཨ་ནི་ག་ཚོད་རེད། ཕྱོགས་གཅིག་ནས་བཙན་བྱོལ་སྤྱི་ཚོགས་དེ་ལ་དཀའ་ངལ་འདི་ག་འཕྲད་པ་ཡིན་ན་ཡང་། མི་མང་ཚོ་ལ་ཞེ་པོ་བློ་འཚབ་སྐྱེ་མཁན་དེ་ག་རེ་བྱས་སྐྱེ་གི་ཡོད་རེད་ལབ་ཡིན་ན། དེ་ཚོ་ལ་གདོང་ལེན་བྱེད་མཁན་དང་། དེ་ཚོ་ལ་ཡང་མི་མང་གི་ཚབ་བྱས་ནས་རེད་བ། བསྐྱར་གསོ་བྱེད་ཐུབ་མཁན་ཅིག་མེད་པ་ཡིན་ཙང་། བྱས་ཙང་། གནས་སྟངས་འདི་འདྲས་ཆགས་ཀྱི་ཡོད་རེད། ང་གལ་སྲིད་ལྷོ་བྱང་ཨ་རིའི་སྤྱི་འཐུས་ཀྱི་ཞབས་ཕྱི་ཞུ་བའི་གོ་སྐབས་རག་པ་ཡིན་ན། བཙན་བྱོལ་ལ་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་གའི་བསྐྱར་གསོ་ཐུབ་ཐབས་དང་། བསྐྱར་གསོ་ཙམ་དུ་མ་ཟད་དེ་གའི་མངོན་འདོད་གཞིར་བཟུང་གི། མི་མང་གི་མངོན་འདོད་གཞིར་བཟུང་། དམངས་གཙོའི་ལམ་ལུགས་གཞིར་བཟུང་གི་ཐོག་ནས་གང་ལྟར་ཚད་ལྡན་པ་ཡོང་ཡས། མི་མང་གི་ཡིད་ཆེས་རེ་བ་ཡོང་ཐུབ་ཡས། ད་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་གྲོས་ཚོགས་ཕྱི་ལོགས་ནང་ལོགས་ལ་ཡ་གནད་དོན་ཛ་དྲག་དེ་འདྲ་བྱུང་བའི་སྐབས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པས་མཚམས་རེ་མཚམས་རེ་ཕྱོགས་འགལ་ཚོགས་པའི་གི་ལས་འགན་བྱེད་ཐུབ་ཡས། མཚམས་རེ་མཚམས་རེ་རེ་བ་བཀའ་ཤག་གི་དབུ་འོག་དཔུང་འདེགས་ཞུ་དགོས་ཡས། མཚམས་རེ་མཚམས་རེ་སྤྱི་འཐུས་ཀྱིས་ཐག་གཅོད་བྱས་པ་ལ་ཡ་དབུ་འོག་དཔུང་འདེགས་ཞུ་དགོས་ཡས། དེ་ཚོ་ཚད་དང་མཐུན་པ་ཅིག་ཡོང་ཐུབ་པ་ངེས་པར་དུ་འབད་བརྩོན་བྱེད་ཀྱི་ཡོང་གི་ཡང་རེད་བསམ་གྱི་ཡོད། གནས་ཚུལ་གཅིག་དེ་རེད། ཡང་བསྐྱར། སྤྱི་འཐུས་འདི་ཆབ་སྲིད་ཀྱི་དབུ་ཁྲིད་དང་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་རྒྱུ་མཚན་གྱི་ཐོག་ནས། མ་འོངས་པའི་བོད་པའི་གནད་དོན་འདི་ལ་ཡང་བསམ་གཞིག་ཞེ་པོ་བྱེད་དགོས་ཀྱི་ཡོད་རེད། ང་རའི་འདས་པའི་ཉམས་མྱོང་འདི་འཐབ་རྩོད་པ་ཆུང་ཆུང་ཅིག་ཡིན་པ་ཡིན་ཙང་ག་དུས་ཡིན་ན་བོད་པའི་གནད་དོན་འདི་བོད་པའི་དཀའ་ངལ་སེལ་ཡ་ལ་དཀའ་ངལ་ག་ཚོད་ཡོད་མིན་ལ་མ་ལྟོས་པའི་ག་དུས་ཡིན་ནའི་རེ་བ་བྱེད་བསྡད་མཁན་ཅིག་ཡིན། རེ་བ་བྱེད་བསྡད་མཁན། འབད་བརྩོན་བྱེད་བསྡད་མཁན། ལྷག་པར་དུ་རྒྱ་ནག་གི་ཆབ་སྲིད་ལ་དོ་སྣང་བྱེད་བསྡད་མཁན། འཛམ་བུ་གླིང་གི་ཆབ་སྲིད་ལ་དོ་སྣང་བྱེད་བསྡད་མཁན། འཛམ་བུ་གླིང་ལ་འགྱུར་འགྲོས་ག་རེ་ཡོད་མེད་དོ་སྣང་བྱེད་བསྡད་མཁན། དེའི་བརྒྱུད་རིམ་གྱི་ཐོག་ནས་ང་ཚོ་ལ་ཁེ་བཟང་ཅིག་ག་པར་རག་ས་རེད། ཁེ་བཟང་ཆུང་ཆུང་ཅིག་མེད་ལ་རག་གི་མེད་པ་ཡིན་ནའི་འདི་ལེན་ཐུབ་པ་བྱེད་ཡས། འདི་འདྲས་ཀྱི་གོམས་གཤིས་ཡོད་པའི་ཐོག་ནས་ད་ལྟ་ང་ཚོས་བལྟས་པ་ཡིན་ན། འཛམ་བུ་གླིང་གི་ཆབ་སྲིད་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད་ད། ལྷག་པར་དུ་རྒྱ་ནག་གི་ཁྱེད་རང་ཚོ་གསར་འགྱུར་གཟིགས་གནང་དང་། ལྷག་པར་དུ་རྒྱ་ནག་གི་སྐོར་ལ་གསར་འགྱུར་གཟིགས་གནང་དང་། ཉིན་རེ་ཉིན་རེ་གསར་འགྱུར་གཟིགས་གནང་དང་། སེམས་ཀྱི་ནང་ལོགས་ལ་ཡ། ག་ཚོད་རེད། སེམས་ཀྱི་ནང་ལ་འདི་འདྲས་ཀྱི་འགྱུར་བ་མཐོང་ཡོང་དུས་ཙམ་པ་མཚན་ལ་གཉིད་མ་ཁུག་པ་ལྟ་བུ་ཅིག་ཡོད་རེད། ག་རེ་ཡིན་ན་ཡོང་སྲིད་ས་རེད་ད་བསམ་བསམ་འདྲ་པོ་ཅིག་ད་ག་ནང་བཞིན་གྱི། ད་ལྟའི་དཔལ་ལྡན་སྲིད་སྐྱོང་གི་འཚམས་གཟིགས་གནང་པའི་སྐབས་ལ་ཡ། བཀའ་སློབ་གཅིག་གི་ནང་ལོགས་ལ་ཡ། རྒྱ་ནག་ལ་འགྱུར་བ་ག་རེ་འགྲོ་གི་ཡོད་མེད་དེ་ང་ཚོས་དོ་སྣང་ཆེན་པོས་ཀྱི་དཔྱད་པ་བྱེད་ཀྱི་ཡོད། དེ་འདྲའི་འགྱུར་བ་འགྲོ་བའི་སྐབས་ལ་ཡ། འཛམ་བུ་གླིང་གི་ཆབ་སྲིད་ག་རེ་འགྱུར་བ་འགྲོ་མཁན་ང་ཚོས་རྒྱུན་དུ་དོ་སྣང་བྱེད་ཀྱི་ཡོད། དེ་འདྲའི་འགྱུར་བ་འགྲོ་བའི་སྐབས་ལ་ཡ་གལ་སྲིད་ང་ཚོ་ལ་གོ་སྐབས་ཅིག་རག་པ་ཡིན་ན། དེ་འདྲའི་གོ་སྐབས་རག་པ་དེ་དམ་འཛིན་བྱེད་ཐུབ་པ་ད་ལྟ་ནས་གྲ་སྒྲིག་བྱེད་ཀྱི་ཡོད། གང་ཟེར་ན་ཆབ་སྲིད་ཀྱི་འགྱུར་འགྲོས་ཆེན་པོ་ཕྱིན་པའི་སྐབས་ལ་ཡ་གོ་སྐབས་ཟེར་མཁན་དེ་ཁྱུག་ཙམ་ཁྱུག་ཙམ་སླེབས་ཡོང་གི་རེད། འགའ་ཤས་ཉི་མ་གཅིག་སླེབས་ཀྱི་རེད། འགའ་ཤས་ཉི་མ་10་སླེབས་ཀྱི་རེད། འགའ་ཤས་ཟླ་བ་གཅིག་སླེབས་ཀྱི་རེད། ཁྱེད་རང་ཚོ་གཟིགས་གནང་དང་། བང་ལ་དེ་ཤི་ལ་ག་རེ་བྱུང་བ་རེད། བལ་ཡུལ་ལ་ག་རེ་བྱུང་བ་རེད། འགྱུར་བ་ཆེན་པོ་རེ་རེ་འགྲོ་བའི་སྐབས་ལ་འགྱུར་བ་འདི་གནས་དང་མ་གནས། འགྱུར་བ་འདི་གི་ཁེ་ཕན་ལེན་ཐུབ་དང་མ་ཐུབ། འདི་འདྲས་འདི་བྱས་ཙང་། དེ་འདྲས་ཀྱི་གྲ་སྒྲིག་ངོ་བོའི་ཐོག་ནས་ག་རེ་ཡིན་ནའི་ཡོང་སྲིད་པ་རེད། དེ་འདྲས་ཀྱི་འགྱུར་བ་བྱུང་བའི་སྐབས་ལ་ཁེ་ཕན་ལེན་ཐུབ་པ་བྱེད་ཀྱི་ཡིན་གསུང་གི་འདུག་བ། ད་ག་ནང་བཞིན་སྤྱི་འཐུས་ཅིག་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་ངོ་བོའི་ཐོག་ནས་ད་ལྟའི་རྒྱ་ནག་གི་གནད་དོན་འགྱུར་བ། ད་ག་ནང་བཞིན་ཐའེ་ཝན་དང་རྒྱ་ནག་གི་གནད་དོན་འགྱུར་བ། འཛམ་བུ་གླིང་གི་རོ། ཇ་པན་ལ་སོགས་པ་ཕི་ལི་པིན་སི་ག་བ་བལྟས་པ་ཡིན་ན་ཡང་འབྱུང་འགྱུར་གྱི་ལོ་ལྔའི་ནང་ལོགས་ལ་ཡ། ཟིང་ཆ་ཆེན་པོ་ཡོང་བསྡད་པ་ཡིན་པ་དང་། ཟིང་ཆ་ཆེན་པོ་འདིའི་དཀྱིལ་ལ་ཡ་རྒྱ་ནག་དམར་པོའི་གཞུང་དེ་ཡོད་བསྡད་པ། དེ་འདྲས་ཀྱི་གནས་བབ་ཅིག་ནས་འགྱུར་བ་ག་རེ་འགྲོ་སྲིད་ཀྱི་རེད། ག་རེ་ཡིན་ན་ཡོང་སྲིད་པ་ཡིན་ཙང་སོ་སོ་རང་ཉིད་སྤྱི་འཐུས་གཅིག་གི་ཞབས་ཕྱི་ཞུ་བའི་གོ་སྐབས་རག་པ་ཡིན་ན། དེའི་གནད་དོན་འདི་ཚོ་ལ་ཡ་སྔོན་མ་ནས་སོ་སོ་གོམས་གཤིས་དང་ཉམས་མྱོང་ཡོད་པ་ཡིན་ཙང་། གནད་དོན་འདི་ཚོ་ལ་ཡ་གྲ་སྒྲིག་ག་རེ་བྱེད་དགོས་ཀྱི་རེད། སྤྱི་འཐུས་ལྷན་ཚོགས་ངོས་ནས་ག་རེ་གྲ་སྒྲིག་བྱེད་དགོས་ཀྱི་རེད། གཞུང་འབྲེལ་མ་ཡིན་པའི་ཐོག་ནས་ག་རེ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ག་རེ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། མི་མང་ཚོའི་ངོས་ནས་གྲ་སྒྲིག་ག་རེ་བྱེད་དགོས་ཀྱི་ཡོད་རེད། བོད་ལ་ཡོད་པའི་བོད་མི་ཚོས་ག་རེ་གྲ་སྒྲིག་བྱེད་དགོས་ཀྱི་རེད། དེ་ཚོའི་ཐོག་ལ་ཡ། འདས་པའི་ལོ་རྒྱུས་ནང་ལོགས་ལ་ཡིན་ནའི། ཉམས་མྱོང་དང་བསམ་ཞིབ་ག་ལ་གང་འཚམ་བྱུང་བསྡད་པ་ཅིག་ཡིན། མ་འོངས་པ་ལ་དེ་ཚོ་ཆད་ལུས་མེད་བསྡད་པ་ཅིག་གོ་སྐབས་ཅིག་བྱུང་བ་ཡིན་ན། ཏན་ཏན་གོ་སྐབས་དེ་ཟིན་ཐུབ་པ་བྱེད་ཀྱི་ཡིན། མང་ཚོགས་ལ་ཡ། འདི་ཅིག་ཞུ་འདོད་བྱུང་། ད་དེ་རིང་རྣམ་པ་ཚོ་འདིར་ཕེབས་པ་འདི་ལྷག་པར་དུ་སྐུ་ངོ་རྣམ་པ་ཚོ་ཕེབས་ཤག་ཨ་ནི། ད་ནི་དེའི་གཞུག་ལ་ཡང་བསྐྱར་ཚོགས་ཁང་སྟེང་ལ་ཡང་མཛད་འཕྲིན་ཡོད་རེད། ཨ་ནི་སྤྱི་བཏང་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་ཡང་བསྐྱར་གལ་སྲིད་སྔོན་འགྲོའི་སྐབས་ལ་ཡང་ལམ་ལྷོང་བྱུང་བ་ཡིན་ན་དངོས་གཞིའི་སྐབས་ལ་ཡང་བསྐྱར་མཇལ་ཡས་ཀྱི་གོ་སྐབས་ཡོང་གི་རེད། དེའི་སྐབས་ལ་ཡང་དེའི་སྐབས་དེའི་མཚམས་ཀྱི་གནད་དོན་ག་རེ་ཞུ་གི་ཡོད་མེད་དེ་ཡང་བསྐྱར་རྣམ་པ་ཚོ་མཇལ་གྱི་རེད། ད་རེས་ཨ་ལས་དུས་ཚོད་ག་ཚོད་ཡོད་མེད་དེ་ངས་ཞུ་ཐུབ་ཀྱི་མི་འདུག་སྟེ། དུས་ཚོད་གལ་ཆེ་བ་འདྲ་པོ་ཅིག་རྣམ་པ་ཚོའི་ནང་ལོགས་ལ་ཡང་བཀའ་འདྲི་གནང་དགོས་ཡ་ཡིན་པ་ཡིན་ན་རེད། དོགས་འདྲི་ཡིན་པ་ཡིན་ན་རེད། དེ་འདྲས་ཀྱི་གོ་སྐབས་ཅིག་གལ་ཆེན་པོ་ཟིན་གྱི་ཡོད། འདི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བཀའ་བཀྱོན་མ་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་ཞིག་ནས། ཨ་ནི་ལྷན་རྒྱས་ཚོ་ལ་དྲི་བ་ཡོད་ན་ཕྱག་བརྐྱང་རོགས་གནང་ལ་ཞུ་ཡ་ཡིན། དྲི་བ་གནང་མཁན་ཡོད་ན། ཨ་ནི་དྲི་བ་དང་པོ་དེ་ངས་ཕུལ་ཆོག་ཅིག་འདིར་མ་གཞན་པ་ཚོ་གྲ་སྒྲིག་གནང་ཞུ་རོགས་བྱས་ནས་ཞུ་ཡས་ཡིན། ཨ་ནི་ཚོགས་གཙོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཚོགས་གཙོ་ཟུར་པ་ལ། ཨ་ནི་དེ་རིང་སྐབས་18་པའི་ལྷོ་བྱང་ཨ་རིའི་སྤྱི་འཐུས་ལ་འདུག་བཞེངས་ཀྱི་ཡོད་དུས་ཙམ་པ། གལ་སྲིད་ཁྱེད་རང་ལྷོ་བྱང་ཨ་རིའི་སྤྱི་འཐུས་ལ་འོས་འདེམས་བྱུང་བ་ཡིན་ན། ཁྱེད་རང་གིས་ལྷོ་བྱང་ཨ་རིའི་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་དང་རིག་གཞུང་ཐོག་ལ་ཡ་ཡར་རྒྱས་བཏང་གནང་ཐུབ་ཡས་ཀྱི་ཡ་ནུས་པ་འདྲ་བོ་དང་ཐབས་ཤེས་འདྲ་བོ་ག་རེ་གཟིགས་ཀྱི་ཡིན་ན་ལབ་ནས་ཞུ་ཡས་ཡིན། ཐུགས་རྗེ་གནང་། ང་པོར་ཊ་ལེན་ལ་སླེབས་བྱས་ད་ལོ་12་ཕྱིན་སོང་། ཕ་གིར་ལོ་གཉིས་རིང་ག་ངས་ས་གནས་ཀྱི་ཚོགས་གཞོན་ལས་འགན་ཞུས་པ་ཡིན། ཨ་ནི་ཕ་གིར་གཟའ་མཇུག་སློབ་གྲྭ་ཅིག་ཡོད་རེད། གཟའ་མཇུག་སློབ་གྲྭ་ལ་ཡང་ཧ་ལམ་ལོ་བདུན་ཙམ་ཞིག་དགེ་རྒན་དང་བླངས་བྱས་པ་ཡིན། འདིའི་བརྒྱུད་རིམ་གྱི་ཐོག་ནས་ང་ཚོ་སྤྱི་མཐུན་ཚོགས་པ་ལ་དཀའ་ངལ་ག་རེ་ཡོད་རེད། འདི་ཚོ་ཞེ་པོ་རྒྱུས་མངའ་ཡོད་བསྡད་པ་ཅིག་ཡིན། ཡིན་ན་ཡང་ང་སློབ་གྲྭའི་དགེ་རྒན་ཡིན་པའི་སྐབས་ལ་ཡང་ང་ཕ་མ་ཚོ་དང་ཞེ་པོ་རྩེད་ཤོར་གྱི་ཡོད། གང་ཟེར་ན་ཕ་མ་ཚོའི་ཚོགས་འདུ་འཚོགས་པའི་སྐབས་ལ་གཟའ་མཇུག་སློབ་གྲྭ་ལ་ནི་ཡི་གེ་ཚད་ལྡན་པ་ཅིག་བསླབ་ཀྱི་མི་འདུག་ད་གསུང་མཁན་མང་པོ་ཡོད་རེད། ཕ་མ་འགའ་ཤས་ཀྱིས་ངའི་སྤུ་གུ་ལོ་ཆ་ཚང་བཏང་པ་ཡིན། ཀ་ཁ་ག་ང་ཡག་པོ་ཤེས་ཀྱི་མི་འདུག་བཀའ་བཀྱོན་མང་པོ་གནང་གི་རེད། ཡིན་ན་ང་དེ་དུས་དགེ་རྒན་ཡིན་དུས་ངའི་ཕ་མ་ཚོ་ལ་ཡང་གཟའ་མཇུག་སློབ་གྲྭ་འདི་བཏང་པ་ཙམ་གྱིས་ཨ་ནི་སྤུ་གུ་ཚོའི་སྐད་དང་ཡི་གེ་ཡོང་གི་མ་རེད་ད། བརྒྱ་ཆ་90་ཐམ་པ་ཕ་མ་ཁྱེད་རང་ཚོ་ལག་པ་ཡོད་རེད། བརྒྱ་ཆ་5་དང་10་ང་ཚོའི་ལག་པ་རེད། ཁྱེད་རང་ཚོ་བརྒྱ་ཆ་90་དེ་གནང་པ་ཡིན་ན་ ང་ཚོས་5%ད་འདི་སློབ་གྲྭ་གཅིག་གི་ནང་ལ་སྤྱི་ཡོངས་ཀྱི་འདི་རེད། ང་རའི་ཉམས་མྱོང་གི་གནད་དོན་ཐོག་ནས་གཅིག་འདི་རེད། གཉིས་པ་འདི་སྤུ་གུ་ཚོའི་རྒྱུད་ལ་ཡ་སྐད་ཡིག་ཆོས་དང་རིག་གཞུང་། ད་ཆོས་དང་རིག་གཞུང་འདི་ཨ་ལེ་ཏོག་ཙམ་ཕར་བཞག་ད་རེད་བ། སྐད་ཡིག་འདི་བྱས། སྐད་ཡིག་ཐོག་ནས་ཨ་ནི་ད་ལྟ་ང་ཚོའི་སྤུ་གུ་ཚོ་གསོ་སྐྱོང་བྱས་ནས་གཞོན་སྐྱེས་འདི་གས་འདི་བཙན་བྱོལ་སྤྱི་ཚོགས་ལ་ཉེ་རུ་སླེབས་པས། བཙན་བྱོལ་སྤྱི་ཚོགས་ལ་འགོ་ཁྲིད་ཐུབ་མཁན། མ་འོངས་པ་ལ་བོད་པའི་འཐབ་རྩོད་དང་རྒྱུན་འཁྱོངས་བྱེད་ཐུབ་པའི་གི་འདི་ག་འདྲས་བཟོ་དགོས་རེད་ལབ་ན། ངས་མི་རེ་རེ་ཡིན་ན་ད་ངས་ལབ་ཐུབ་ས་རེད། འདི་རྒྱུ་མཚན་ག་རེ་ལབ་ཡིན་ན་ང་ལ་སྤུ་གུ་གསུམ་ཡོད། སྤུ་གུ་གཉིས་བུ་གསོ་ཁང་ནས་བྱས། ཨ་ནི་དེའི་མཐོ་རིམ་སློབ་གྲྭ་ཡོང་བསྡད་པ་ཅིག་རེད། སྤུ་གུ་གཅིག་དེར་སྐྱེས་ཀྱི་རེད། དེར་སྐྱེས། དེར་འཚར་ལོངས་བྱས། གཟའ་མཇུག་སློབ་གྲྭ་ཕྱིན། རེད་བ། གཟའ་མཇུག་སློབ་གྲྭ་ཕྱིན་པའི་ཞོར་ལ་ཡང་ཕ་མས་ང་ཚོས་ལྟ་སྐྱོང་ད་བྱས་རེད་དེ། ཞེ་པོ་ཅིག་གི་འགྲོ་སོང་ཆེན་པོ་དང་ཞེ་པོ་ཅིག་དཀའ་ལས་དེ་འདྲ་བརྒྱབ་མེད། ཡིན་ན་དཀའ་ལས་བརྒྱབ་རྒྱུན་དུ་རྒྱུས་མངའ་བྱས་བསྡད་རེད། འདི་ད་ལྟ་སྤུ་གུ་འདི་སྤུ་གུ་ཆུང་ཤོས་འདི་ཨ་ནི་ཁོ་རང་མཐོ་རིམ་སློབ་གྲྭ་ཐོན། དེང་སང་ལས་ཀ་བྱས་བསྡད་པ་རེད་དེ། ཡིན་ནའི་གཟའ་མཇུག་སློབ་གྲྭ་ཐོན་པའི་རྗེས་ལ་ཡང་མུ་མཐུད་བྱས་ཨ་ནི་དེ་བ་རེད་བ། དྲ་ཐོག་བརྒྱུད་ནས་ད་ལྟ་ཆ་བཞག་པ་ཡིན་ན་ཁོ་རང་ལས་ཀ་བྱེད་ཀྱི་ཡོད་རེད་དེ། མི་ནི་སོ་ཊ་ལ་ཡ་སེ་ར་བྱེས་ཀྱི་དགེ་བཤེས་ངག་དབང་བསྟན་པ་ལགས་ཞུ་མཁན་ཅིག་རེད། ཁོ་རང་བརྒྱུད་ནས་དྲ་ཐོག་ནས་བདུན་ཕྲག་རྟག་པར་བོད་ཡིག་འཛིན་གྲྭ་ལེན་གྱི་ཡོད་རེད། ཆོས་དང་རིག་གཞུང་ཐོག་ལ། འཛམ་བུ་གླིང་རྒྱ་གར་དང་བལ་ཡུལ་དང་སིང་ག་པུར་གྱི་དགེ་བཤེས་ལྷ་རམས་པ་10་15་ཅིག་ལ་ཕར་དབྱིན་ཇི་ལ་ཚུར་བོད་ཡིག་སྦྱང་གི་ཡོད་རེད། བྱས་ཙང་ད་ལྟའི་གནས་བབ་འདི་ག་འདྲས་ཡོད་རེད་ལབ་ན། གཟའ་མཇུག་སློབ་གྲྭ་ནས་ཐོན་རྒྱུ་ཨ་རིའི་སྐྱེས་སྐྱོ་དེ་རེད་བ། བོད་སྐད་བོད་ཡིག་འདང་ངེས་བཞིན་པ་ཡོད་རེད། ངས་ཁོ་རང་ཚོ་ལབ་ཀྱི་ཡོད། མ་འོངས་པ་བཙན་བྱོལ་སྤྱི་ཚོགས་ལ་ཡང་བོད་པའི་གི་འགན་འཁྱེར་ན་འཁྱེར་ཐུབ་མཁན་ཅིག་ང་ཚོའི་འཆར་གཞི་འདི་མ་འོངས་པ་སྤྱི་འཐུས་ལངས་པ་ཡིན་ན་ལངས་ཐུབ་མཁན་ཅིག་ཧ་ལམ་ཧ་ལམ་ང་ཚོ་བཟོས་ཡོང་གི་ཡོད། བྱས་ཙང་འདིའི་བརྒྱུད་ལམ་གྱི་ཐོག་ནས་རེད་བ། འདི་མང་ཚོགས་སྤྱི་ཡོངས་ཀྱི་གནད་དོན་ཅིག་ད་མ་རེད་དེ། ཡིན་ནའི་ཕ་མ་ཚོས་གནང་མ་གནང་རེད། ད་ཕ་མ་ཚོས་གནང་ན། ཕ་མ་ཚོས་གནང་པ་ཡིན་ན་ཡོད་བསྡད་མཁན་འདྲ་བོ་ཅིག་ཐབས་ལམ་ཡོད་བསྡད་མཁན་ཅིག་རེད་ཤག་ད་སྤྱི་ཡོངས་ཀྱི་བྱས་པ་ཡིན་ན། སྤྱི་ཡོངས་ཀྱི་ད་དྲི་བ་འདི་གནང་དུས་ཨོ་ཁེ། སྤྱི་ཡོངས་ཀྱི་རེད་བ། སྤྱི་ཡོངས་ཀྱི་ག་འདྲས་བྱེད་དགོས་རེད་ལབ། ངས་དེ་གིས་ཞུས་ཏེ། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་། ལྷོ་བྱང་ཨ་རིའི་སྤྱི་འཐུས་འདི་ཉེ་རུ་བཏང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ང་ཚོས་ཐབས་ཤེས་ག་ཚོད་གནང་པ་ཡིན་ན་ཡང་། འདི་ཉེ་རུ་བཏང་པ་ཡིན་ན། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞིའི་འོག་ནས་དེ་ཆ་རྐྱེན་ཅིག་བསྐྲུན་ཐུབ་ན། ད་ག་རེ་གསུང་གི་ཡོད་ན་རེད། ད་ལས་ཁུངས་གསར་པ་ཅིག་བཙུགས་ཀྱི་ཡོད་ན་རེད། ལས་བྱེད་ཐད་པ་བཙུགས་གནང་གི་ཡོད་ན་རེད། ད་ག་ནང་བཞིན་ལྷོ་བྱང་ཨ་རིའི་འཐུས་ལ་ས་གནས་གཉིས་ལ་ཡ་དཔེར་ན་མ་གའི་ཤེས་རིག་ལྷན་ཁང་ཡོད་པ་ནང་བཞིན་དེའི་ལྷན་ཁང་ཆུང་ཙག་གཉིས་གསུམ་ག་འདྲས་བཙུགས་ཀྱི་ཡོད་པ་ཡིན་ན། ཁྲིམས་དང་སྒྲིག་གཞིའི་འོག་ནས་འདི་གའི་ངས་ཞུས་པ་ནི་གྲོས་ཚོགས་ནང་ལོགས་ལ་ཡ་གཏན་འབེབས་བྱུང་བ་ཡིན་ན། འདི་མེད་དུ་མི་རུང་བའི་ཆ་རྐྱེན་གཅིག་རེད་བསམ་གྱི་འདུག་ད་ང་རང་ཚོ་བྱང་ཨ་རིའི་ཁུལ་ལ་ཡ་ག་རེ་གཞོན་སྐྱེས་ཚོའི་རྒྱུད་ལ་འདི་གནང་ཡ་དེ། ཨ་ནི་དེ་མ་ཡིན་པའི་གཞན་པ་དེ་གས་དེ་ད་ཕྱོགས་གཅིག་ནས་ང་ཚོ་ཡང་དེ་གལ་ཆེན་པོ་རེད་ཤག་ད་ལྟ་ང་ཚོ་ངས་པོར་ཊི་ལེན་ཌ་བལྟས་པ་ཡིན་ན་གཞོན་སྐྱེས་འགའ་ཤས་ཀྱི་རྒྱུད་ལ་འདི་ཡོད་རེད། གཞོན་སྐྱེས་འགའ་ཤས་ཀྱི་རྒྱུད་ལ་ཡ་བོད་སྐད་དང་བོད་ཡིག་འདི་ད་སྦྱང་ཡས་ཕྱི་དྲགས་པ་འདུག་ཡིན་ན་ཡང་། བོད་སྐད་དང་བོད་ཡིག་སྦྱང་ཡས་དེ་ཕྱི་དྲགས་པ་རེད་དེ། ཡིན་ནའི་བོད་པའི་སྤྱི་ཚོགས་ལ་འདི་ཚོ་མ་འོངས་པ་ཕན་ཐོགས་ཀྱི་མེད་པ་དང་། ལྷག་པར་དུ་རླབས་ཆེན་གྱི་རེད་བ། བོད་པའི་སྤྱི་ཚོགས་བོད་པའི་འཐབ་རྩོད་ལ་ཕན་ཐོགས་ཀྱི་མེད་པ་དེ་འདྲ་དེ་མ་རེད་ཤག་བྱས་ཙང་འདི་ཚོ་ལ་ཡང་དཔེར་ན་ང་ལྟ་བུ་ཅིག་སྔོན་མ་དགེ་རྒན་ཡིན། ཕ་གི་གཟའ་མཇུག་སློབ་གྲྭ་ཡིན་པའི་སྐབས་ལ་ཡང་ཁྱེད་རང་ཚོ་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་ཡང་། རེད་བ། སོ་སོའི་སློབ་སྦྱོང་འདི་བྱས་ཏེ། ས་གནས་ཀྱི་ཆབ་སྲིད་ཀྱི་ནང་ལོགས་ལ་འགྲོ་ཐུབ་པ་བྱས་ནས་ཆབ་སྲིད་ཀྱི་མི་སྣ་ཆེན་པོ་ཆགས་བྱས་བོད་རྒྱལ་ཁབ་དང་མི་རིགས་ལ་ལེགས་སྐྱེས་ཕུལ་ཐུབ་ཡ་མང་པོ་ཡོད་རེད་ཞུ་གི་ཡོད། དེ་ཚོའི་གནད་དོན་དེ་ནས་གནད་དོན་དེ་དང་དེ་འདྲ་བའི་མང་པོའི་ཐོག་ནས་ལྷོ་བྱང་ཨ་རིའི་ནང་ལོགས་ལ་ཡ་གཅིག་གཞོན་སྐྱེས་ཚོའི་རྒྱུད་ལ་ཆོས་དང་རིག་གཞུང་སྲུང་ཡས་དེ་འདི་འདྲ་འདྲ་བོ་ཅིག་དཔེར་ན་ང་རྒྱ་གར་ལ་ཡོད་པའི་སྐབས་ལ། རྒྱ་གར་ལ་ཡོད་པའི་སྐབས་ལ། ད་ལྟ་ང་ཚོའི་སྤྱི་ཡོངས་ཀྱི་ཞེ་པོ་ཅིག་འདི་ཡོད་མཁན་ཞིག་འདུག་བ། ཞེ་པོ་ཅིག་ཡོངས་གྲགས་ཡོད་བསྡད་མཁན་ཅིག་ནང་ཆོས་ངོ་སྤྲོད་ཞུ་མཁན་ཞིག་འདུག་བ། ནང་ཆོས་ངོ་སྤྲོད་ཞུ་མཁན་དེ་ཐོག་མ་དང་པོ་ང་ཚོས་འགོ་བཙུགས་པ་ཡིན། རྡ་རམ་ས་ལ་ཡ། ནང་ཆོས་ངོ་སྤྲོད་དེ་ད་ཕྱིས་སུ་དར་ཁྱབ་ཞེ་པོ་ཕྱིན་བྱས་ཡིན་པ་ཡིན་ན། དང་པོ་དེ་ང་ཚོས་ཕ་ནས་དེ་ད་ལམ་སྟོན་བཀའ་སློབ་དེ་ཚོ་ད་ཡིན་དང་ཡིན། རྒྱལ་བ་རིན་པོ་ཆེ་ནས་ཕེབས་བསྡད་པ་ཅིག་རེད་བ། ཡིན་ན་ནང་ཆོས་ངོ་སྤྲོད་ལྟ་བུ་དེ་ད་དེ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་རེད། བཙན་བྱོལ་སྒྲིག་འཛུགས་ལ་ནང་ཆོས་ང་ཚོས་ངོ་སྤྲོད་དང་པོ་བྱེད་དུས་ཙམ་པ་ག་འདྲས་བྱས་ཡོད་ཟེར་ན། མཐོ་རིམ་སློབ་གྲྭར་འགྲོ་མཁན་གཞོན་སྐྱེས་ཚོ་ལ། ཝཱ་ར་ཎ་སིའི་གཞོན་སྐྱེས་ཚོས་ནང་ཆོས་ངོ་སྤྲོད་བྱས་ཡོད་རེད། ཁོ་རང་ཚོ་གཞོན་སྐྱེས་འདྲ་བོ་འདྲ་བོ་གཅིག་ལ། ལོ་ཚད་གཅིག་པ་ཡིན་པ་གཅིག་ལ། ཝཱ་ར་ཎ་སིའི་གཞོན་སྐྱེས་ཀྱི་ཆོས་ཀྱི་རེད་བ། ནང་ཆོས་ངོ་སྤྲོད་དེ། མཐོ་རིམ་སློབ་གྲྭའི་སྤུ་གུ་ལ་བྱེད་དུས་ཙམ་པ་ཁོ་ཚགས་ཚུད་པོ་ཡ་རབས་པོ་ཞེ་པོ་ཡོད་རེད། དེ་འདྲས་ཀྱི་ནང་ཆོས་ངོ་སྤྲོད་དེ་ད་ལྟ་ཡོངས་ཁྱབ་འགྲོ་བསྡད་པ་དེ་བྱས་ཙང་མ་འོངས་པ། བྱང་ཨ་རི་ལྟ་བུ་བྱས་ན་དངོས་གནས་བྱས་པ་ཡིན་ན་ས་གནས་རེ་རེ་ལ་སྤུ་གུ་གཞོན་སྐྱེས་50་50་བདམས་ཡས་དཔེ་གལ་ཆེན་པོ་རེད་ཤག་ནིའུ་ཡོག་ལ་རེད་བ། ཁྱེད་རང་ཚོ་སྤུ་གུ་50་གདམ་དགོས་རེད། སྤུ་གུ་50་དེ་བོད་སྐད་ཤེས་མཁན། བོད་ཡིག་བྲིས་ཐུབ་མཁན། ད་ག་ནང་བཞིན་བོད་པའི་གི་ཆོས་དང་རིག་གཞུང་གི་བྲོ་བ་ཡོད་མཁན། དེ་འདྲའི་སྤུ་གུ་50་དེ་གིས་ཨ་ནི་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་ཡང་གཞོན་སྐྱེས་ཚོ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བརྒྱབ་ནས་ད་གང་ལྟར་སྤེལ་བ་ཡིན་ན་ངས་འདི་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་འདས་པའི་ཉམས་མྱོང་གི་ཐོག་ནས། བྱས་ཙང་འདི་ལ་ངས་ཞིབ་ཞིབ་ཕྲ་བ་རབ་ཅིག་ད་ཞུ་ཐུབ་མི་འདུག་དགོངས་དག་ཐུགས་རྗེ་ཆེ་ཞུ་ཡས་ཡིན། དྲི་བ་མུ་མཐུད་གནང་རོགས་གནང་། ཐུགས་རྗེ་གནང་། དགོངས་དག་ང་རང་དྲི་བ་བཏང་དུས་ང་རང་ངོ་སྤྲོད་བྱས་བྱུང་མ་སོང་། ལྷན་རྒྱས་དགོངས་དག་ཞུ་ཡས་ཡིན། ངའི་མིང་ལ་འཇམ་དཔལ་བསྟན་འཛིན་ཞུ་གི་ཡོད། ལྷན་རྒྱས་ཚོ་དྲི་བ་སུ་བཏང་གནང་མཁན་ཡིན་ནའི་སོ་སོ་ངོ་སྤྲོད་ཅིག་གནང་རོགས་ཅེས་ཞུ་ཡས་ཡིན། ཕྱག་བརྐྱང་རོགས་གནང་། དྲི་བ་ཡོད་ན། བཀྲ་ཤིས་བདེ་ལེགས། ངའི་མིང་ཨ་ཅག་པད་རྣམ་བྱས། ང་རང་ཚོ་དེ་ཀེམ་པེན་ནང་ག་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་དྲི་བ་དེ། དབུ་མའི་ལམ་ད་ང་ཚོ་གོང་འཕེལ་བཏང་ཡ་ལ་ཡ། ང་རང་ཚོ་གི་དགོངས་ཚུལ་ལ་ཡ། མི་རྒན་པ་ལ་ཟབ་སྦྱོང་སྤྲད་དགོས་རེད་དགོངས་ཀྱི་འདུག་སློབ་གྲྭའི་སྤུ་གུ་ནང་ལ། སྤུ་གུ་སློབ་གྲྭ་ཆུང་ཆུང་ཁག་ནང་ལ་གཞི་རིམ་སློབ་གྲྭའི་སྤུ་གུ་ལ་དེ་སློབ་སྦྱོང་སྤྲད་དགོས་རེད་དགོངས་ཀྱི་འདུག་འདི་ལ་ལྗགས་ལན་ཞིག་གནང་རོགས་གནང་། དྲང་པོ་ཞུས་པ་ཡིན་ན་རེད་བ། དབུ་མའི་ལམ་གྱི་ཟབ་སྦྱོང་འདི་རང་བཙན་གསུང་མཁན་འདི་ཚོར་སྤྲད་དགོས་རེད། འགྲོ་སྟངས་བྱས་ར། ང་ཚོ་དཀའ་ངལ་འདི་རེད་ཤག་ང་སྔོན་མ་རེད་བ། ང་སྔོན་མ་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་རེད་བ། རང་བཙན་ལྟ་གྲུབ་ཀྱི་དངོས་ཤུགས་བརྒྱུད་གསུམ་ནས་འགྲོ་བའི་སྐབས་ལ། གཞོན་ནུ་ལྷན་ཚོགས་ནང་ལོགས་ལ་ཡ་འགོ་ཁྲིད་ཟབ་སྦྱོང་ཟེར་མཁན་ཞིག་འགོ་བཙུགས་པ་རེད། ད་ལྟའི་འགྲོ་གི་ཡོད་རེད། དེ་གསར་གཏོད་རེད། དེ་དཔེ་གལ་ཆེན་པོ་རེད། ད་ལྟ་ང་ཚོའི་ཡ་གའི་གྲོས་ཚོགས་དང་སྤྱི་ཡོངས་ནང་ལོགས་ལ་ཡ་འགོ་ཁྲིད་གཞོན་གཞོན་འགའ་ཤས་ཤིག་ངས་ཧ་གོ་ཡོད། ཁོང་ཚོའི་འགོ་ཁྲིད་ཟབ་སྦྱོང་ཐེངས་མ་དང་པོ་དེ་ང་ཚོའི་འགོ་ཁྲིད་ཟབ་སྦྱོང་ནས་ཕྱིན་པ་རེད། ད་ལྟ་འགོ་ཁྲིད་མཐོ་པོ་རེད་ད། རེད་བ། ང་ཚོའི་འགོ་ཁྲིད་ཟབ་སྦྱོང་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་ཟབ་སྦྱོང་བྱེད་དུས་ཙམ་པ་གཙོ་བོ་དེ་རང་བཙན་ལྟ་གྲུབ་ལབ་པ་ད་རང་བཙན་འཛམ་བུ་གླིང་གནས་སྟངས། ཡིན་ན་འདི་འགོ་ཁྲིད་བྱས་པའི་སྐབས་ལ་ཟབ་སྦྱོང་འདི་ནང་ལ་ཡིན་གཅིག་མིན་གཅིག་ང་ཚོས་ཉི་མ་གཅིག་ནང་ལ་ཡ་དུས་ཚོད་བཏོན་བྱས་དེའི་སྐབས་ཀྱི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ལ་ཡ་བཀའ་འདྲི་ཞུས་བྱས་ཐུགས་རྗེ་གཟིགས་ཡ་ནས་ཨ་ནི་དབུ་མའི་ལམ་གྱི་ཟབ་སྦྱོང་གནང་མཁན་གྱི་ཨ་ནི་ཁྱད་ལས་པ་བཏང་གནང་རོགས་གནང་། བྱས་ཙང་རང་བཙན་རྩོད་མཁན་གྱི་རྒྱུད་ལ་དབུ་མའི་ལམ་གྱི་ཟབ་སྦྱོང་བྱས་ཏེ་ཤིན་ཏུ་གལ་ཆེན་པོ་ཡིན་པ་ནང་བཞིན། ང་མཚམས་མཚམས་དེ་ནིའུ་ཡོག་ལ་ཡ་འདི་དབུ་མའི་ལམ་གྱི་ཚོགས་འདུ་འདུ་བ་ཚོགས་པ་འདུ་བ། ཁོང་རང་ཚོ་ཚོགས་འདུ་འདྲ་ཚོགས་པའི་སྐབས་ལ་རང་བཙན་ལབ་མཁན་ཅིག་ག་རེ་བྱས་ནས་སྐད་བཏང་གི་མེད་ན་བསམ་གྱི་འདུག་བྱས་ཙང་དེ་འདྲའི་དབུ་མའི་ལམ་གྱི་ཚོགས་འདུ་ཚོགས་པའི་སྐབས་ལ་རང་བཙན་ཡོང་མཁན་སྐད་བཏང་དང་དེ་དཔེ་དབྱིངས་ཞི་བོ་བ་འདི་ནང་ལོགས་ལ་མོས་མཐུན་བྱས་ཙང་དེ་འདི་ངས་ད་འདི་ཞོར་སྤྲོས་བྱས་སྤྱི་བཏང་རེད་བ། དབུ་མའི་ལམ་ལབ་མཁན་དེ་ག་རེ་ཟེར་དགོས་རེད། ང་ཚོའི་ཧན་ད་གཞོན་པ་ཞིག་འདུག་བ། སྤུ་གུ་གཞོན་པ་དེ་གས་དེ། ཨ་རི་ལྷག་པར་དུ་ཨ་རི་ལ་འཚར་ལོངས་བྱས་པ་དེ་གས་དེ་ལ་ཡང་དབུ་མའི་ལམ་མང་པོ་ལབ་ན། ཁོང་ཚོ་སྐྱ་ཟིང་ངེ་ཅིག་རེད་ཤག་ཁོང་ཚོས་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། དེ་གས་དེ་ཁོ་རང་རང་བཞིན་གྱིས་ཅིག་སོ་སོའི་རྒྱལ་ཁབ་དགོས་ཡོད་ཟེར་མཁན་རེད། ག་རེ་བྱས་ནས་རྒྱ་མིའི་མཉམ་པོ་བསྡད་པ་དེ་ཁོང་ཚོ་སྤུ་གུ་དེ་གས་དེ་ལ་ཁོ་རང་ཚོ་སེམས་ཀྱི་ནང་ལོགས་ལ་རང་བཙན་ལྟ་གྲུབ་ཡོད་པ་ཡིན་ན་དེ་དཔེ་ཡག་པོ་རེད་ཤག་ཨ་རི་སྔོན་ལ་བཞག་དགོས། ཁོ་གནོད་སྐྱེལ་ཐུབ་པ་གང་ཡང་ཡོད་མ་རེད་དེ། དེ་ཁོ་ལ་དེ་རང་བཙན་མ་གཅིག་མང་པོ་ཅིག་ལབ་ཁོ་དེ་ཡས་སྐྱ་སེང་དབུ་མའི་ལམ་ནི་ཁོའི་ཀླད་པ་ལ་འགྲོ་གི་ཡོད་མ་རེད། སྤུ་གུ་ཆུང་ཆུང་རེད་བ། བྱས་ཙང་འདི་ཚོ་ཨ་ལེ་སྔོན་ལ་ངས་ནམ་རྒྱུན་ལབ་གི་ཡོད། ལྟ་གྲུབ་གང་ཡང་མེད་པ་ཅིག་ལས་ད་རང་བཙན་ལྟ་གྲུབ་གཙང་མ་ཡོད་མཁན་ཅིག་ཡག་གི་རེད། ད་ཕན་ཐོགས་གི་རེད་ཟེར་བ་གནས་ཚུལ་གཅིག་འདི་རེད། ད་འདི་དྲི་བ་བཏང་བ་ནང་བཞིན་རེད་བ། དངོས་གནས་དབུ་མའི་ལམ་འདི་ཟབ་སྦྱོང་སྤྲད་དགོས་ཀྱི་ཡོད་ན། ད་ལྟ་ང་ཚོའི་མཐོང་སྣང་རེད་ད། དངོས་གནས་བྱས་ན་སྤྱི་འཐུས་འདི་གི་མཚན་ཉིད་ངས་དེ་གི་ཞུས་ཡིན་པ། སྤྱི་འཐུས་ཀྱི་ལངས་པའི་སྔ་དྲོ་ལ་དབུ་མའི་ལམ་འདི་ད་དཔེ་མཐིལ་ཕྱིན་པ་ཤེས་ཐུབ་མཁན་མཐའ་གཅིག་ཏུ་འགྲོ་དགོས་མཁན་ཅིག་རེད། རེད་བ། ཐེ་ཚོམ་མེད་པའི་ཐོག་ནས། ཡིན་ནའི་ད་ལྟའི་སྤྱི་འཐུས་ཚོ་ཚོ་རེད་མི་འདུག་བ། བྱས་ཙང་དབུ་མའི་ལམ་གྱི་ཟབ་སྦྱོང་དང་པོ་དེ་སྤྱི་འཐུས་ཚོར་སྤྲད་དགོས་རེད་དོ། དེ་དཔེ་ཁྱད་མཚར་ཡོད་རེད། ད་དེ་དངོས་ཡོད་ཀྱི་གནས་ཚུལ་དེ་ལྟ་ག་འགྲོ་དུས་རེད་བ། དེ་ཚོ་ལས་ཀ་བྱེད་པའི་བརྒྱུད་རིམ་གྱི་ཐོག་ནས་ང་ཚོས་ཧ་གོ། ནམ་དུས་ཞུ་ཡས་ད་སྤུ་གུ་ལ་སྤྲད་དགོས་རེད། ཆུང་ཆུང་ནས་སྤྲད་དགོས་རེད། ཡར་སྤྲད་དགོས་རེད། རྒན་པ་ལ་གསུང་གི་ཡོད་རེད་བ། དངོས་ཡོད་གནས་ཚུལ་ལྟ་ག་འགན་འཁྱེར་མཁན་དེ་གས་དེ་རེད་བ། ཁྱད་པར་བཟོ་ཐུབ་མཁན། འདི་གས་དེ་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ལགས། ཐུགས་རྗེ་ཆེ། ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨ་ཅག་བཀའ་དྲིན་ཡིན། ང་དབུ་མའི་ལམ་གྱི་ཚོགས་གཞོན་ཡིན། ནིའུ་ཡོག་དང་ནིའུ་ཇར་སི་གི། ད་དྲི་བ་ཟེར་ད་གལ་མེད། ད་ལྟ་ཁྱེད་རང་གིས་དེ་ནས་མ་གཅིག་གསུངས་དུས་ཁོ་ལ་ཡང་དབུ་མའི་ལམ་གྱི་རྒྱུན་ལས་སོང་ཙང་ཡང་གཅིག་གི་ ད་ནད་འཁྱག་མ་སོང་ཞུས་ན་འགྲིག་ས་རེད། ད་ལྟ་ཁྱེད་རང་གསུང་ཡ་ལ་ད་དབུ་མའི་ལམ་གྱི་ཚོགས་ཆེན་དེ་འདྲའི་ཚོགས་དུས་གཞོན་ནུ་སྐད་བཏང་དགོས་རེད་གསུངས་སོང་ང་། ད་རང་བཙན་གཞོན་ནུ། Oh my God, sorry. ད་ང་ཚོས་ཀྱི་ཁ་སང་ཐབས་ཤེས་ཅིག་བྱས་པ་རེད། མཉམ་དུ་ལ་བྱས་པ་ཡིན་ན་དངོས་གནས་མི་མང་པོ་ཅིག་ཕེབས་ཀྱི་རེད་བསམ་སོང་ར། ད་གཙོ་བོ་གཙོ་བོ་དེ་ད་ལྟ་ཁྱེད་རང་གསུང་བ་བདེན་པ་རེད། སྒང་ནས་འགན་འཁྱེར་མཁན་གྱི་རེད། མི་མང་རེད། དངོས་གནས་རེད། བློ་ཕམ་ཡ་རེད་ར། ཕར་ཕྱོགས་ཚུར་ཕྱོགས་གང་ཤར་གོ་མ་སོང་། ད་གང་ལྟར་གཞོན་ནུ་དང་རང་བཙན་དང་དབུ་མ་མཉམ་དུ་བྱེད་ནི་མི་ཡ་ཡོང་ངེས་མི་འདུག་རང་བཙན་ཚོས་ཀྱི་ཨེག་སི་པེག་ཊེ་ཤན་ལེམ་ད་བྱེད་ཤག་ད་རེས་ད་མི་ཁེངས་ཀྱི་རེད། ང་ཚོ་ཧོལ་འདི་ལ་རེད་ར། དེའི་བུ་ལ་ཤོམ་ཡོང་མི་ཡོང་བསམ་ནས་ར། ཁོང་ཚོ་ཁོང་ཚོ་ཚ་གི་ཚི་གི། ང་ཚོ་ང་ཚོ་ཚ་གི་ཚི་གི་བྱས་ར། ད་ལྟ་ཕྱོགས་གཉིས་ཀ་ནས་ཡོང་གི་རེད་ར། ཕར་ཕྱོགས་ཡི་མི་འདུག་ཚུར་ཕྱོགས་ཡི་མི་འདུག་ད་སུ་ལ་ཞུ་ག་འགྲོ་གི་རེད་ད། དཀོན་མཆོག་ཁོ་རང་སེམས་པ་ཞུ་ཕམ་སོང་ར། དངོས་གནས་ད། ད་ནམ་རྒྱུན་ན་ཕར་མཛུབ་གུ་བཙུགས་གོ་རེད། ཚུར་མཛུབ་གུ་བཙུགས་གོ་རེད། ད་ཁོའི་ཉིན་མོ་ཁོ་མཉམ་དུ་བྱེད་རེད། འདི་སྐྱབས་མགོན་རིན་པོ་ཆེ་ཞབས་རིམ་རེད་ད། ད་འདི་ལ་ད་དངོས་གནས་ཁོ་རང་ཡོང་དགོས་ར་ཡ། ད་ཞུ་རང་བཙན་ཡིན་ནའི་ཡིན། དབུ་མ་ཡིན་ནའི་ཡིན། རྒྱལ་བ་རིན་པོ་ཆེ་གི་ཞབས་རིམ་ལ་ད་ཡོང་དགོས་ར། ནམ་རྒྱུན་གང་ཧོལ་གི་ཏག་ཏག་ཁེངས་གོ་ར་ད། སྐྱབས་མགོན་རིན་པོ་ཆེ་ཞབས་རིམ་རེད་ད། གྲོས་ཆོད་རེད། ག་རེ་མོ་ག་རེ་ཡིན་ནའི། འདིའི་ཉིན་མོ་དེ་ར་འདིའི་ཕྱེད་ཀ་ཡང་མི་འདུག་འབྲས་སིལ་དང་གསོལ་ཇ་དང་ཁུར་སང་དང་ཡ་ཡོད་གྲ་སྒྲིག་བྱོས། པུ་ར་ལྷག་ནང་ལ་བགོ་བཤའ་རྒྱག་ནས་འཁྱེར་འགྲོ་ཡ་རེད་ཤག་འོ་དེ་འདྲ་བྱུང་སོང་ལ། འོ་དེ་ཅིག་ཞུ་ཡ་ཡིན། ད་གང་ཞིག་མི་མང་དང་འགན་འཁྱེར་མཁན་རང་རེད་ཤག་ད་ཚང་མ་གིས་འདི་ཅེན་ཇི་མ་བྱེད་ན་རོ། ཀླད་པ་འདི་དང་བསམ་བློ་བཏང་སྟངས་དང་ཅེན་ཇི་མ་བྱེད་ན་རོ། ཧ་གོ་མ་སོང་། ཅེན་ཇི་ཆགས་ཀྱི་ཡོད་མེད་ང་ནི། འོ་དེ་ཅིག་ཞུ་ཡ་ཡིན། དགོངས་དག་ད་སྐད་ཆ་བཤད་ཁེ་བོ་མེད། དེ་བ་ནོར་ཡོད་ན་དགོངས་འགལ་མེད་པ་ཞུ། ལགས་སོ་ལགས་སོ། ཐོག་མ་དེ་ཁྱེད་རང་འབད་བརྩོན་གནང་བ་ཙམ་གྱིས་གོམ་པ་དང་པོ་ཐེབས་པ་རེད། དཔེ་ཡག་པོ་རེད་ཞུ་ཡ་ཡིན། གཅིག་བྱས། གཉིས་པ་དེ་རེད་བ། ལས་ཀ་གསར་བ་གཅིག་དང་ལས་ཀ་ཁག་པོ་གཅིག་བྱེད་དུས་རེད་བ། དཔེ་ཁག་པོ་ཡོད་རེད། ད་ལྟ་ཁྱེད་རང་མི་མ་ཕེབས་པ་གཅིག་པོ་མ་རེད། བཀའ་བཀྱོན་མ་རག་པ་ཡག་པོ་རེད་ཁྱེད་རང་། རེད་བ། བྱས་ཙང་དེ་ཚོ་ལས་ཀ་ཡག་པོ་དང་ལས་ཀ་རྩ་ཆེན་པོ་ལབ་ཡ་དེ་ལ་རེད་བ། དངོས་གནས། བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་བ་སྤྱད། ལོ་དྲུག་དུས་ཚོད་འཕྲོ་བརླག་བཏང་བ་རེད། འདི་འཕྲོ་བརླག་བཏང་བ་ཧ་གོ་ནས་གཞི་ནས་སངས་རྒྱས་རེད་བ། འདི་ནང་བཞིན་ཁྱེད་རང་ཚོས་གཅིག་བྱས་ན་ཡང་ཁྱེད་རང་ཚོས་སྐད་བཏང་དུས་རང་བཙན་དེ་གས་དེ་གཞས་ཡིན་གྱི་རེད། ད་གཞས་ཡིན་ཟེར་གྱི་རེད། སྐད་བཏང་སྟངས་ག་རེ་བྱས་ཙང་ད་ངས་སྐུ་ཚེ་ཞུ། འབད་བརྩོན་གནང་དགོས་རེད་བ། དེ་ག་ལེ་ག་ལེ་དངོས་གནས་ལམ་ལྷོང་ཡོང་གི་རེད། བྱས་ཙང་ངས་ད་ང་རའི་བསམ་ཤེས་ཞུ་ཡས་རེད་བ། འདི་ཡིན། ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས་གུ་རུ་ལགས། ངའི་མིང་བསམ་གཏན་ནོར་བུ་ཡིན། ཨ་ནི་ང་ད་ལྟ་དྲི་བ་བསྐུལ་བ་ཐོག་མ་དེ་ད་ལྟ་འདི་དང་འབྲེལ་བ་ཆགས་ཏེ། ད་ལྟ་གུ་རུ་ལགས་ཀྱི་བཀའ་མོལ་ནང་ལོགས་ལ་ད་སྤྱི་མཐུན་ཚོགས་པ་དང་འབྲེལ་བའི་ཐོག་ལ་གང་ལྟར་བསམ་ཚུལ་བཤད། ད་ལྟ་བཙན་བྱོལ་གཞུང་དང་སྤྱི་མཐུན་ཚོགས། ད་སོ་སོ་རང་ཉིད་འདྲ་བོ་ཞིག་ན་གང་ལྟར་སྤྱི་མཐུན་ཚོགས་པ་གི་ངོ་བོ་འདྲ་བོ་དེ་གང་ལྟར་བཙན་བྱོལ་གཞུང་དང་དེ་ང་རང་ཚོ་ས་གནས་མི་མང་བར་ཟམ་པ་འདྲ་བོ་ཞིག་འདུག་སེ་ངོས་འཛིན་བྱེད་བསྡད་ཀྱི་ཡོད། ཨ་ནི་ད་སྤྱི་མཐུན་ཚོགས་པ་འདི་དེབ་སྐྱེལ་གྱི་ཚོགས་པ་བྱེད་དུས་ད་ལྟ་གུ་རུ་ལགས་གལ་སྲིད་སྤྱི་འཐུས་ལ་ཡར་བཞེངས་པ་ཡིན་ན། ངས་དཀའ་ངལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ལབ་ན། དེབ་སྐྱེལ་གྱི་ཚོགས་པ་བྱེད་དུས་དེབ་སྐྱེལ་གྱི་ཁྲིམས་སྒྲིག་གཞི་གཞིར་བཟུང་། ད་སོ་སོ་ས་གནས་དེ་ལ་བསྡད་ཀྱི་འདུག་དེའི་ས་གནས་དེ་ལ་ཚོགས་པ་འདི་དེབ་སྐྱེལ་གཞིར་བཟུང་གི་ཁྲིམས་སྒྲིག་གཞི་གཞིར་བཟུང་གི་ད་ལྟ་བར་དུ་ལག་བསྟར་འགྲོ་བ་ཞིག་སོ་སོ་ངོས་འཛིན་ཞུ་གི་མེད། འདི་འགྲོ་ཐུབ་ཡ་ལ་དེབ་སྐྱེལ་གྱི་ཁྲིམས་སྒྲིག་གཞི་དགོངས་དོན་གང་ལྟར་གུ་རུ་ལགས་སྤྱི་འཐུས་ལ་ཡར་སླེབས་ཐུབ་པ་ན་དེ་འདྲས་ཀྱི་འགྲོ་སྟངས་བཟོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཅིག་བཀའ་འདྲི་ཞུ་ཡ་ཡིན་རོ། ད་དེ་ནས་ད་ལྟ་གལ་ཆེ་ཤོས་ཀྱི་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། ང་ཚོ་བཙན་བྱོལ་གཞུང་ནང་ལོགས་ལ་གཞིས་ཆགས་ཁག་ལ་ས་གནས་འགོ་འཛིན་དང་དེ་གའི་དེབ་སྐྱེལ་ཚོགས་པ་མང་པོ་ཞིག་ཡོད་རེད། དེ་གའི་ཚང་མ་ཁྲིམས་སྒྲིག་གཞི་གཞིར་བཟུང་གང་ལྟར་དཔལ་འབྱོར་གྱི་སྟངས་འཛིན་ཁྲིམས་འགྲོ་སྟངས་ཤིག་ཡོད་རེད། དམིགས་བསལ་གང་ལྟར་བཙན་བྱོལ་རྩིས་ཞིབ་ལས་ཁུངས་ངོས་ནས་གང་ལྟར་དེ་གའི་ཚང་མ་ལ་ལོ་རེ་གང་ལྟར་ཞིབ་འཇུག་བྱས་བྱས་སྟངས་འཛིན་ཚད་དང་ལྡན་པ་ཅིག་ཡོང་གི་ཡོད་རེད། ལྐོག་ཟ་རུལ་སུངས་ཀྱི་རྙོག་དྲ་ཡང་ཡོད་མ་རེད། ཉེ་ཆར་ད་གང་ལྟར་ཁག་གཞིས་ཆགས་ཁག་གཅིག་གཉིས་འདུག་གནད་དོན་བྱུང་ཤག་ད་སྤྱི་མཐུན་ཚོགས་པ་ཁག་དེ་གའི་ལ་གང་ལྟར་དཔལ་འབྱོར་གྱི་གང་ལྟར་སྟངས་འཛིན་དེའི་ཐོག་ལ་མ་འོངས་གང་ལྟར་ང་ད་སོ་སོ་རང་ཉིད་རང་སྐབས་18་རྒྱུན་ལས་བྱས་ཡིན། དེ་ནིའུ་ཡོག་ལ། དེ་བྱས་པའི་སྐབས་ལ་ང་ཚོ་སྐབས་18་རྒྱུན་ལས་ནང་ལོགས་ནས་ས་གནས་ཀྱི་གང་ལྟར་ཚོགས་པ་གི་ནང་ཞིབ་དེ་བཙན་བྱོལ་བོད་གཞུང་རྩིས་ཞིབ་ལས་ཁུངས་ནས་གནང་ཐུབ་ན་དགེ་མཚན་འདུག་ཡར་ཞུས་རེད། ཞུས་པའི་གཞིར་བཟུང་གིས་གང་ལྟར་ཉེ་ཆར་ད་ལྟ་ཟླ་ཉིན་ལོ་གང་ལྟར་སྤྱི་འཐུས་ཁག་གཉིས་དེ་ས་གནས་ལ་སྐོར་སྐྱོད་ཕེབས་པའི་སྐབས་སོ་སོ་ངོས་ནས་དྲི་བ་བཏང་ཡ་བྱུང་། དྲི་བ་བཏང་བའི་གཞིར་བཟུང་གིས་བོད་རིགས་འབྲེལ་མཐུད་པ་ངོས་ནས་འདི་ལ་གསལ་བཤད་ཅིག་གནང་སོང་། གསལ་བཤད་དེ་གང་ལྟར་ད་འདི་རེད་ཤག་ད་ལྟ་ཕྱག་བྲིས་དེ་འདྲས་སོ་སོ་ངོས་ནས་ག་མཇལ་ཡ་ག་བྱུང་མ་སོང་། ཡིན་ནའི་གསལ་བཤད་གནང་ཡ་འདིའི་ནང་ལ་གང་ལྟར་རྩིས་ཞིབ་ལས་ཁུངས་ངོས་ནས་གང་ལྟར་ཅིག་ད་ལྟ་ཨ་རི་ཁུལ་གྱི་སྤྱི་མཐུན་ཚོགས་པ་ཁག་དེ་གའི་རྩིས་ཞིབ་ལས་ཁུངས་ཀྱིས་གང་ལྟར་ཅིག་རྩིས་ཞིབ་གནང་ཡུལ་གྱི་ཁོངས་གཏོགས་ལ་མི་འདུག་མེད་པའི་རྐྱེན་གྱིས་རྩིས་ཞིབ་གནང་ཐུབ་མེད་འདུག་འགྲེལ་བཤད་གནང་ཤག་ད་གོ་གྲུ་ལ་ཡར་ཕེབས་པ་ཡིན་ན་འདས་པའི་གི་རྩིས་ཞིབ་ལས་ཁུངས་ ཁྱབ་ཁོངས་ཀྱི་རྩིས་ཞུ་གནང་ཡུལ་གྱི་ས་གནས་ཁག་དེ་གའི་འདས་པའི་ལོ་མང་པོ་སྔོན་གཏན་འབེབས་གནང་བཞག་པ་གནས་སྟངས་ཤིག་རེད། ད་མ་འོངས་གལ་སྲིད་བོད་རིགས་སྤྱི་མཐུན་ཚོགས་པ་ཁག་ད་ལྟ་ས་གནས་ང་ཚོ་བྱང་ཨ་རིར་20 30་ལྷག་ཡོད་གསུང་གི་ཡོད་རེད། དེ་གའི་ཚང་མ་གནང་ཐུབ་ཀྱི་མེད་པ་ཡིན་ནའི་གི་ས་གནས་ཆེ་ཁག་ཁག་དེ་གའི་ངེས་པར་དུ་གནང་དགོས་གལ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད། སོ་སོ་ངོས་ནས། ཨ་ནི་གལ་སྲིད་འགོ་ཁྲིད་ལ་ཡར་ཕེབས་པ་ཡིན་ན་འདིའི་ཐོག་ལ་གནང་ཡག་གི་འབད་བརྩོན་དང་དེ་འདྲ་ཅིག་གནང་འཆར་ཡོད་མེད་འོང་དེ་ཅིག་བཀའ་ལན་གནང་རོགས་གྱིས། གནང་ཐུབ་ཀྱི་ཡོད་ན་ཡོད་པའི་མེད་ན་མེད་པའི་གི་འོང་དེ་ཅིག་ཞུ་ཡས། ད་མཐའ་མ་དེ་ངས་འདི་ཞུ་བསམ། ད་གང་ལྟར་ང་ཚོ་བཙན་བྱོལ་གཞུང་འདི་ད་དཔལ་འབྱོར་ཐོག་ནས་གང་ལྟར་རང་ཁ་རང་གསོ་གནས་ཐུབ་ཡ་ལ་འགོ་ཁྲིད་ལགས་ངོས་ནས་གལ་སྲིད་སྤྱི་འཐུས་ལ་ཡར་ཕེབས་ཐུབ་པ་ཡིན་ན་འདིའི་ཐོག་ལ་འཆར་གཞི་དང་དེ་འདྲ་ག་ཡོད་དམ་མེད་དེ་ཅིག་བཀའ་འདྲི་ཞུ་ཡས། ད་འོང་དེ་ཅིག་ཞུ་ཡས། ད་སོ་སོ་ངོས་ནས་ད་ལྟ་འདི་ཞུ་དགོས། ངས་ད་ལྟ་ང་རང་སོ་སོ་ངོས་ནས་གནད་འགག་འདི་མཐོང་བསྡད་འདུག་འདས་པའི་གི་སོ་སོ་ག་ད་བཙན་བྱོལ་ནང་དུ་འཚར་ལོངས་བྱུང་དུས་ང་ཚོ་དཔྱ་ཁྲལ་ལ་དེབ་ལྗང་ཁུ་ཅིག་ཕྱག་དངུལ་ཅིག་ཡར་ལོ་རེར་ཡར་ཕུལ་བསྡད་ཀྱི་ཡོད་རེད། ཡིན་ནའི་འདས་པའི་གི་ད་ལྟ་དེབ་སྔོན་པོ་ཅིག་ཡོད་རེད། Blue Book ལབ་ཡས་དཔལ་འབྱོར་ལས་ཁུངས་ནས། ད་འདི་མང་ཆེ་ད་ལྟ་ཕྱི་རྒྱལ་ཁག་གི་ག་ད་ཅིག་དཔལ་འབྱོར་ཡོད་མཁན་དེ་གའི་ཞལ་འདེབས་ངོ་བོ་འདྲ་བོ་ལོ་རེ་ལོ་རེ་ཁོ་རང་ཚོ་ག་ཚོད་ཕུལ་ན་ཕུལ་བ་ཡིན་ནའི་གི་དེ་འདྲའི་གི་དེབ་སྔོན་པོ་ཞིག་འདུག་བཟོས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཨ་རིའི་ནང་ལོགས་ད་གིན་འགོ་ཁྲིད་ལགས་གསུང་ཡ་དེ་50་60་ད་དེ་ཕྱི་རྒྱལ་ཁག་ནས་སླེབས་དུས་ང་ཚོ་དེའི་ནང་ལོགས་ལ་དཔལ་འབྱོར་ཡོད་མཁན་ཡོད་རེད། མེད་མཁན་གང་ལྟར་སྣ་མིན་སྣ་ཚོགས་ཅིག་ཡོད་དུས། དེའི་ཐོག་ལ་ཤུགས་རྒྱག་ཡ་གི་འཆར་གཞི་དེ་འདྲ་ཡོད་དམ་མེད། གལ་སྲིད་མེད་པ་ཡིན་ན་དེའི་ཐོག་ལ་ངེས་པར་དུ་གང་ལྟར་ཨ་རི་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནས་ང་རང་ཚོ་མི་མང་ནང་ལོགས་ནས་ད་གང་ལྟར་ཅིག་དཔྱ་ཁྲལ་ལ་དེའི་སྒང་ལ་ཐོལ་བ་དེའི་ཐོག་ལ་གང་ལྟར་ལོ་རེ་ལོ་རེ་མང་ཉུང་ལ་མ་ལྟོས་པའི་སོ་སོ་དཔལ་འབྱོར་གནས་བབ་ལ་དཔག་པའི་དེའི་ཐོག་ལ་གལ་སྲིད་དཔལ་འབྱོར་གྱི་བསྡུ་རུབ་ཀྱི་ལས་གཞི་དེ་འདྲ་ཞིག་གནང་ཐུབ་པ་ན་འདི་བཙན་བྱོལ་བོད་གཞུང་གི་མ་དངུལ་ལ་ཁེ་ཕན་ཡོང་གི་རེད་བསམ། དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་གནང་། ང་ཕ་གའི་པོར་ཊི་ལེན་ལ་བསྡད་པ་ཡིན་ཙང་ས་གནས་ཀྱི་ཁྲིམས་ཀྱི་གནས་སྟངས་ག་རེ་ཡོད། དཀའ་ངལ་ག་རེ་ཡོད་པ་དེ་ངས་ཤེས་ཀྱི་ཡོད། ད་ནིའུ་ཡོག་ཆ་ཚང་ཧ་གོ་གི་མེད་པ་ཡིན་ན་སྤྱི་ཡོངས་ཀྱི་ད་རེད་བ། བྱས་ཙང་ཁྱེད་རང་དེ་གིས་གསུངས་པ་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ལ་ཁྲིམས་སྒྲིག་གི་ཕྱོགས་ལ་ཕྱིན་པ་ཡིན་ན་ས་གནས་ཀྱི་ཁྲིམས་དང་སྒྲིག་གཞི་ང་ཚོ་ངས་འགྱུར་བ་སྤྱི་ཚོགས་ཀྱི་འགྱུར་བ་བཏང་ཐུབ་ཀྱི་རེད་ཟེར་ན་དེ་ངས་འགྱུར་བ་བཏང་ཐུབ་ཀྱི་མ་རེད། ངས་ཞུ་ཡས་གལ་ཡོད་མ་རེད། ཡིན་ན་ཡང་གནད་དོན་འདི་རེད། གང་ལྟར། བོད་པའི་ཆོས་དང་རིག་གཞུང་གི་གནད་དོན་འདི་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཉེ་པོ་དགོས་ཀྱི་ཡོད་ན་ཐབས་ལམ་འདི་བཙལ་དགོས་ཀྱི་ཡོད་རེད། ཐབས་ལམ་འདི་བཙལ་དགོས་པའི་སྒོ་ནས་ཐོག་ནས་ཨ་ནི་ད་ག་འདྲས་ཅིག་བྱེད་དགོས་ས་རེད། ཡིན་གཅིག་མིན་གཅིག་ཆ་ཚང་གི་ཁྲིམས་མཐུན་ཡིན་མིན་ད་ངས་ཧ་མི་གོ་རེད་བ། ཡིན་ན་དེ་ལ་ད་འདི་ས་གནས་ལ་ཡང་དཔེར་ན་མང་ཚོགས་ལ་བགྲོ་གླེང་བྱེད་དགོས་ཀྱི་རེད། ང་སྤྱི་འཐུས་ཆགས་པ་ཡིན་ན་སང་ཉིན་ནས་ཡང་རྣམ་པ་ཚོ་ལ་བགྲོ་གླེང་གང་ཡང་མ་བྱས་པ་ཡིན་ན་ཐག་གཅོད་བྱེད་ནི་རེད་གལ་མ་རེད་བ། འདི་འདྲས་ཀྱི་གནད་དོན་ཅིག་བྱུང་པ་ཡིན་ན་ཨ་ནི་སྤྱི་མཐུན་ཚོགས་པ་སོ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 འི་ནང་ལོགས་ལ་ཡུལ་གྱི་གནས་བབ་ཀྱི་ཁྲིམས་ག་རེ་ཡོད་རེད། ཡ་གའི་སྤྱི་འཐུས་གྲོས་ཚོགས་ཀྱིས་གཏན་འབེབས་བྱས་པ་ཡིན་ན་དེ་འདྲས་ཀྱི་གནས་སྟངས་ཅིག་གི་ཁྱབ་ཁོངས་ག་པར་འགྲོ་ས་རེད། ང་ཚོའི་གི་དབུ་མའི་ལམ་གྱི་ཐོག་ནས་ག་འདྲས་ཅིག་ལ་གནས་ཐུབ་ས་རེད། རེད་བ། བོད་པའི་ཆོས་དང་རིག་གཞུང་ཤེས་རིག་ག་རེ་ཡིན་ན་དེ་འདྲས་གནས་ཐུབ་མཁན་ས་གནས་ཀྱི་ཁྲིམས་དང་མ་འགལ་བའི་རེད་བ། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་ཚུད་ཐུབ་པ་ཅིག་ག་ནི་ད་དེ་ཚོ་བགྲོ་གླེང་མང་པོ་བྱས་ནས་སླེབས་ཐུབ་པའི་ཅིག་རེད། གནས་ཚུལ་གཅིག་དེ་རེད་བ། གནས་ཚུལ་གཉིས་པ་རྩིས་ཞིབ་ཅིག་གསུང་གི་འདུག་བ། རྩིས་ཞིབ་དེ་ངས་ལམ་ཁ་ཡོད་རེད་བསམ་གྱི་འདུག་ང་ཡང་ད་ཆ་ཚང་ང་འདི་ཁ་སོ་རྒྱུ་མཚན་ག་རེ་ལབ་ཡིན་ན། བལ་ཡུལ་ལ་ཡོད་པའི་བོད་སློབ་གྲྭ་མང་པོ་ཅིག་རེད་བ། བལ་ཡུལ་གཞུང་གི་ཁྲིམས་མཐུན་གྱི་དེབ་སྐྱེལ་བྱེད་ཕྱོགས་ལ་བཙན་བྱོལ་བོད་མིའི་ཡ་གི་རྩིས་ཞིབ་ཁང་ནས་རྩིས་ཞིབ་སྙན་ཐོ་རྟག་པར་བྱེད་ཀྱི་ཡོད་རེད། རྟག་པར་བྱེད་གནང་གི་འདུག་བལ་ཡུལ་ལ་ཡོད་པའི་སྔོན་མ་བཟོ་གྲྭ་འདི་གས་ཚང་མ་ཡིན་ནའི་བཙན་བྱོལ་ཡ་གི་བཅའ་ཁྲིམས་ཡ་ནས་ང་ཚོའི་ཁྲིམས་ཞིབ་ཁང་ནས་འདི་གནང་གི་ཡོད་རེད། བྱས་ཙང་འདི་ཚོའི་རྒྱུ་མཚན་ལ་བལྟས་པ་ཡིན་ན། རེད་བ། བྱང་ཨ་རི། ད་ང་ཚོས་འདི་དེ་གིན་ངས་ཞུས་པ་ནང་བཞིན་གྲོས་ཚོགས་ཀྱི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་སྤྱི་མཐུན་ཚོགས་པ་འདི་གས་འདི་ཁྲིམས་མཐུན་གྱི་རེད་བ། བཙན་བྱོལ་བོད་མིའི་བཅའ་འོག་ལ་གནས་པ་ཡིན་ན་འདི་རྩིས་ཁྲ་གི་ཅིག་ཡོད་རེད་བ། འདི་ད་མ་ཐུབ་པའི་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་གནད་དོན་འགའ་ཤས་ནི་ཡ་ནས་གནང་པ་ཡིན་ན་ཡིན་གཅིག་མིན་གཅིག་ཁྲིམས་མཐུན་གྱི་ཚད་ལྡན་པ་ཞེ་པོ་དེ་འདྲ་དེ་གསུང་ཡ་གལ་ཡོད་མ། གང་ལྟར་རེད་བ། རྩིས་ཞིབ་བྱེད་ཡ་རེད་བ། རྩིས་ཞིབ་ག་བ་ནོར་འདུག་གང་ལ་བསམ་དེ་འདྲའི་ཅིག་ད་ངས་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་གནས་ཚུལ་གཅིག་དེ་ད། ད་མང་ཆེ་གིས་ད་གར་གསུང་གི་འདུག་བྱང་ཨ་རིའི་ཁུལ་ལ་ཡ་ང་ཚོ་ད་མི་མང་རུ་ཕྱིན་ཡོད་རེད། ཨ་ནི་དཔྱ་ཁྲལ་ལག་དེབ་དེ་སྤར་ཆ་གནང་ཡ་དེ་གསུང་གི་ཡོད་རེད་བ། སྔོན་མ་གྲོས་ཚོགས་ནང་ཐེངས་མ་གཅིག་ཕལ་ཆེར་གཅིག་བྱས་ན་རྣམ་པ་ཚོས་གསན་ཡོད་ཀྱི་རེད། གྲོས་ཚོགས་ནང་ལོགས་ཡ་ཨ་ནི་རྒྱ་གར་དང་རྒྱ་བལ་འབྲུག་གསུམ་ནང་ལོགས་ཡ་ཨ་ནི་དེ་སྤར་ཆ་དེ་གནང་བ་ཡོད། བྱང་ཨ་རིའི་ཁུལ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཨ་ནི་མང་ཚོགས་ལ་སྐད་ཆ་དྲིས་ནས་དེ་སྤར་གྱི་མེད་གསུངས་ནས་རང་འཇགས་བཞག་པ་རེད་བ། བྱས་ཙང་གནད་དོན་འདི་དངོས་ཡོད་འདི་འདྲས་རེད། ད་སྤྱི་འཐུས་ལྷན་ཚོགས་ཀྱི་ཡ་གའི་ཕལ་ཆེར་འདི་ང་ཏོག་ཙམ་ཧང་སངས་སོང་བ། མང་ཚོགས་ལ་སྐད་ཆ་དྲིས་བྱས་ཨ་ནི་འདི་དཔྱ་ཁྲལ་ཕུལ་ཡས་འདི་སྤར་གྱི་ཡིན་པས་སྤར་དགོས་ས་རེད་སྤར་དགོས་ས་མ་རེད་ཟེར་དུས་ཙམ་པ། ད་འདི་བྲིས་སྟངས་འདི་ག་འདྲས་བྲིས་པ་ཡིན་ན། ང་ཚོ་མ་སོང་ནས་གང་ལྟར་ཡ་གའི་ གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་བྱང་ཨ་རི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་འདི་དཔྱ་ཁྲལ་ཕུལ་ཡས་འདི་སྤར་གྱི་མེད་གསུངས་པའི་ཐག་གཅོད་འདི་བྱས་ནས་བྱུང་བ་རེད། ད་དངོས་འབྲེལ་བྱས་པ་ཡིན་ན། མཛད་གཙོ་རྣམ་པ་ལ་བཀའ་འདྲི་གནང་བ་ཡིན་ན། ཨ་ནི་འདི་སྤར་བ་ལས་ཟེར་བ། དངུལ་འབབ་འདི་སྤར་བ་ལས། དེ་ལས་ཨ་ནི་དེ་ལག་དེབ་ལྗང་ཁུ་ཕུལ་མཁན་འདི་མང་ང་རྨང་གཞི་འདི་མང་ང་བཟོས་པ་ཡིན་ན་ཡག་ག་མང་ང་ཕེབས་ཀྱི་རེད་གསུང་ཡས་རེད་ཤག་འདི་གསུང་ཡས་རེད་ཤག་བྱས་ཙང་འདི་ཚོའི་གནད་དོན་ཐོག་ལ་ཡ། ཨ་ལས་སྔོན་ལ་ཡར་ཕྱིན་བྱས་དངོས་ཡོད་ཀྱི་གནས་ཚུལ་ཞིབ་ཅིང་ཕྲ་བ་བརྟག་དཔྱད་ཅིག་བྱས། རེད་བ། ཨ་ནི་འདིའི་ཐོག་ལ་ཨ་ནི་འདི་འདྲའི་ཐོག་ནས་ཨ་ནི་ཅིག་བསམ་གཞིག་ར་བོ་བྱས་ནས་ལམ་ཁ་ཅིག་རྙེད་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་ཁྱེད་རང་གིས་དཔལ་འབྱོར་གྱི་གནས་སྟངས་གསུང་གི་འདུག་བ། དཔལ་འབྱོར་གནས་སྟངས་འདི། དཔལ་འབྱོར་གནས་སྟངས་ང་ལ་སྒྲུང་ཅིག་ཡོད་འདི། སྔོན་མ་ང་ཅན་དི་གྷར་ལ་ཡ་དཔལ་འབྱོར་རིག་པའི་གི་མ་སི་ཊར་བྱེད་པའི་སྐབས་ལ་ཡ་ལོ་མཐའ་མ་དེ་ལ་ཡ་ང་ཚོ་འདི་ཞིག་བྲིས་དགོས་རེད། ཨ་ནི་ང་ཚོ་ད་སློབ་སྦྱོང་གི་ཌི་སར་ཊེ་ཤན་ཅིག་སོ་སོའི་གི་ཆེད་ལས་ཅིག་འདི་ངའི་གི་ལས་ཀ་འདི་དངུལ་ཁང་དང་འཛམ་གླིང་གི་ཚོང་འབྲེལ་རེད། དངུལ་ཁང་ཡིན་དུས་ཙམ་པ་འདི་ངས་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་གི་གནད་དོན་དེ་ངས་སློབ་སྦྱོང་བྱས་པ་ཡིན། འདི་བྱས་དུས་ཙམ་པ་དེའི་སྐབས་ལ་1984་85ནང་ལོགས་ལ་ཡ་བཙན་བྱོལ་རྡ་རམ་ས་ལ་གི་དཀའ་ངལ་ཆེ་ཤོས་ཅིག་ད་ང་ཚོ་འགྲོ་སོང་འདི་ག་འདྲས་བཏང་དགོས་རེད། གནད་དོན་འདི་རེད། འདི་ཡིན་པའི་སྐབས་ལ་ངས་དཔལ་འབྱོར་ལས་ཁུངས་ལ་འདིའི་སྐབས་ལ་ཡ་ཨ་ནི་འཆར་གཞི་ཞིག་ཕུལ་བ་ཡིན། དཔལ་འབྱོར་ལས་ཁུངས་ལ་ཡ་འགྲོ་སོང་འདི་གས་འདི། དཔལ་འབྱོར་ལས་ཁུངས་ཀྱི་འགྲོ་སོང་འདི་གས་འདི་བུ་གསོ་ཁང་དང་མ་སུ་རི་གཉིས་ལ་ཡ་ཕྱི་རྒྱལ་གྱི་རོགས་དངུལ་སླེབས་ཀྱི་ཡོད་རེད་པ། སྤུ་གུའི་སློབ་སྦྱོང་བྱེད་དུ་ཌོ་ལར། ཕྱི་རྒྱལ་གྱི་རོགས་དངུལ་སླེབས་ཀྱོག་འདི་རྒྱ་གར་གྱི་དངུལ་ཁང་བརྒྱུད་ནས་མ་ཡིན་པར་ཕྱི་རྒྱལ་རོགས་དངུལ་ཁ་ཐུག་ལེན་ཐུབ་ན་འདི་རྫས་འགྱུར་གཅིག་པོ་གི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་འདང་གི་འདུག་ཡ་ཕུལ་བའི་འདི་འཆར་གཞི་ཆ་ཚང་། ད་འདི་བེང་ཟིན་མེད་རང་ད་མ་རེད། ཡིན་ན་ཕྱི་རྒྱལ་གྱི་དངུལ་ལེན་ཆོག་ཡས་ཀྱི་ཡོད་རེད་བ་ཁོ། འདི་གནང་པ་ཡིན་ན་དེ་ཙམ་ཅིག་གནང་པ་ཡིན་ན་ཡང་། བུ་གསོ་ཁང་དང་མ་སུ་རི་ལ་ཕྱི་རྒྱལ་དངུལ་ཡོད། འདི་ཉམས་མྱོང་ང་ལ་ག་འདྲས་བྱུང་བ་ཟེར་ན་ང་སློབ་གྲྭ་བྱས་པའི་སྐབས་ལ་ང་ལ་སྦྱིན་བདག་ཅིག་འདི་སྔོན་མ་སྦྱིན་བདག་ཡོད་ཟེར་ཡོད་རེད་བ། ང་ལ་སྦྱིན་བདག་ཅིག་དངུལ་བཏང་མཁན་ཅིག་ཡོད། ང་ལ་སྦྱིན་བདག་དེ་གིས་ལོ་རེ་རེ་ལ་ཌོ་ལར་100་100བཏང་གི་ཡོད། ཌོ་ལར་100དེ་དངུལ་ཁང་ལ་བཅུག་དུས་ཙམ་པ། ཕྱི་ལོགས་ལ་ཌོ་ལར་1ལ་དེ་དུས་རྒྱ་གར་སྒོར་མོ་7ཙིག་རེད། 80 གྱ་གྲངས་ལ། འདི་དངུལ་ཁང་དེ་དངུལ་ཁང་ལ་བཅུག་དུས་ཙམ་པ་དང་པོ་དངུལ་ཁང་བཅུག་དགོས་རེད། དངུལ་ཁང་ནས་ཀ་ལི་ཀ་ཏར་འགྲོ་གི་རེད། དེ་ཕར་ཚུར་ཁྱེར་ན་ཟླ་བ་6འགོར་གི་རེད། ཚུར་དངུལ་རག་ཡས་ལ། ཟླ་བ་6ནས་ཚུར་རག་དུས་ཙམ་པ་ར་སྒོར་མོ་6རག་གི་རེད། འདི་ལ་ངས་དཔེ་བཞག་ནས་ཨ་ནི་བཙན་བྱོལ་སྒྲིག་འཛུགས་ལ་ཡ་འདི་འདྲས་གནང་པ་ཡིན་ན་རྣམ་པ་ཚོས་དངུལ་འགྲོ་སོང་ད་ག་རང་གི་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་འགྲོ་སོང་འདང་ས་རེད། ངས་འཆར་གཞི་ཕུལ། ཡ་ཐེངས་མ་གཉིས་གསུམ་བཅར་བྱས་ཡིན་ཏེ་ལམ་ལྷོང་ད་བྱུང་མ་སོང་། ཡ་ནས་བཀའ་གནང་ཡ་ལ་འོང་འདི་ང་ཚོ་བསམ་གཞིག་བྱེད་ཀྱི་ཡོད་ལྟ་གི་ཡོད་ལྟ་གི་ཡོད་གསུངས་སོང་། ཡིན་ན་འདི་བྱུང་མ་སོང་། བྱས་ཙང་འདི་སྔོན་མ་གི་གནས་སྟངས་འདྲ་བོ་འདི་འདྲས་རེད། ད་ད་ལྟའི་སྐབས་ལ་རེད་བ་གནས་སྟངས་ག་འདྲས་ཡིན་ཞིབ་ཞིབ་ཕྲ་བ་ངས་ཞུ་ཐུབ་ཀྱི་མི་འདུག་རེད་བ། ཡིན་ནའི་ང་རང་རང་སློབ་སྦྱོང་འདི་དཔལ་འབྱོར་རིག་པའི་གཞུང་ལུགས་ལ་བྱས་པ་ཡིན་ཙང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་མ་འོངས་པ་གནས་སྟངས་ཅིག་དཔེར་ན་འདི་རེད་འདི་རེད་འདི་མ་རེད་ད་ངས་ཁྱེད་ཞུ་གི་མེད་དེ། དཔེར་ན་འདས་པའི་ལོ་རྒྱུས་ཀྱི་ནང་ལོགས་འདས་པའི་གྲོས་ཚོགས་ནང་ལོགས་ཡ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནད་དོན་ཞིག་འདུག་བ། འདིའི་ཐོག་ལ་ང་རང་དཔེ་ཚོར་བ་ཤུགས་ཆེན་པོ་ཡོད། འདི་གནས་སྟངས་ཧ་གོ་གི་ཡོད་ཙང་འདི་ག་འདྲས་ཅིག་ལ་འགྲོ་དགོས་ཀྱི་རེད། ཐག་གཅོད་ག་འདྲས་བྱུང་བ་རེད། ད་ལྟའི་དཀའ་ངལ་ལ་ལྷུང་བསྡད་འདི་ཨ་ཁ་ཁ་བསམ་བསམ་འདྲ་བོ་ཅིག་བྱས་ཙང་། ཁྱེད་རང་གིས་དྲི་བ་གནང་བ་ནང་བཞིན་འཆར་གཞི་ག་རེ་ཡོད་ཟེར་དུས་ད་ལྟ་ངེས་པ་རྙེད་པའི་འཆར་གཞི་དེ་འདྲས་ད་དམིགས་སུ་བཀར་ནས་ད་གང་ཡང་མེད། ཡིན་ན་ཡང་སྤྱི་འཐུས་གཅིག་གི་གོ་སྐབས་རག་པའི་གཞུག་ལ་ཡ་ཏན་ཏན་གྱི་སྲིད་སྐྱོང་ལ་ལམ་སྟོན་ཕུལ་ཡ་ཡིན་པ་ཡིན་ན་རེད། གྲོས་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་ལམ་སྟོན་ཕུལ་དགོས་ཡ་ཡིན་པ་ཡིན་ན་རེད། སོ་སོ་རང་ཉིད་ཀྱི་ཐབས་ལམ་ལ་བཙལ་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་དེ་ཡར་རྒྱས་བཏང་ཡ་ལ་ཏན་ཏན་གྱི་ལམ་ཁ་རྙེད་ཀྱི་རེད་ཡོད་རེད་བསམ་གྱི་འདུག་ལགས་ཐུགས་རྗེ་ཆེ། དགོངས་དག་ང་ལན་གསལ་པོ་ཞེ་པོ་ཞུ་ཐུབ་མ་སོང་། ངོ་སྤྲོད་ཅིག་དང་དྲི་བ་མདོར་བསྡུས་ཅིག་གནང་རོགས་བྱེད། དང་པོ་དེ་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་འཚམས་འདྲི་དང་འདི་ནིའུ་ཡོག་ལ་ཕེབས་པ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་དེ་ད་ནིའུ་ཡོག་མི་མང་ཡིན་པ་སོང་ཙང་། ཨ་ནི་ད་ལྟ་དེ་ངའི་དྲི་བ་དེ་ངའི་མིང་ལ་ཡ་ཟླ་བ་རིན་ཆེན་ཟེར་གྱི་ཡོད། ཨ་ནི་ངའི་གི་ད་ལྟ་དྲི་བ་དེ་འདི་ཡིན། ད་ད་ལྟ་རྩ་བའི་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་དང་དེ་ཚོའི་གི་མི་མང་དང་ཅིག་དེ་ཚོའི་གི་གནས་སྟངས་མིན་པ་ང་རང་ཚོའི་གི་ད་ལྟ་གཙོ་བོ་སྤྱི་ཚོགས་ཀྱི་སྒྲོམ་གཞིའི་ནང་ལོགས་ལ་འགན་འཁྱེར་བསྡད་མཁན་དེ་སུ་ཆགས་ཀྱི་རེད་ཟེར་ན། ཨ་ནི་རྒྱུན་ལས་དེ་ག་དེ་ཆགས་འགྲོ་གི་རེད་བ། ད་རྒྱུན་ལས་འདི་གས་དེ་ཆགས་འགྲོ་གི་ཡོད་དུས། རྒྱུན་ལས་འདི་གས་འདི་གས་སོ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 འི་ཁུངས་ཀྱི་ཐུགས་འགན་བཞེས་ཡག་དང་ལས་འགུལ་སྤེལ་ཡག་དང་ལས་འཆར་ག་རེ་ཡོད་ནའི་འདི་སྒྲུབ་ཡག་དང་ཅིག་སྣ་ཚོགས་ཅིག་ཚགས་ཚུད་པོ་དང་འདིའི་ངང་ནས་སོ་སོ་སོའི་ཐུགས་འགན་བཞེས་བྱས་གནང་བསྡད་ཀྱི་ཡོད་རེད། ཡིན་ནའི་མཉམ་རུབ་ཀྱི་ཐོག་ནས་ད་ད་ལྟ་དཔེར་ན་ཆོལ་ཁ་གསུམ་གྱི་རྒྱུན་ལས་འདི་གས་འདི་ཡོངས་རྫོགས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་གི་ཟབ་སྦྱོང་ཡིན་ནའི་རེད། ད་ག་ནང་བཞིན་ལས་འགུལ་འདི་འདྲ་མཉམ་དུ་སྤེལ་དགོས་ཀྱི་ཡོད་ནའི་རེད། ད་འདི་ཚོའི་སྒང་ལ་ཡང་མཁས་པ་གདན་འདྲེན་ཞུས་བྱས་བྱས་ཨ་ནི་ཚང་མ་ལ་ཡ་ད་ཅིག་སྤྱི་ཡོངས་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་རེད། བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་གི་སྒྲིག་གཞི་དང་དེ་ཚོའི་འགྲོ་སྟངས་རེད། ཨ་ནི་དུས་ཚོད་དང་འཚམས་པའི་གི་ཆབ་སྲིད་ཀྱི་འགྱུར་འགྲོས་རེད། དེ་འདྲའི་གི་གནད་དོན་ཐོག་ལ་ད་ཅིག་ཚང་མས་གི་ག་ཚོད་ན་ང་ཚོ་སྤྱི་ཚོགས་ནང་ལོགས་འཁྲུག་བསྡད་ཡ་དེ་མང་པོ་ཅིག་དཀའ་ངལ་ཅིག་ཆུང་ཙག་ནས་ཆེན་པོ་ཆགས་བྱས་བྱས་ཨ་ནི་ཅིག་ཁུངས་སོ་སོ་ནས་དེ་ཅིག་དེ་འདྲའི་དཀའ་ངལ་ཡོང་གི་ཡོད་དུས། འདི་གས་དེ་ཅིག་ག་ཚོད་རེད། ད་ང་ཚོ་རྒྱུན་ལས་འདི་གས་དེ་མཉམ་རུབ་ཀྱི་ཐོག་ནས་དུས་ཐོག་དུས་ཐོག་ལ་ཅིག་ལོ་གཅིག་གི་ནང་ལོགས་ལ་ཐེངས་མ་གཅིག་དགོས་ཀྱི་ཡོད་ནའི་རེད། གཉིས་དགོས་ཀྱི་ཡོད་ནའི་རེད། དེ་འདྲའི་ཐོག་ལ་ཡ་ད་ལྟ་མཁས་པ་གདན་འདྲེན་ཞུས་བྱས་ཨ་ནི་ཚང་མའི་གི་བསམ་བློ་བཏང་སྟངས་དེ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་སྤྱི་ཡོངས་ཀྱི་ཨ་ནི་སོ་སོའི་གི་ད་མི་རིགས་རེད། སྐད་ཡིག་རེད། ཨ་ནི་ལོ་རྒྱུས་རེད། རྒྱལ་ཁབ་རེད། མང་པོ་ཞེ་པོ་ཅིག་དབུ་ཁྲིད་རེད། འདི་གས་ཚང་མ་ང་ཚོ་གཅིག་ཡིན་པ་སོང་ཙང་། ཁོ་རྒྱུན་དུ་ནས་ད་ཅིག་བསམ་བློ་བཏང་སྟངས་ལ་ཡ་ཁྱད་པར་འགྲོ་ཡ་འདི་འདྲའི་མཁས་པ་གདན་འདྲེན་ཞུས་བྱས་འདི་འདྲའི་གཟིགས་འདུག་པས། འདི་གོ་སྒྲིག་ཞུ་ཡ་འདི་འདྲའི་འདི་ཡིན། དྲི་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཟླ་བ་ལགས་ཀྱི་དྲི་བ་འདི་ནམ་རྒྱུན་ང་སེམས་ནང་བསམ་བསྡད་དྲི་བ་བྱུང་སོང་། ང་ལན་འདེབས་གཅིག་བྱས་ན་ལན་འདི་རིང་ང་ཡོང་སྲིད་ཀྱི་རེད། ང་རང་ཚོ་བཙན་བྱོལ་གྱི་དམངས་གཙོ་འདི་རྒྱལ་བ་རིན་པོ་ཆེ་ཡིས་མི་མང་ལ་ཡ་ཆ་ཚང་ཅིག་རྩིས་སྤྲོད་གནང་བ་རེད། འདི་ག་འདྲའི་འདྲ་པོ་བྱུང་བ་རེད་ཟེར་ན། སྤུ་གུ་ཆུང་ཆུང་གཅིག་ལ་རེད་བ། སྤུ་གུ་ཆུང་ཆུང་གཅིག་ལ་ཡ་ཧོབ་ཏེ་མ་ལག་པ་ལ་ཌོ་ལར་500་སྤྲད་པའི་བཟོ་འདྲ་ཅིག་ད་ཁོ་དེ་བདག་པོ་རྒྱག་མ་ཤེས། འགྲོ་སོང་བཏང་མ་ཤེས། ཉར་ན་ཉར་མ་ཤེས། བྱས་པ་ནང་བཞིན་གྱི་ང་ཚོ་ལ་དམངས་གཙོ་གཅིག་རག་ཡོང་དུས་ཙམ་པ། ཨ་ནི་དམངས་གཙོའི་འགོ་ཁྲིད་དེ་གས་དེ། ཨ་ནི་དམངས་གཙོ་ལ་དམངས་གཙོ་འཛིན་སྐྱོང་བྱེད་སྟངས། དམངས་གཙོའི་གི་གྲོས་ཚོགས་ནང་ལོགས་ལ་རྙོག་དྲ་བྱུང་པའི་སྐབས་ལ་ཡ། ཕྱོགས་འདྲ་པོ་གཉིས་རྙོག་དྲ་བྱུང་པའི་སྐབས་ལ་ཡ། རྙོག་དྲ་ག་ཚོད་ཆེན་པོ་བྱུང་བ་ཡིན་ན་ཡང་། མཐའ་མ་མཐའ་མ་རྙོག་དྲ་འདི་གཅིག་རྒྱལ་ཁབ་དང་མི་རིགས་ཀྱི་གཞི་གཅིག་ལ་མར་སླེབས་ཐུབ་ཡས་ཀྱི་གོམས་གཤིས་མེད་བསྡད་པ། ཨ་རིའི་ནང་ལོགས་ང་ཚོ་གྲོས་ཚོགས་རྙོག་དྲ་ག་ཚོད་འདུག་ཁ་སང་སྔོན་མ་གཞུང་གི་གཞུང་སྒོ་རྒྱག་པའི་དུས་ཚོད་ཆགས་ཀྱི་འདུག་ཡིན་ནའི་ཁོ་ག་ཙམ་ཅིག་ནས་མར་བབས་ཡོང་གི་རེད་ཡ། ཉི་མ་10་འགོར་གི་རེད། 15་འགོར་གི་རེད། 20་འགོར་གི་རེད། ཡང་ག་ཙམ་ཅིག་ནས་གང་ལྟར་ག་རེ་ཡིན་ན་མིན་ན་རྒྱལ་ཁབ་དང་མི་རིགས་ལ་བསམ་ཤེས་བྱས་ནས་ག་ཚོད་ལྟ་བ་མ་མཐུན་པ་ཡིན་ན་འདི་མར་བབས་ཡས་ཀྱི་རེད་བ། འདིའི་ཟབ་སྦྱོང་འདི་ང་ཚོའི་གི་ད་ལྟ་དམངས་གཙོའི་འགོ་ཁྲིད་ཚོ་ལ་འདང་གི་ཡོད་མ་རེད། དངོས་ཡོད་གནས་ཚུལ་རེད། དེ་འདྲ་ཟླ་བ་ལགས་གསུངས་པ་ནང་བཞིན། ད་ག་ནང་བཞིན་གྱི་ས་གནས་ལ་ཡིན་ན་ད་ག་རང་རེད། ས་གནས་ལ་ང་རང་ཚོ་ཡོད་རེད་བ། ད་སྤྱི་མཐུན་ཚོགས་པའི་འགོ་ཁྲིད་ཡིན་ན་འགོ་ཁྲིད་ཚང་མ་ལ་ཡ་ཅིག་སྤྱི་པའི་ཐག་གཅོད་བྱེད་པའི་སྐབས་ལ་བསམ་ཚུལ་ག་ཚོད་མ་མཐུན་པ་ཡིན་ན་ཡང་། འགག་རྩ་ཐུག་ཡོང་དུས་ཙམ་པ། རྒྱལ་ཁབ་དང་མི་རིགས་ལ་ཐུག་ཡོང་དུས་ཙམ་པ་ཨ་ནི་ལ་ཉག་རྫོགས་སངས་བྱས་ནས། ཅིག་ཆབ་སྲིད་ཀྱི་ཐག་གཅོད་ཅིག་བྱས་ཡོང་དུས་ཙམ་པ་ཨ་ནི་བབས་ས་ཅིག་ལ་བབས་ཡས་ཀྱི་འདི་ཆབ་སྲིད་པ་ལ་སློབ་སྦྱོང་ཡང་དགོས་ཀྱི་ཡོད་རེད། གོམས་གཤིས་ཡང་དགོས་ཀྱི་ཡོད་རེད། བྱས་ཙང་རྒྱ་གར་གྱི་ཆབ་སྲིད་པ་དཔེར་ན་ཅིག་ཞེ་པོ་ཅིག་གི་སྐྱོན་བརྗོད་ཡོད་མཁན་ཡིན་རེད་དེ། ཡིན་ན་ཁོ་ཆབ་སྲིད་ཀྱི་གོམས་གཤིས་དེ་གི་འདི་འདྲ་ལ་ཐག་གཅོད་ཡོང་དུས་ང་ཚོ་གྲོས་ཚོགས་ནང་ལ་དཀའ་ངལ་འདི་རེད་ད། བད་ཁོ་རང་ག་སོ་རེད། ཐག་གཅོད་འདི་ཨ་ནི་སྒེར་ནད་སྤྱི་སྤུངས་ལ་ཕྱིན་ཏེ་སོ་སོ་སྒེར་མ་དགའ་བའི་རྒྱུ་མཚན་གྱི་ཐོག་ནས་བད་ད་ག་རང་ལ་འགྲོ་ན་འགྲོ་བ་རེད། མ་འགྲོ་ན་མ་རུ་གཡུག་བཞག་འདི་འདྲས་ཀྱི་བྱས་ཙང་ད་ཟླ་བ་ལགས་གསུངས་པ་ནང་བཞིན་100%ཐམ་པ་འདི་ད་གྲོས་ཚོགས་ནང་ལོགས་ལ་འདི་ཚོ་ཟབ་སྦྱོང་དགོས་ཀྱི་རེད། ལྷག་པར་དུ་ང་རང་ཚོ་ས་གནས་སྤྱི་མཐུན་ཚོགས་པ་ལྟ་བུ་འདི་ཚོ་ནང་ལོགས་ལ་འདི་འདྲས་ཀྱི་ཉམས་མྱོང་ཡོང་ཡས་ལ་ཤིན་ཏུ་གལ་ཆེན་པོ་ག་རེ་ཟེར་ན། ནམ་རྒྱུན་ནས་མ་མཐུན་མཁན། ནམ་རྒྱུན་ནས་འགལ་ཟླ་ཡོད་བསྡད་མཁན། ནམ་རྒྱུན་ནས་མཉམ་པོ་བསྡད་མ་ཐུབ་མཁན། ནམ་རྒྱུན་ནས་སྐད་ཆ་བཤད་མ་ཐུབ་མཁན་དེ་ཚོ་ཡང་དང་ཡང་དུ་འཛོམས་ཡས་དེ་དཔེ་གལ་ཆེན་པོ་རེད། འཛོམས་ཐུབ་ཀྱི་རེད་ཡིན་བསམ་གྱི་འདུག་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་དུས་འདི་ལབ་ཀྱི་ཡོད་རེད་བ། ཅིག་སེམས་ཅན་ཅིག་ཡིན་པ་ཡིན་ན། ག་ཚོད་སྐྱོ་བ་ཡིན་ན། ག་ཚོད་སྡུག་པ་ཡིན་ན། ག་ཚོད་གནས་སྟངས་སྐྱོ་བ་ཡིན་ན། འདི་སངས་རྒྱས་ཡས་ཀྱི་འདི་ལ་བྱང་ཆུབ་ཀྱི་རྒྱུ་ཅིག་ཡོད་རེད་ལབ་ཀྱི་ཡོད་རེད་ད། གང་ཅི་སངས་རྒྱས་ཡས་ཀྱི་རྒྱུ་ཅིག་ད་ག་ནང་བཞིན་བོད་པ་སྤྱི་བཏང་རེད་བ། ཞེ་པོ་སྡུག་ཅག་ཡིན་འདྲ་ཡོད་སྲིད་ཀྱི་རེད། ག་རེ་མ་གོ་ག་རེ་ཡིན་པས་ན་འདིའི་རྒྱུད་ལ་བཙལ་ན་རེད་བ། ཅིག་བོད་པའི་གི་ལ་ཞེན་ཅིག་རྙེད་ད་རྙེད་ཀྱི་རེད། ག་བ་བཙལ་བ་ཡིན་ན་མི་ག་ཚོད་སྡུག་ཅག་འདི་ང་རའི་སྔོན་མ་ཆབ་སྲིད་ཀྱི་ཉམས་མྱོང་ཡིན་རེད་བ། ཉམས་མྱོང་བྱས་ཙང་ད་ཟླ་བ་ལགས་གསུངས་པ་ནང་བཞིན་འདི་དཔེར་ན་ང་རེ་བ་ཅིག་སྤྱི་འཐུས་ཆགས་པ་ཡིན་ན་ཏན་ཏན་གྱི་བྱང་ཨ་རིའི་ནང་ལོགས་ལ་འདི་འདྲས་ཀྱི་ཟབ་སྦྱོང་ད་རེད་བ། དེ་འདྲས་ཀྱི་ཟབ་སྦྱོང་ད་དངོས་གནས་བྱུང་ན་མང་པོ་དགོས་དེ་ངས། དེ་མིན་པ་ཡིན་ན་ས་གནས་དང་པོ་ས་གནས་ཆེ་ཁག་དེ་ཆེ་ཁག་རེད། ཆུང་ཁག་ལྔ་དྲུག་མཉམ་པོ་བྱས་ནས་ཟབ་སྦྱོང་དགོས་དེ་ངས་ཟབ་སྦྱོང་འདི་ཚོའི་ནང་ལོགས་ལ་ཡང་ལྷག་པར་དུ་ང་ཚོ་གཞུང་ཞབས་ཟུར་པ་ཚོ་ཕེབས་ཐུབ་ཡ་དཔེ་མ་སྲིད་གལ་ཆེན་པོ་རེད། གཞུང་ཞབས་ཟུར་པ་ཚོས་མི་ཚེ་གཅིག་རེད་བ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གཅིག་བམ་རིམ་བརྟན་གསུམ་གྱི་ཐག་གཅོད་འདི་ཚོ་ག་འདྲས་གནང་དགོས་ཀྱི་རེད། རེད་བ། ཁྲིམས་དང་སྒྲིག་གཞིའི་འོག་ལ་མི་མང་གི་དཀའ་ངལ་དེ་ག་འདྲས་སེལ་དགོས་ཀྱི་རེད། ཁྲིམས་དང་སྒྲིག་གཞིའི་འོག་ལ་རེད་དུས་མི་མང་ལྟ་བ་མ་མཐུན་པ་མང་པོ་ཡོད་དུས་ཙམ་པ་ག་འདྲས་ཁྲིད་དགོས་ཀྱི་འདུག་འདི་གས་དེ་གཞུང་ཞབས་ཟུར་པ་ཚོས་དཔེ་མ་སྲིད་བྱང་ཆུབ་པ་མཁྱེན་བསྡད་ཡོད་རེད། བྱས་ཙང་སྤྱི་ཚོགས་ནང་ལོགས་ལ་དཔེར་ན་གཞུང་ཞབས་ཟུར་པ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ནང་ལོགས་ལ་ལས་དོན་མང་པོ་གནང་མྱོང་མཁན་དེ་གས་དེ་ཟབ་སྦྱོང་འདི་ཚོའི་ནང་ལ་ཕེབས་ཐུབ་ཡས་དང་འདི་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། གལ་ཆེན་པོ་རེད་བསམ་གྱི་འདུག་མེད་དུ་མི་རུང་བའི་ཆ་རྐྱེན་ཅིག་རེད། བྱས་ཙང་ང་ཚོའི་ལྷག་པར་དུ་ལྷོ་བྱང་ཨ་རིའི་སྤྱི་འཐུས་ཡིན་པའི་ངོ་བོའི་ཐོག་ནས་འདི་འདྲས་ཀྱི་གོ་སྐབས་བསྐྲུན་ཐུབ་ཡས་དེ་ངེས་པར་དུ་འབད་བརྩོན་ཞུ་གི་ཡིན་ཞུ་ཡས་ཡིན། ཐུགས་རྗེ་གནང་། དྲི་བ་ཡོད་ན་ཕྱག་བརྐྱང་རོགས་གནང་ཞུ་གི་ཡོད། དྲི་བ་ཕུལ་གནང་མཁན་ཡིན་ན། དྲི་བ་ཡོད་ན་གཅིག་བཏང་ན་འགྲིག་འདུག་དྲི་བ་ཡོད་ན་གནང་རོགས་གནང་། ང་ཚོ་6་པ་ཙམ་ལ་མཚམས་བཞག་ན་ནི་ཡང་གང་ལ་ཡ་ས་གནས་དབུས་གཙང་ལ་ས་ཕེབས་ཡ་རག་གི་རེད། དྲི་བ་བཏང་ཡ་གཉིས་གཅིག་ཡོད་ན་ཕེབས་ཤོག་བཀྲ་ཤིས་བདེ་ལེགས་སྐྱེས་བུ་ལགས། ངའི་མིང་རྡོ་ལ་ལབ་ཀྱི་ཡོད། ང་དྲི་བ་གཅིག་ཡོད་ལགས། གལ་སྲིད་སྐལ་བཟང་ཕུན་ཚོགས་ལགས་ཁྱེད་རང་ཡང་སྤྱི་འཐུས་འཁོད་པ་ཡིན་པ་ན། དེ་ལ་ཁྱེད་རང་ངོས་ནས་ཚང་མ་རུག་རུག་བྱེད་ཀྱི་ཁྲིད་ཀྱི་ཐབས་ལམ་དང་། ཁྱེད་རང་ངོས་ནས་སྤྱི་འཐུས་ཡིན་པའི་ཆ་ནས་སྒེར་པའི་དུས་ཚོད་གང་ཅིག་ཚོགས་པའི་ཆེད་དུ་བཏང་ཐུབ་ཀྱི་ཡོད་པས། གལ་སྲིད་ད་ལྟ་ང་ཚོ་སྐབས་དང་དུས་ལ་དཔག་པའི་གི་སྤྱི་འཐུས་ཚོ་ཡར་མར་ཕེབས་ཡ་དང་དེ་འདྲའི་ཆེད་དུ་ཚོར་སྣང་འདྲ་བོ་དེ་ལ་དུས་ཚོད་ཞེ་དྲག་བཏང་གི་མེད་པའི་སྣང་བ་རེ་ཤར་བསྡད་ཀྱི་འདུག་ཡིན་ནའི་ཁྱེད་རང་ངོས་ནས་སྤྱི་འཐུས་འཁོད་པ་ཡིན་པ་ཡིན་ན་ཨ་ནི་དུས་ཚོད་གང་ཙམ་བཏང་ཐུབ་ཀྱི་ཡོད། དེ་ཆེད་དུ་ཁྱེད་རང་གིས་གང་ཙམ་ཌེ་ཌི་ཀེ་ཊི་གནང་ཐུབ་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། སྤྱིར་བཏང་ང་ཚོ་མི་མང་གིས་ང་གཙོས་པའི་མི་མང་ཚོ་གི་བསམ་བློའི་ནང་ལོགས་ལ་ཡ་ཚོར་བ་ཤུགས་ཆེན་པོ་ཅིག་ག་རེ་ཡོད་ཟེར་ན། གྲོས་ཚོགས་ནང་ལོགས་ལ་ཡ་ཅིག་ཆོལ་ཁ་ཆོས་ལུགས་ཡིན་པ་ཡིན་ནའི་རེད། ཤོག་ཁག་འདྲ་པོ་ཅིག་ཞེ་པོ་ཅིག་བེད་བསྡད་ཡོད་པ་ལྟ་བུ་ཅིག་ད་ག་ནང་བཞིན་གྱི་ཤོག་ཁག་བེད་བསྡད་པ་ཡོད་པ་འདིས་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་ག་སོགས་རེད། ཅིག་ལག་ཉག་རྫོགས་སང་འདྲ་བོ་ཅིག་འདི་འདྲའི་མེད་ཞེ་ས་མེད་བསྡད་པ་ལྟ་བུ་ཅིག་མཐོང་གི་རེད། ཡིན་ན་ང་རྡ་རམ་ས་ལ་ཡུན་རིང་པོ་བསྡད་ནས་ངས་གསལ་པོ་ག་རེ་ཞིག་ཞུ་ཐུབ་ཀྱི་རེད་ཟེར་ན། ཁྱེད་རང་ཚོ་གྲོས་ཚོགས་ནང་ལ་གཟིགས་བསྡད་མཁན་གྱི་སྤྱི་འཐུས་45་དེ་འདུག་བལྟས་ན་རེད་བ། འགའ་ཤས་ཞེ་པོ་བློ་ཁོག་ཡོད་པ་འདྲ་བོ་ཡོད་རེད། འགའ་ཤས་ཞེ་པོ་ཅིག་ཡིན་ན་དངོས་ཡོད་ཐུག་དུས་རེད་བ། ཚང་མ་གཅིག་པ་གཅིག་རྐྱང་རེད། བློ་ཁོག་ཆེ་མདོག་ཁ་པོ་དང་གཅིག་གིས་གཅིག་ལ་གཉའ་གནོན་སྐད་ཀུ་ཅོ་མ་རེད། ཚང་མ་ངས་ཁོང་ཚོ་ཉི་མ་ང་ད་ག་ཞུ་འདོད། ང་རང་ཚོ་ཡག་པོ་ཡིན་ན་ཡག་པོ་འདྲ་མཉམ་རེད། འཇོན་པོ་ཡིན་ན་འཇོན་པོ་འདྲ་མཉམ་རེད། སྐྱོ་བོ་ཡིན་ན་སྐྱོ་བོ་འདྲ་མཉམ་རེད་ཟེར་བ། གང་བྱས་བོད་ནས་མར་མགོ་ལ་ལག་པ་བཞག་ནས་བྲོས་ཡོང་མཁན་ཤ་སྟག་རེད། གཅིག་བྱས། གཉིས་པ་དེ་རྡ་རམ་བཙན་བྱོལ་ལ་འབྱོར་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ལག་པ་བརྐྱངས་བསྡད་མཁན་ཤ་སྟག་རེད། ངས་ཁོང་ཚོ་ནམ་རྒྱུན་འདི་ཞུ། བྱས་ཙང་ཡ་གི་ལ་ཡ་སྤྱི་འཐུས་དེ་གའི་རྣམ་པ་གཅིག་འབྲེལ་བ་བྱེད་ས་མེད་པ། སྐད་ཆ་བཤད་ན་བཤད་ས་མེད་པ་དེ་འདྲ་རེད་བསམ་གྱི་མེད། དཔེར་ན་ཡ་གི་ངས་སྤྱི་འཐུས་ཧེ་ད་མང་པོ་ངས་སྔོན་མ་ཧ་གོ་གི་ཡོད་རེད་བ། ཧ་གོ་དུས་ཙམ་པ་འདུག་བལྟས་ན་ད་ཅིག་སྐད་ཆ་བཤད་རིན་མེད་ད་བ། བཤད་ས་མེད་ད་བ། འཁྲིས་ལ་འགྲོ་ས་མེད་ད་བ་འདྲ་བོ་ཡོད་རེད་དེ། ཡིན་ན་ཁོ་གནད་འགག་དེ་ཧ་གོ་ན། ཁོ་གནད་འགག་དེ་ཧ་གོ་དགོས་རེད་བ། མི་ལ་གནད་འགག་བྱེད་དུས་ཙམ་པ། ནམ་རྒྱུན་གྲོས་ཚོགས་ནང་ལོགས་ལ་ཞེ་པོ་འབོར་ཤོད་བྱས་རེད། ངས་དེ་ཁོ་གནད་འགག་ཅིག་ཧ་གོ་ན་ཞི་མི་འདྲ་བོ་བཟོ་ཐུབ་ཀྱི་རེད་ད། ཡིན་ནའི་ཁོ་གནད་འགག་དེ་ཧ་གོ་དགོས་རེད་བ། གནད་འགག་བྱས་ཙང་ང་འདི་འདྲས་ཀྱི་གྲོས་ཚོགས་ནང་ལོགས་ལ་མི་གི་གནད་འགག་ཧ་གོ་ཐུབ་མཁན་རེད་བ། འདི་འདྲས་100%་ངས་དེ་གིན་ངས་ཞུས་པ་ནང་བཞིན་འདི་འདྲས་ཀྱི་སྒྲིག་གཞི་ལ་འགྱུར་བ་དགོས་ཀྱི་ཡོད་ན་རེད་བ། ཡ་གི་སྤྱི་འཐུས་45་འདི་ཚོ་གི་མོས་མཐུན་དགོས་ཀྱི་ཡོད་རེད་ད། རྒྱབ་སྐྱོར་དགོས་རེད། དེ་ཚོ་ལ་འགལ་ཟླ་བྱས་ནས་རྒྱབ་སྐྱོར་འགྲོ་ས་ཡོད་མ་ཐག་ཆོད་ཞུས་ས་མ། བྱས་ཙང་འདི་ཚོའི་མཉམ་པོ་འགྲོ། ལྟ་བ་མ་མཐུན་པ་ཡོང་གི་རེད། མཚམས་མཚམས་ལ་ཚིག་ངན་བཤད་རེས་ཡོང་སྲིད་ཀྱི་རེད་དེ། ཡིན་ནའི་སེམས་ཀྱི་གཏིང་ནས་རེད་བ། གུས་ཞབས་དེ་དགོས་རེད་ད། ཁོང་ཚོའི་གྲོས་ཚོགས་ནང་ལོགས་ལ་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལ་ག་ཚོད་མཚན་སྨད་བྱས་པ་ཡིན་ན་སེམས་ཀྱི་གཏིང་ནས་རེད་བ། མི་དེ་ལ་གུས་ཞབས་མ་བྱས་ན་འགྲིག་ཐབས་མེད་དེ། ཕྱི་ལོགས་ཐུག་དུས་ཙམ་པ་བཀྲ་ཤིས་བདེ་ལེགས་མ་རབས་ལང་རབས་འདི་ལྟར་བཟོ་ཐུབ་ཀྱི་རེད། དེ་འདྲས་ཀྱི་བརྒྱུད་རིམ་གྱི་ཐོག་ནས་རེད་བ། ང་ཚོ་དེ་གི་ཞུས་པ་ནང་བཞིན་སྤྱི་འཐུས་ཅིག་ཡིན་པའི་ཐོག་ནས། དངོས་གནས་སྤྱི་འཐུས་ལྷན་ཚོགས་ཀྱི་ཁོ་རང་ནང་ལོགས་ལ་ཡ་མཉམ་མཐུན་ཡོང་ཡས། ཡ་གི་ནང་ལོགས་ལ་ཡ་གང་བྱུང་མང་བྱུང་གསུང་ཡས་རེད་བ། ཚིག་ལ་ཚད་མེད་པ་གསུང་ཡས་དེ་ག་ནས་སླེབས་ཀྱི་ཡོད་རེད་ཟེར་ན་གཏིང་གི་གུས་ཞབས་མེད་དེ། གཏིང་གི་མི་དེ་ལ་བརྩི་མཐོང་མེད་ཙང་ཨ་མས་དཔེ་རླུང་ལངས་ཐག་ཆོད་ནས་ཁ་ཐུག་དེ་ལ་ག་རེ་ཐེབས་ཐེབས་ལབ་བཞག་རེད་བ། གཏིང་གི་གུས་ཞབས་ཡོད་ན་ང་ཚོ་ཡོད་པ་ཞེད་སྣང་མེད་ནས་འཚེར་སྣང་ཟེར་མཁན་དེ་སླེབས་ཏེ་ཚིག་སྡུག་ཅག་ཅིག་ལབ་འགྲོ་བྱས་ན་ད་འདི་ལྟར་མ་ལབ་ར་འདི་ལ་ལྟས་མང་དྲགས་སུ་གསུང་ཡས་ཡིན་དགོས་རེད་བ། གནས་ཚུལ་གཅིག་འདི་རེད། གཉིས་པ་ཁྱེད་རང་ཚོ་དུས་ཚོད་གསུང་ཡས་ཤིག་འདུག་བ། སྤྱིར་བཏང་ངས་ཡོངས་ཁྱབ་ཀྱི་ཁྱབ་བསྒྲགས་ནང་ལོགས་ལ་ཡ་སྤྱི་འཐུས་བྱུང་པ་ཡིན་ན་ལོ་5་དེ་ཆ་ཚང་དེ་དུས་ཚོད་ད་ག་རང་བཏང་གི་ཡིན། རྒྱ་གར་ལ་བསྡད་དགོས་བྱུང་ནས་བསྡད་ཀྱི་ཡིན་ཞེས་འདི་རེད། ཡང་འགའ་ཤས་ཀྱིས་ཁྱོད་རྒྱ་གར་ལ་བསྡད་ཀྱི་ཡིན་ན་ཨ་ནི་ཨ་མེ་རི་ཀའི་སྤྱི་འཐུས་རེད། བྱང་ཨ་རིའི་སྤྱི་ལྷོ་བྱང་ཨ་རིའི་སྤྱི་འཐུས་རེད། ག་རེ་བྱེད་ག་གསུང་གི་འདུག་ད་འདི་ད་གནས་ཚུལ་ཕ་གིར་བསྡད་ཀྱི་ཡིན་ཟེར་དུས་ཚུར་ལྟ་མ་དགོས་དེ་འདྲས་ད་གལ་མ་རེད་བ། ཡོང་མ་ཐུབ། ང་ཚོ་ནང་མི་འདི་བ་ཡོད་རེད། ག་རེ་ཡིན་ནའི་ངས་ལོ་5་དེ་གི་ངས་ཞུས་པ་ནི་བྱང་ཨ་རི་ནས་སྤྱི་འཐུས་ལྷོ་བྱང་ཨ་རི་ནས་སྤྱི་འཐུས་གཉིས་ཡོང་གི་ཡོད་ན། གཉིས་དེ་དངོས་གནས་སུ་བསམ་པ་གཅིག་མཐུན་གྱི་རེད་བ། ཕྱག་ལས་ལམ་ཁ་གཅིག་ལ་འགྲོ་ཐུབ་མཁན་འདི་འདྲས་ཞིག་དགོས་པ་རེད། བྱས་ཙང་། ད་རེས་ངས་ལྷག་པར་དུ་ནིའུ་ཡོག་ལྟ་བུ་ཅིག་ལ་ཡང་གཏམ་བཤད་བྱས་པའི་སྐབས་ལ་ཡང་དུས་ཚོད་ག་ཚོད་བཏང་ཐུབ་ང་དྲན་གྱི་འདུག་ང་སྔོན་མ་ལོ་20་རྩ་གྲངས་སྔོན་ལ་བསྡད་ཡོང་པའི་སྐབས་ལ་རེད་བ། ངས་གཏམ་བཤད་བྱས་པའི་སྐབས་ལ་ག་རེ་ལབ་ཡོད་ཟེར་ན། འཐབ་རྩོད་པ་དེ་དུས་ང་འཐབ་རྩོད་པ་ཡིན་པའི་ནང་ནས་འཐབ་རྩོད་པ་ཁྲ་ག་ཅིག་རེད་བ། ངས་ག་ལ་འཐབ་རྩོད་པ་ཡིན་ན། འཐབ་རྩོད་པ་ཅིག་ཡིན་ལབ་ཀྱི་ཡོད་ན། འཐབ་རྩོད་བྱེད་ཀྱི་བྱེད་ཀྱི་ཤི་དགོས་རེད་མ་གཏོགས། ཉལ་སའི་ནང་ཤི་ན་འགྲིག་གི་མ་རེད་ཟེར་ལབ་ཡོད། རྒས་ནས་ཤི་ན་འགྲིག་གི་མ། ང་ད་ལྟ་ཡི་ད་ག་རང་བསམ་གྱི་ཡོད། དངོས་གནས་སུམ་འཇོན་ན་རེད་མ་འཇོན་ན་རེད། གང་ལྟར་བཙན་བྱོལ་སྒྲིག་འཛུགས་འདི་ལ་ཞབས་ཕྱི་ཞུ་གི་ཞུ་གི་ཤི་ཐུབ་ན་ཕོ་ཁྱོ་ག་རེད་བསམ་བསམ་རུ་གཅིག་བྱས། གཉིས་པ་འདི་རེད་བ། ངས་མི་མང་མདུན་སྐྱོད་བྱས་པའི་སྐབས་ལ་བྱ་ཕོ་ཡིན་ན་སྐད་རྒྱབ་ཐུབ་མཁན་ཅིག་དང་བྱ་མོ་ཡིན་ན་སྒོ་ང་བཏང་ཐུབ་མཁན་ཅིག་དགོས་རེད་ཟེར་ལབ་ཀྱི་ཡོད། ང་ད་ལྟ་ད་ག་རང་ལབ་ཀྱི་ཡོད། ང་རང་བྱ་ཕོ་ཅིག་ཡིན་པའི་དོན་ན་སྐད་རྒྱག་གི་ཡོད་པའི་སྐད་ཆ་རེད་ད། དངོས་གནས་བྱེད་ཐུབ་གོ་སྐབས་རག་པ་ཡིན་ན། རེད་བ། གོ་སྐབས་རག་པ་ཡིན་ན་ང་བྱེད་ཀྱི་ཡིན། བྱེད་ཐུབ་ཀྱི་ཡོད། དུས་ཚོད་བཏང་གི་ཡིན། དཀའ་ངལ་རྒྱབ་ཀྱི་ཡིན། གདོང་ལེན་བྱེད་ཀྱི་ཡིན། ང་རང་ཚོའི་བསམ་པའི་ནང་ལོགས་ལ་ཡོད་པའི་དཀའ་ངལ་འདི་སེལ་ཐུབ་ས་རེད། ལམ་ཁ་ཅིག་འདུག་འདི་ལ་དུས་ཚོད་བཏང་དགོས་ས་རེད། དཀའ་ལས་རྒྱབ་པ་འདི་ངས་རྒྱབ་ཀྱི་ཡིན། བཏང་ཐུབ་ས་རེད། འདས་པའི་ཉམས་མྱོང་དེ་ནས་སྒོ་ཆུང་ཆུང་ཞིག་མཐོང་གི་འདུག་ད་འདིའི་ནང་ལ་གཟུགས་པོ་གང་ཚ་ཐར་གྱི་ཡོད་མེད་ནི་གང་ཞིག་རེད་བ། ཡང་། འདི་འདྲས་གཅིག་རེད། མཐའ་མ་འདི་ལ་རེད་བ། ང་ད་ལྟ་ངའི་དུས་ཚོད་འདི་རེད་བ། མི་ཚེ་ནང་གི་དུས་ཚོད་ཡག་ཤོས་འདི་ཡིན། དུས་ཚོད་རྩ་ཆེ་ཤོས་འདི་ད། མི་ཚེ་གཅིག་གི་ནང་ལོགས་ལ་ཡ་སློབ་སྦྱོང་སྦྱང་ཡ་ད་གསར་པ་སྦྱང་ཡ་ཡང་ད་སྦྱང་རེད། ཆབ་སྲིད་ཀྱི་ཉམས་མྱོང་ག་ཚོད་རག་པ་ཉར། སོ་སོའི་ནང་མིའི་གི་གནས་སྟངས་དེ་དང་ཚགས་ཚུད་ཐག་ཆོད་བཀྲ་ཤིས་ཐག་ཆོད་ཡོད། སྤུ་གུ་འདི་གས་དེ་ན་སློབ་སྦྱོང་གི་གནས་ཚད་དང་མ་འོངས་པ་ལ་ཡ་ཁོ་རང་ཚོ་སྤུ་གུ་གསུམ་ཀ་སྤྱི་འཐུས་ལ་ལངས་ཀྱི་ཡིན་ན་ལངས་ཐུབ་པའི་གནས་བབ་ཡིན། སོ་སོའི་ངོས་ནས་རེད་བ། སོ་སོའི་ངོས་ནས་ནི་གཟུགས་པོ་ཐང་ཐག་ཆོད་ཆོད་རེད་བ། དེ་འདྲས་ཀྱི་གནད་དོན་ཅིག་གི་ཐོག་ནས་རེད་བ། ཏན་ཏན་གྱི་ད་རེས་ཀྱི་དུས་ཚོད་འདི་འདྲས་ཀྱི་དུས་ཚོད་ཅིག་ག་ཚོད་དུས་ལྷག་པར་དུ་ད་ལྟའི་དུས་ཚོད་ད་ག་རེ་བྱས་ནས་བྱེད་ཆོག་ཆོག་ཅིག་གལ་སྲིད་རེད་བ། ཅིག་ང་ནང་ལ་བསྡད་པའི་སྐབས་ལ་ཡ་མི་ཚོ་ལབ་ཀྱི་རེད། ཁྱོད་ལས་ཀ་མི་འདུག་ཨ་ནི་ག་ཅིག་ལས་ཀ་མ་བྱེད་ཡའི་རྒྱུ་མཚན་དེ་དངུལ་འབེལ་དྲགས་ནས་མ་རེད་ཟེར་བ། དངུལ་མ་དགོས་པ་ཡི་མ་རེད་ཟེར་བ། དངུལ་ལ་དགའ་པོ་མེད་པ་ཡི་མ་རེད་ཟེར་བ། ང་ལ་ནང་ལ་མོ་ཊ་མེད། མོ་ཊ་ཕར་ཚུར་བཏང་ཡ་དེ། ཨ་ནི་མོ་ཊ་མེད་ན་དཀའ་ངལ་མེད་པ་མ་རེད། དཀའ་ངལ་ཡོད་རེད། ཡིན་ན་ཡང་སེམས་ཀྱི་ནང་ལོགས་ལ་རེད་བ། ང་རྡ་རམ་ས་ནས་2013་ལ་ཚུར་ཡོང་བའི་སྐབས་ལ་ཡ་གའི་དམ་བཅའ་ཕུལ་ནས་རེད་བ། མི་ཚེ་ལས་ཀ་བྱས་པ་ཡིན་ན་སྤྱི་པའི་བྱེད་ཀ་བྱེད་ཀྱི་ཡིན། རང་དོན་ཐོག་ལ་བྱེད་ཀྱི་མེད་ཚེ་ད་ལྟ་བར་དུ་ཨ་རི་ལ་ཚུར་སླེབས་ཚེ་ལས་ཀ་ཉི་མ་གཅིག་བྱས་མ་མྱོང་། འདི་མ་མྱོང་ཡ་དེ་རྒྱུ་མཚན་ག་རེ་ལབ་པ་ཡིན་ན། རེད་བ། མོ་ཊ་མ་ཉོས་ལས་ཀ་མ་བྱས་རྒྱུ་མཚན་ག་རེ་ཟེར་ན། ག་དུས་འགྲོ་དགོས་བྱུང་ན་འགྲོ་ཆོག་ཆོག་ཡིན་བསམ་བསམ་ར་འདི་རེད་ད། གཅིག་འདི་རེད། གནས་ཚུལ་གཅིག་རེད་བ། གནས་ཚུལ་གཅིག་རྣམ་པ་ཚོར་སེམས་ངས་ལབ་ན་སྐྱག་རྫུན་རེད་བསམ་གྱི་རེད་བ། ཡིན་ན་དངོས་ཡོད་གནས་ཚུལ་རེད། ངས་གཞུང་མང་ཁྱེད་རང་ཚོ་ར་སྤྲོད་བྱེད་ཆོག་རེད། 2013་ལོ་ལ་རྡ་རམ་ས་ནས་ང་ཚུར་ཡོང་དུས་རེད་བ། ངས་སྤུ་གུ་གཉིས་དེ་ཚུར་དེ་མཐོ་རིམ་སློབ་གྲྭ་འགྲོ་དགོས་དུས་མ་ཡོང་ཀ་མེད་བྱས་ནས་ནི་ཡ་གའི་སྙན་སེང་ཞུས་ནས་ད་རེས་མ་འགྲོ་རང་འགྲོ་རབ་ཡིན། སྤུ་གུ་ཚོ་གནས་སྟངས་འདི་འདྲས་ཡིན་ཕྱིན་ཆད། མཐའ་མ་ཕ་རྡ་རམ་ས་ལ་ཡོང་དགོས་ཀྱི་རེད་བསམ་བྱས་ང་ལ་སུམ་ཕྲུག་གཉིས་ཡོད། ཕ་ག་ཧེ་ད་བཞག་ཡོད་རྡ་རམ་ས་ལ། གདན་སུམ་ཕྲུག་གཉིས། རེད་བ། ལྕགས་སྒམ་རྙིང་པ་ཅིག་ཡོད། དེའི་ནང་ལ་ཡིག་ཆ་རྙིང་པ་ཡོད། ད་ལྟ་ཕ་ག་བཞག་ཡོད། རེད་བ། ད་ག་ནང་བཞིན་ཧ་ཡང་དང་ཁ་ལག་བཟོ་སའི་གི་གེ་སི་སི་ཊོབ་རེད། དེ་ཕ་ག་བཅོས་ནས་བཞག་ཡོད། ད་ལྟ་ཕ་ག་ཡོད་རེད། བྱས་ཙང་སེམས་ཀྱི་ནང་ལོགས་ལ་རྔམ་ཆེན་མ་གཏོགས་ཕར་འགྲོ་ཡས་རང་རེད། ཕར་སླེབས་ཡས་རང་རེད་བསམ་བསམ་རོགས་ཅིག་སེམས་ཀྱི་ནང་ལོགས་ལ་སྔོན་མ་ནས་གྲ་སྒྲིག་ཡོད་ལ་རེད་བ། ད་ལྟ་གོ་སྐབས་རག་པ་ཡིན་ན་དགའ་ཚོར་ཆེན་པོའི་ངོས་ནས་རེད་བ། འདི་ལ་མི་མང་ཚོས་འདི་བློས་བཏང་ཆེན་པོ་བློས་བཏང་ཆེན་པོ་གང་ཡང་མ་རེད། དེ་ལས་བློས་བཏང་ཆེ་ད་ངས་སྙན་པ་འདི་ད་བློས་བཏང་ཡོད་པའི་ནང་ལོགས་ནས་རེད་པ། མི་དཔལ་འབྱོར་ཡོད་མཁན་ཅིག་གིས་ཌོ་ལར་500་ཞལ་འདེབས་བརྒྱབ་པ་ནང་བཞིན་རེད་པ། སོ་སོའི་ལག་པ་ལ་ཡོད་བསྡད་མཁན་དགའ་པོ་ཡོད་བསྡད་མཁན་ཆ་རྐྱེན་ཆ་ཚང་ཚང་བསྡད་མཁན་མི་མང་གི་རེ་བ་ཡིད་ཆེས་ཡོད་བསྡད་མཁན་ང་རང་ལ་ཡང་སོ་སོ་ལ་ཡིད་ཆེས་དང་དགའ་པོ་ཡོད་བསྡད་མཁན་གནད་དོན་ཅིག་ཡིན་ཙང་དུས་ཚོད་བཏང་ཡས་དང་འགན་འཁྱེར་ཡས་ལ་ཐོགས་པ་མེད་ཞུ་ཡས་ཡིན། ཐུགས་རྗེ་གནང་། དྲི་བ་བཏང་བ་དཔེ་ཡག་པོ། སྐུ་ཞབས་སྐལ་བཟང་ཕུན་ཚོགས་ལགས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་རིང་འདི་ལ་ཡ་ང་ཚོ་ས་གནས་མི་མང་གིས་ཨ་ནི་བྱང་ཨ་རིའི་སྤྱི་འཐུས་འོས་མི་སྐུ་ཞབས་སྐལ་བཟང་ཕུན་ཚོགས་ལགས་ཨ་ནི་སྤྱི་འཐུས་འདུག་བཞེངས་ཀྱི་ཡིན་སོང་ཙང་ཨ་ནི་ས་གནས་ལ་ཆིབས་བསྒྱུར་གནང་རོགས་གྱིས་ལབ་ནས་འདུག་འབོད་སྐུལ་ཞུ་བ་ཡིན། འབོད་སྐུལ་ཞུ་བ་ནང་བཞིན་སྐུ་ངལ་འཛེམས་མེད་སྒང་ནས་འདི་ལ་ཡ་ང་རང་ཚོ་གི་དུས་ཚོད་བཟོས་པ་ནང་བཞིན་ཏག་ཏག་ལ་ཕེབས་སོང་། ཨ་ནི་འདི་དང་ཨ་ནི་དངོས་གནས་ཁོ་ར་ད་བསམ་ཕོད་པ་བཤད་ཕོད་པ་ལས་ཕོད་པ་སྙིང་སྟོབས་ཅན་གྱི་འོས་མི་ཅིག་བྱང་ཨ་རིའི་སྤྱི་འཐུས་ལ་བཞེངས་པ་ཙམ་དུ་མ་ཚད་ང་ཚོའི་ས་གནས་ལ་ཕེབས་རོགས་གྱིས་ལབ་སྟེ་ཕེབས་དུས་ང་ཚོའི་ས་གནས་མི་མང་ཚང་མ་གི་ཚབ་ཞུས་བྱས་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ནས་མཇལ་དར་ཅིག་ཕུལ་ཡ་ཡིན། འདུག་བྱས་ན་ད་མཐའ་དོན་འདི་ངས་དེ་གའི་བཀའ་མོལ་ཞུ་བའི་འགོ་འཛུགས་ལ་བཀའ་མོལ་ཞུས་པ་ནང་བཞིན་ད་ད་ལྟའི་དུས་ཚོད་འདི་སེམས་པ་སྤྲོ་པོ་གནང་ཡས་ལྷོད་ལྷོད་གནང་ཡས་རེད་བ། དངོས་གནས་ད་ཁྱེད་རང་ཚོ་ལ་ཡ་ལྡེ་མིག་ལག་པ་ལ་ཡོད་རེད། སྤྱི་འཐུས་བདམས་ཡས་སྲིད་སྐྱོང་བདམས་ཡས་ཡ་གའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ག་རེ་འགྱུར་བ་དགོས་ཀྱི་དེ་འདྲས་ཀྱི་གོ་སྐབས་ཅིག་སླེབས་དུས་ཙམ་པ་ཅིག་ང་རྒྱལ་དང་ཕྲག་དོག་དང་དེ་འདྲས་གནས་ཚུལ་ལ་མ་སོང་བར་དགའ་བ་ཆེན་པོའི་ཐོག་ནས་སྙིང་རྗེ་ཆེན་པོའི་ཐོག་ནས་བྱམས་པ་ཆེན་པོའི་ཐོག་ནས་དངོས་གནས་བདམས་གནང་པ་ཡིན་ན། སོ་སོའི་ལུང་ཚན་ཡིན་མིན་ལ་མ་ལྟོས་པའི་གྲོགས་པོ་ཡིན་མིན་ལ་མ་ལྟོས་པའི་ངོ་ཤེས་མ་ཤེས་ལ་མ་ལྟོས་པའི་ཆོལ་ཁ་ག་རེ་ཡིན་མིན་ལ་མ་ལྟོས་པའི་ལྷག་བསམ་རྣམ་དག་གིས་ཅིག་བདམས་པའི་སྐབས་ལ་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་དྲན་པའི་ཐོག་ནས་བདམས་པ་ཡིན་ན་དངོས་གནས་ང་ཚོ་ལ་ཡང་སྤྱི་འཐུས་འོས་ཤིང་འཚམས་པ་གཉིས་རག་གི་རེད། སྲིད་སྐྱོང་འོས་ཤིང་འཚམས་པ་ཅིག་རག་གི་རེད། བཙན་བྱོལ་ལ་ཡོད་པའི་དཀའ་ངལ་འདི་གས་དེ་འབྱུང་འགྱུར་ལོ་ལྔའི་ནང་ལ་སེལ་འགྲོ་གི་རེད། གཞིས་བྱེས་མཉམ་འཛོམས་ཡོང་ཡས་ཀྱི་དུས་ཚོད་ཉི་མ་གཅིག་ཤར་འགྱུར། བོད་ནང་ཡོད་པའི་བོད་མི་ཚོའི་དཀའ་ངལ་འདི་གས་ཡོད་བསྡད་པ་དེ་རིམ་པས་རིམ་པས་སེལ་ཐུབ་ཀྱི་རེད། ངའི་ངོས་ནས་སོ་སོས་གང་ཡོང་ཅི་ཡོང་ཞུ་གི་ཡིན། རྣམ་པ་ཚོའི་ངོས་ནས་ད་ལ་འབད་བརྩོན་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཞུ་ཡིན། འདི་ལྟར་བྱས་ནས་ང་ཚོའི་མཛད་སྒོ་འདི་མཇུག་སྒྲིལ་ཞུ་གི་ཡོད། མཇུག་སྒྲིལ་མ་ཞུས་སྔོན་ལ་ཐུགས་རྗེ་ཆེ་ཞུ་ཡས་ཅིག་ཡོད། ཨ་ནི་ས་གནས་མང་ཚོགས་གང་མང་མང་འདི་ལ་ཆིབས་བསྒྱུར་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ནས་ཞུ་ཡས་ཡིན། འདི་ནས་ང་ཚོ་ལ་ཡང་ཞལ་འདེབས་གནང་མཁན་མང་པོ་ཞེ་པོ་ཅིག་